དེ་ནས་དུ་རེ་མི་གཉིས་ཀ་ལ་ཡང་ང་ཚོ་ཚད་མེད་ཀྱི་བསམ་བློ་ཡག་པོ་བསམ་བློ་གཏོང་ན་ད་ནངས་ཡར་ལངས་འོང་ན་ད་ན་སེམས་དེ་ཁོད་སྙོམས་ཟེར། དེ་ནས་སེམས་དེ་མི་ཞི་ལྷོད་ཡོང་ཟེར་ལ་ཕན་ཐོགས་ཆེན་པོ་ཡོད་རེད་ད། དཔེར་ན་ད་ནང་མི་དུ་རེ་མི་གཉིས་ཀ་བྱས་ན་ད་མི་གཉིས་ཀ་ལ་ཆུ་ཚོད་11གི་དེ་ལ་མི་གཉིས་དགོས་ཁ་བྱས་ན་ད་ཆུ་ཚོད་11རེ་གཅིག་ལ་སྐར་མ་10ཟེར་ཡོད་དུས་དེ་ན་སོ་སོ་ཉལ་ས་ནང་ལ་ཕེབས་འགྲོ། དེ་ནས་སྐྱབས་འགྲོ་འདོན་ཤེས་ན་སྐྱབས་འགྲོ་འདོན། བྱང་ཆུབ་སེམས་དེ་ཚོ་སྒོམ་ཤེས་ན་དེ་ཚོ་སྒོམ། དེ་ཚོ་ཁ་རུ་ཁ་ནས་འདོན་པ་ཙམ་མ་ཡིན་པ། ཁ་ནས་འདོན་པ་ལ་ཕན་ཐོགས་ཡོད་རེད་དེ། ངོ་མ་སེམས་གཏིང་ནས་ཁོ་བསམ་བློ་བཏང་། སེམས་གཏིང་ནས་བསམ་བློ་བཏང་ནས་དེ་ནས་སེམས་དེ་ལྷོད་ཆགས་པའི་སྒོ་ནས་དེ་རེ་འཛིན། དེ་རེ་ཉལ། དེ་ནས་ཉལ་ཚར་ནས་ད་ནངས་ཡར་དེ་ལངས་པ་བྱས་ན་དེ་རེ་མི་ཉལ་འགྲོ་སྐབས་ད་ན་སེམས་ཀྱི་བསམ་བློ་དེ་ལྷོད་ཆགས་ཀྱི་བྱས་ན་ང་ཚོ་ཉལ་སོང་རྒྱུ་མཚན་གྱི་དབང་གིས་ནངས་ཡར་ལངས་འོང་དུས་ད་སེམས་དེ་ཁོད་སྙོམས་པོ་ལྷོད་པོ་རེད་དེ་ཡོད། ད་ནངས་ཡར་ལངས་འོང་དུས་དེའི་སྟེང་དེ་ན་ཚད་མེད་བཞི་དང་སྐྱབས་འགྲོ་བྱང་ཆུབ་སེམས་ལྟ་བུ་ཡག་པོ་ཅིག་བསམ་བློ་གཏོང་། སེམས་དེ་ཤི་ཤི་དོ་བ་སེམས་དེ་ལྷོད་པོ་དེ་འདྲ་ཅིག་འོང་ཐུབ་པ་ཡིན་ན་དེ་ནི་སང་ཉིན་ཉིན་གང་ལ་ལྷོད་ལྷོད་འོང་ཟེར། ད་སང་ཉིན་ཉིན་གང་ལ་ལྷོད་ལྷོད་འོང་ན་སང་ཉིན་ཉིན་གང་ལ་ཁོ་བདེ་སྐྱིད་འོང་ཐུབ་ཟེར། དེ་ནི་རྒྱུ་དཔལ་འབྱོར་སྟོབས་མངའ་ཐང་ལ་སོགས་པ་ཅི་མེད་ན་ཁོ་ང་ཚོ་གི་སེམས་དེ་རང་གི་བདག་པོ་རྒྱག་ནས་ད་སེམས་དེ་སྐྱིད་པོ་སྤྲོ་པོ་དེ་ནི་ཐོན་འདུག་ཟེར་འདུག་ལེ། དེ་ནི་ཕྱོགས་གཅིག་ནས་ཆོས་འགྲོ་འདུག་ཟེར། ཕྱོགས་གཉིས་ནས་སོ་སོ་གི་མི་ཚེ་ཡང་བདེ་སྐྱིད་དང་ལྡན་པ་དོན་དང་ལྡན་པ་ཐོན་འདུག་ཟེར། དེ་འདྲ་ཡིན་ཙང་འདི་ལ་ཡང་ཁ་གཞུང་ལྟར་བྱས་ནས་ཁྱེད་རྣམ་པ་ལ་ཤོག་ག་དུས་དེ་འདྲ་རེད་འདུག་ད་ག་བ་དེ་སངས་རྒྱས་བཅོམ་ལྡན་འདས་ལ་གོ་རྒྱུ་ཞིག་དེ་འདྲའི་ཚད་མེད་བཞི་གི་བསམ་བློ་དེ་སངས་རྒྱས་བཅོམ་ལྡན་འདས་ལ་མངའ་བ་ཡིན་དུས་དེའི་རྒྱུ་མཚན་གྱིས་མཚུངས་པ་ཟེར་དགོས་པའི་རྒྱུ་མཚན་དེ་ཡིན་གསུངས། དེ་ནས་ཆེན་པོ་ཟེར་དགོས་པའི་རྒྱུ་མཚན་ད་གང་ཡིན་ཟེར་ན། ཆེན་པོ་ཟེར་རྒྱུ་གི་དོན་དག་དེ་ད་ཆོས་ཀྱི་དབྱིངས། དེ་ནས་རྟོགས་པ་མཐར་ཐུག་པ་ཡིན་དུས་དེའི་རྒྱུ་མཚན་གྱིས་ད་ཆེན་པོ་གསུངས། ད་དངོས་པོ་ནང་གི་གནས་ཚུལ་ཕྱིན་ཅི་མ་ལོག་པ་དེ་ག་རེ་ཡིན་ན་ང་ཚོ་སོ་སོའི་ངོས་ཀ་བྱས་ན་མང་ཆེ་ད་འཁྲུལ་སྣང་གི་ཀློང་ལ་ཞེན་བསྡད་ཡོད་རེད་ལས། ད་སངས་རྒྱས་བཅོམ་ལྡན་འདས་དེ་འཁྲུལ་པའི་དྲི་མ་མཐའ་དག་ལས་བྲལ་བའི་སྒོ་ནས་དངོས་པོ་ནང་གི་གནས་ཚུལ་ཕྱིན་ཅི་མ་ལོག་པ་དེ་ཇི་ལྟ་བ་གི་མངོན་སུམ་དུ་རྟོགས་པ་མཐར་ཐུག་བསྡད་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཆེན་པོ་ཟེར། མཚུངས་པ་ཆེན་པོ་ཟེར་ཏེ། མཚུངས་པ་ཟེར་ན་ཚད་མེད་བཞི་གི་བསམ་བློ་ཡག་པོ་ཡོད་པ། ཆེན་པོ་ཟེར་ན་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱི་དེ་ནི་རྟོགས་པ་མཐར་ཕྱིན་བསྡད་ཡོད་པ་ཡིན་དུས་སྤངས་རྟོགས་ཕུན་སུམ་ཚོགས་པའི་དོན་གྱིས་ན་མཚུངས་པ་ཆེན་པོ་གསུངས་སོ་ཡོད། ཨོ་དེ་རེད་འདུག་ད་མཚུངས་པ་ཆེན་པོ་ཟེར་ཏེ་དེ་འདྲའི་ཞིག་གོ་རྒྱུ་ཡིན་ཟེར། དེ་ནི་པདྨའི་གདན་ལ་བཞུགས་ཏེ་གསུངས། ད་མཚུངས་པ་ཆེན་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ། དེ་ནི་པདྨའི་གདན་ལ་བཞུགས་ཟེར། ད་པདྨའི་མེ་ཏོག་པདྨ་ཟེར་གྱི་དེ་ད་འདོམ་གྱི་ནང་ནས་ཡར་ལས་བཤད་འོང་རེད་ད། འདོམ་གྱི་ནང་ནས་བཤད་འོང་རེད་དེ་ཁོ་རང་བཤད་ས་དེ་འདོམ་རེད་དེ་ཡོད་ན་ཡང་འདོམ་གྱི་དྲི་མ་དེ་ཚོ་གིས་གོས་པ་ཡོད་མ་རེད། ད་དེ་ནང་བཞིན་དུ་སངས་རྒྱས་བཅོམ་ལྡན་འདས་དེ། འཁོར་བ་གི་སྟོང་གསུམ་གྱི་སྟོང་གཅིག་པའི་འཇིག་རྟེན་གྱི་ཁམས་ཀྱི་འཁོར་བའི་གནས་རིས་ལྟ་བུ་ཅིག་གི་ནང་དུ་སེམས་ཅན་གྱི་དོན་མཛད་ནས་ཕེབས་སུ་ཡོད་རེད་དེ། ཡིན་ན་ཡང་དེ་ནི་འཁོར་བའི་སྐྱོན་དང་འཁོར་བའི་ཉེས་པ་དེ་ཚོ་གིས་མི་གོས་པའི་བརྡ་ལ་དེ་ནི་ངན་སོང་སྦྱོང་བྱེད་ཀྱི་ཆོས་ཀྱི་འཁོར་ལོ་འདི་བསྐོར་འོང་དུས་དེ་ནི་དང་པོ་པདྨའི་གདན་ལ་བཞུགས་པ་ཡིན་གསུངས་རྒྱུ་དེ་རེད། པདྨའི་གདན་ལ་བཞུགས་ཏེ་གསུངས། ངན་སོང་གི་གྱོད་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་གསུངས། ད་ངན་སོང་གི་གྱོད་ཟེར་ན། ངན་སོང་རྒྱུ་འབྲས་དང་བཅས་པ་ལ་ངན་སོང་གི་གྱོད་གསུངས་སོ་རེད། ངན་སོང་གི་རྒྱུ་ཟེར་དེ་ད་དཔེར་ན། ཞེ་སྡང་དེ་གཙོ་བོ་དམྱལ་བ་ལ་སྐྱེ་བྱེད་ཀྱི་རྒྱུ་ཡིན་གསུངས། གཏི་མུག་དེ་གཙོ་བོ་དུད་འགྲོ་ལ་སྐྱེ་བྱེད་ཀྱི་རྒྱུ་ཡིན་གསུངས། དེ་ནས་འདོད་ཆགས་ཀྱི་རྣམ་པར་རྟོག་པ་དེ་ཚོ་གཙོ་བོ་ཡི་དྭགས་ལ་སྐྱེ་བྱེད་ཀྱི་རྒྱུ་ཡིན་གསུངས་སོ་ཡོད་རེད་ད། དེ་ནས་ཞེ་སྡང་དང་འབྲེལ་བའི་གི་ལུས་ངག་གི་མི་དགེ་བ་མང་པོ་བསགས་ན་གཙོ་བོ་དམྱལ་བ་ལ་སྐྱེ་བྱེད་ཀྱི་ལས་བསགས་འགྲོ་བ། གཏི་མུག་དང་འབྲེལ་བའི་ལུས་ངག་གི་མི་དགེ་བ་མང་པོ་བསགས་ན་གཙོ་བོ་དེ་ནས་དུད་འགྲོ་ལ་སྐྱེ་བྱེད་ཀྱི་རྒྱུ་ཡིན་གསུངས་སོ་ཡོད་རེད། དེ་ནས་འདོད་ཆགས་དང་འབྲེལ་བའི་གི་ལས་མི་དགེ་བ་མང་པོ་ལུས་ངག་གི་ལས་མི་དགེ་བ་མང་པོ་བསགས་ན་ད་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཡི་དྭགས་ལ་སྐྱེ་བའི་རྒྱུ་བྱེད་པ་ཡིན་དུས་དེ་འདྲའི་རིགས་ཅན་གྱི་གྲས་དེ་ད་ལྟ་ངན་སོང་གི་རྒྱུ་རེད། ད་དེ་ལྟ་བུའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་འཁོར་བའི་དེ་ནས་གནས་རིས་ཀྱི་ནང་ནས་ངན་སོང་གི་གནས་ལ་དཔེར་ན་དམྱལ་བའི་གནས་ལ་དམྱལ་ཁམས་18ཟེར་བ་འདྲ་བོ། ད་ཡི་དྭགས་ཀྱི་གནས་ལ་དེ་ནས་ད་ལྟ་ཡི་དྭགས་ལ་ད་མཁའ་ལ་རྒྱུ་བ་རླུང་ན་གནས་པ་ཞིང་ན་གནས་པ་ཁ་འཐོར་གྱི་ཚོགས་སྐྱེ་རྐང་གི་ཚོགས་དབུལ་ཕོངས་ཀྱིས་བསྡུས་པ་གི་དེ་ནི་ཡི་དྭགས་འདྲ་མི་འདྲ་ཡོད་རེད། དེ་འདྲའི་གི་རིགས་ཅན་འདྲ་བོ། ད་དུད་འགྲོ་ལ་ཡིན་ཁ་བཤད་ཀྱི་ན་ཡང་དུད་འགྲོ་ལ་ཡང་དེ་ནི་མཁའ་ལ་རྒྱུ་བ་རླུང་ན་གནས་པ་ཞིང་ན་གནས་པ་སོགས་འདྲ་མི་འདྲ་སྣ་ཚོགས་ཀྱི་ཡོད་རེད། ད་དེ་འདྲའི་གནས་རིས་སྣ་ཚོགས་པ་གི་སྡུག་བསྔལ་གྱི་ཕུང་པོ་དེ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་ལས་མི་དགེ་བ་དེ་དག་གིས་གྲུབ་ཡོང་བ་ཡིན་དུས། ད་ངན་སོང་གི་གྱོད་ཐམས་ཅད་སྦྱོང་ཟེར་ན་ངན་སོང་རྒྱུ་འབྲས་དང་བཅས་པ་ཡོངས་སུ་སྦྱོང་བ་དེ་གི་གོ་དོན་ལ་ངན་སོང་གི་གྱོད་ཐམས་ཅད་ཡོངས་སུ་སྦྱོང་བ་གསུངས། ངན་སོང་གི་གྱོད་ཐམས་ཅད་ཡོངས་སུ་སྦྱོང་བར་བྱེད་པའི་གི་ཆེད་དུ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཏིང་ངེ་འཛིན་ཅིག་ཡོད་དུས། ད་དེའི་ཏིང་ངེ་འཛིན་དེ་ལ་མིང་ག་རེ་བཏགས་ཟེར་ན་ངན་སོང་གི་གྱོད་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་བྱ་བའི་མིང་བཏགས་སོང་། དེ་འདྲ་བའི་ཏིང་ངེ་འཛིན་ཅིག་ལ་རྩེ་གཅིག་ཏུ་ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མེ་ཏོག་པདྨའི་གདན་གྱི་སྟེང་དུ་ལ་དེ་ནི་མཉམ་པར་བཞག་པ་ཡིན་གསུངས་ཏེ་དེ་རེད། ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་གསུངས། དེ་གིས་ད་ལྟ་ང་ཚོ་མཉམ་པར་བཞག་པའི་གི་རིམ་པ་དེ་བསྟན་པ་རེད། ད་དེ་གི་འོག་དེ་ལ། ངན་སོང་གི་གྱོད་ཐམས་ཅད་ལས་གྲོལ་བ་ཞེས་བྱ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཏིང་ངེ་འཛིན་གྱི་འོད་ཟེར་འཕྲོ་བ་དང་བདུག་པ་མང་པོའི་ཕྲེང་བ་ཉིད་ཀྱིས་བཀྲ་བའི་མཛོད་སྤུ་ནས་བྱུང་ནས་གསུངས་ནས། ད་འདི་གི་རིམ་པ་དེ་གིས་ག་རེ་བསྟན་ཟིན་འདུག་ཟེར་ན། དེ་ནི་རང་སྟོན་པ་ཤཱཀྱ་ཐུབ་པ་གི་ད་སྟོན་པ་ཤཱཀྱ་ཐུབ་པའི་གི་གླེང་གཞིའི་སྐབས་ཡིན་ཁ་བཤད་ན་སྟོན་པ་ཉིད་ཀྱིས་དང་པོ་པདྨའི་གདན་ལ་བཞུགས། དེ་ནི་ངན་སོང་གི་གྱོད་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་མཉམ་པར་བཞག་ནས་ད་དེ་ནི། ད་ལྟ་རང་གི་སྨིན་མཚམས་ནས་ད་ཏིང་ངེ་འཛིན་གྱི་རང་གཟུགས་ཀྱི་འོད་ཟེར་དཔག་ཏུ་མེད་པ་སྤྲུལ། དེ་ནས་མཛད་པ་རེད་ལས། འོ་ད་དེ་གི་རིམ་པ་དེ་བསྟན་ཟིན་ཡོད་རེད། ངན་སོང་གི་གྱོད་ཐམས་ཅད་ལས་གྲོལ་བ་ཞེས་བྱ་བའི་བྱང་ཆུབ་སེམས་དཔའ། དེ་ནས་སེམས་དཔའ་ཆེན་པོའི་ཏིང་ངེ་འཛིན་གྱི་འོད་ཟེར་འཕྲོ་བ། འོད་ཟེར་ཕར་འཕྲོ་བ་དང་དེ་ནས་འོད་ཟེར་མང་པོ་ཚུར་བསྡུས་པ་དེ་འདྲ་བ་གི་འོད་ཟེར་འབར་བའི་ཕྲེང་བ་འཁྲུགས་བསྡད་པ་དེ་དེ་ནས་ཉིད་ཀྱི་དཔྲལ་བའི་མཛོད་སྤུ་ནས་བྱུང་བ་གསུངས། དེ་ནས་དཔྲལ་བའི་མཛོད་སྤུ་ནས་བྱུང་བ་ཟེར་ན་ཡང་ཆོག་གི། ད་སྨིན་མཚམས་ནས་བྱུང་བ་ཟེར་ན་ཡང་གོ་གཅིག་པ་རེད་དེ་འདུག་ལས། དེ་ནས་ངན་སོང་གི་རྒྱུ་ཐམས་ཅད་དེ་རེད་འདུག་དེའི་ནང་ནས་ད་ངན་སོང་གི་རྒྱུ་ཐམས་ཅད་ལས་གྲོལ་བ་ཞེས་བྱ་བའི་བྱང་ཆུབ་སེམས་དཔའ་ཟེར་དུས། བྱང་ཆུབ་སེམས་དཔའ་ཟེར་དུས་དེ་ད། ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཆེན་པོ་གི་སྒོ་ནས་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་ཡོད་པ་ཡིན་དུས་དེའི་ཆ་ནས་བྱང་ཆུབ་སེམས་དཔའ་གསུངས་ཀྱི་ཡོད་རེད། དེ་ནས་སེམས་དཔའ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོའི་སྒོ་ནས། སེམས་ཅན་གྱི་དོན་སྒྲུབ་པ་དམ་བཅས་ནས་དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྐོར་ལ་དེ་ནས་སེམས་དཔའ་ཆེན་པོ་གསུངས་ཀྱི་ཡོད་རེད། ད་སེམས་དཔའ་དང་སེམས་དཔའ་ཆེན་པོ་གཉིས་འགྲེལ་བཤད་དེ་དང་མ་འདྲ་བ་འདུག་སྟེ། དེ་ནས་འདི་ཀུན་ཆོས་འཕེལ་གྱིས་གསུངས་དུས། ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་སེམས་ཅན་གྱི་དོན་བྱེད་པ་ཡིན་དུས་བྱང་ཆུབ་སེམས་དཔའ། བརྩེ་བ་སྙིང་རྗེ་ཆེན་པོའི་སྒོ་ནས་དེ་ནས་འགྲོ་བའི་དོན་སྒྲུབ་པ་དམ་བཅའ་བ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་སེམས་དཔའ་ཆེན་པོ་གསུངས། དེ་འདྲ་གོ་དགོས་གསུངས། ད་ངན་སོང་གི་རྒྱུ་ཐམས་ཅད་ལས་རྣམ་པར་གྲོལ་བ་ཞེས་བྱ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཏིང་ངེ་འཛིན། ད་སངས་རྒྱས་མི་ངོ་བོ་ཏིང་ངེ་འཛིན་གྱི་རང་བཞིན་ཡིན་པ་ལ་རྣམ་པ་དེ་ད་འོད་ཟེར་གྱི་རྣམ་པ་རེད་འོ་ད། ངོ་བོ་ཏིང་ངེ་འཛིན་གྱི་རང་བཞིན་ཡིན་པ་ལ་རྣམ་པ་འོད་ཟེར་མང་པོ་ཕར་འཕྲོ་བ་དང་། མང་པོ་འོད་ཟེར་མང་པོ་ཚུར་སྡུད་པ་ལ་སོགས་པ་དེ་འདྲའི་གི་འོད་ཟེར་འབར་བའི་ཕྲེང་བ་མང་པོ་འཕྲོ་བསྡད་པ་གི་རྣམ་པ་འདྲ་བོ་དེ། དེ་ནི་སྟོན་པ་གླེང་གཞི་གི་སྐབས་སུ་ཡིན་ག་ཟེར་ན་སྟོན་པ་ཤཱཀྱ་ཐུབ་པ་ཉིད་ཀྱི་ད་དཔྲལ་བའི་མཛོད་སྤུ་ནས་ཕྱུང་ནས་དེ་ནི་སྐྱེ་འགྲོ་མང་པོ་ལ་ཕོག་པར་བྱེད་པ། ད་རེས་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་ཡིན་ག་ཟེར་ན་རང་རྡོ་རྗེ་སེམས་དཔའ་གསལ་བའི་སྨིན་མཚམས་ཀྱི་མཛོད་སྤུ་ནས་དེ་ལྟ་བུའི་འོད་ཟེར་ངོ་བོ་ཏིང་ངེ་འཛིན་གྱི་རང་བཞིན་ཡིན་པ་ལ་རྣམ་པ་འོད་ཟེར་དེ་ལྟ་བུ་དེ་ནི་འོད་ཟེར་གྱི་རྣམ་པ་དཔག་ཏུ་མེད་པ་སྤྲོ་བ་དེ་གའི་གོ་དོན་རེད། ད་ཉིད་ཀྱི་དཔྲལ་བའི་མཛོད་སྤུ་ནས་ཕྱུང་ནས་ཟེར་དེ་དེ་རེད་འདུག་དེ་ནས་དེས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་དག་ཐམས་ཅད་ཀུན་ཏུ་སྣང་བར་བྱས་སོ། ད་དེས་ཟེར་གྱི་དེ་སྒྲ་འཇུག་ས་དེ། གླེང་གཞིའི་སྐབས་སུ་ཡིན་ག་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱི་དཔྲལ་བའི་མཛོད་སྤུ་ནས་ཕྱུང་བའི་འོད་དེ་གིས་ཟེར། ད་རེས་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་ཡིན་ག་ཟེར་ན་བདག་ཉིད་རྡོ་རྗེ་སེམས་དཔའ་གསལ་བའི་སྨིན་མཚམས་ཀྱི་མཛོད་སྤུ་ནས་ཕྱུང་བའི་གི་དེ་ནས་འོད་ཟེར་འབར་བའི་ཕྲེང་བ་འཕྲོ་བསྡད་པ་དེས་ཟེར་གྱི་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གསུངས། ད་སྤྱིར་བཏང་འཇིག་རྟེན་གྱི་ཁམས་ལ་གྲངས་མེད་པ་མཐའ་མེད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད་ད། དང་མཐའ་མེད་པ་དེ་འདྲ་རེད་བསྡད་ཡོད་རེད་ལས། རེད་བསྡད་ཡོད་རེད་དེ། འདི་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་གསུང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ངེས་གསུང་བྱང་ཆུབ་ཀྱི་ཆོས་ཀྱི་འཁོར་ལོ་འདི་དང་པོ་བསྐོར་ཡོང་མཁན་དེ་སྟོན་པ་བཅོམ་ལྡན་འདས་རེད། སྟོན་པ་བཅོམ་ལྡན་འདས་དེ་སྐུ་གསུམ་གྱི་ནང་ནས་དེ་ནི་སྤྲུལ་པའི་སྐུ་རེད་བསྡད་ཡོད། སྤྲུལ་པའི་སྐུ་གཅིག་གིས་ད་ལྟ་སེམས་ཅན་གྱི་དོན་མཛད་ས་གི་གདུལ་ཞིང་འདྲ་བོ་དེ་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་གི་ནང་ལ་དེ་ནི་གཙོ་བོ་དོན་མཛད་ས་ཡོད་རེད་ད། ལོངས་སྤྱོད་རྫོགས་པའི་སྐུ་ཚོ་དེ་ལས་ཀྱང་རྒྱ་ཆེ་བ་དོན་མཛད་པ། ཆོས་ཀྱི་སྐུ་ཚོ་དེ་ནི་དེ་ལས་ཀྱང་དེ་ནི་ཁྱབ་ཆེ་བ་དེ་ནི་ཅིག་རེད་འདུག་ལས། ད་སྤྲུལ་པའི་སྐུ་གཅིག་གིས་ད་ནི་འགྲོ་བ་མང་པོ་བསྡུས་ནས་དེ་གི་གདུལ་ཞིང་འདྲ་བོ་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ར་བ་གཅིག་གི་ནང་ལ་སྤྲུལ་སྐུ་རེ་རེ་གིས་དེ་ནི་དོན་མཛད་པ་ཡིན་དུས་དེའི་རྒྱུ་མཚན་གྱི་དབང་གིས་འོད་ཟེར་སྤྲོ་འོང་དུས་ཡང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་གི་ཁམས་ཐམས་ཅད་ལ་ཁྱབ་པར་བྱས་ནས་འོད་ཟེར་སྤྲོ་བ་ཡིན་གསུངས། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་དུས་ག་རེ་གསུངས་སྲོལ་ཡོད་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱིས་གསུངས་དུས། གླིང་བཞི་དང་ནི་ཉི་ཟླ་དང་། རི་རབ་དང་ནི་འདོད་ལྷ་དང་། ཚངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་ཕྱི་ཤུལ་ཡིན་པར་འདོད་གསུངས་པ་རེད། ད་གོ་དོན་དེ་ག་རེ་རེད་ཟེར་ན། དཔེར་ན་ད་ལྟ་ང་ཚོ་གནས་ནི་ས་གི་འཇིག་རྟེན་འདི་འདྲ་ཅིག་ཁ་བཤད་ན་ཉི་མ་གཅིག་འཛམ་བུ་གླིང་གཅིག་ཟླ་བ་གཅིག་མ་གཏོགས་ཡོད་མ་རེད་ལས། ད་ཉི་མ་སྟོང་ཕྲག་གཅིག་གི་ཁོར་ཡུག་ཟླ་བ་སྟོང་ཕྲག་གཅིག་གི་ཁོར་ཡུག་དེ་ནས་འཛམ་བུ་གླིང་སྟོང་ཕྲག་གཅིག་གི་ཁོར་ཡུག་དེའི་གི་ས་ཆེན་འདྲ་བོ་དེ་ལ་དེ་ནས་སྟོང་ཆེན་སྟོང་དང་པོ་ཕྱི་ཤུལ་གྱི་འཇིག་རྟེན་ཡིན་ཟེར་གྱི་ཡོད་རེད་ད། དེ་ནས་སྟོང་དང་པོ་ཕྱི་ཤུལ་གྱི་འཇིག་རྟེན་དེ་འདྲ་བ་སྟོང་ཕྲག་གཅིག་ཡོད་ས་གི་དེ་གི་ཁྱོན་དེ་ལ་དེ་ནས་སྟོང་གཉིས་པ་བར་མའི་འཇིག་རྟེན་ཡིན་ཟེར་གྱི་ཡོད་རེད། སྟོང་གཉིས་པ་བར་མའི་འཇིག་རྟེན་གྱི་ཁམས་སྟོང་ཕྲག་གཅིག་ཡོད་ས་གི་ས་ཆེན་དེ་ལ་ས་ཆེན་ཟེར་དགོས་རེད། ད་དེའི་འཇིག་རྟེན་གྱི་ཁམས་ཀྱི་ཁྱོན་ལ་དེ་ལ་དེ་ནས་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་ཡིན་ཟེར་གྱི་ཡོད་རེད་ད། དེ་སྟོང་ཕྲག་སྟོང་ཕྲག་ཟེར་ཟེར་འོང་དུས་དེ་འདྲ་ང་ཚོ་ལ་ད་ལྟ་ཉི་མ་གཅིག་མ་གཏོགས་ཡོད་མ་རེད། ད་ཉི་མ་གཅིག་གིས་ང་ཚོའི་འཇིག་རྟེན་འདི་སྐོར་ར་རྒྱག་ས་ཡོད་རེད་ལས། ད་ཉི་མ་སྟོང་ཕྲག་གཅིག་གིས་སྐོར་ར་རྒྱག་ས་དེ་ད་འཇིག་རྟེན་གྱི་ཁམས་བསམ་གྱིས་མི་ཁྱབ་པ་ཅིག་ཡོད་དགོས་ས་རེད་ལས། ཉི་མ་སྟོང་ཕྲག་གཅིག་གིས་སྐོར་ར་རྒྱག་ས་གི་འཇིག་རྟེན་གྱི་ཁམས། དེ་ནས་དེའི་གི་སྟེང་དུ་ད་ལྟ་སྟོང་དང་པོ་ཕྱི་ཤུལ་གྱི་འཇིག་རྟེན་སྟོང་ཕྲག་གཅིག་ཡོད་ས་གི་དེའི་གི་ཁྱོན། དེ་ནས་སྟོང་གཉིས་པ་བར་མའི་འཇིག་རྟེན་སྟོང་ཕྲག་གཅིག་ཡོད་ས་དེའི་གི་ས་ཆེན་དང་བཅས་པ་ད་འཇིག་རྟེན་གྱི་ཁམས་ཀྱི་ཁྱོན་ཆེན་པོ་དེ་ལ་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་ཟེར་གྱི་ཡོད་རེད་ད། ད་དེ་གི་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་ཡོངས་རྫོགས་དེ་ཡར་ཆགས་འོང་དུས་ཡང་མཉམ་པོ་ཡར་ཆགས་འོང་བ། བར་དུ་གནས་དུས་ཡང་མཉམ་པོ་བྱས་ནས་གནས་འགྲོ། ཐ་མ་འཇིག་འགྲོ་དུས་ཡང་སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་ཡོངས་རྫོགས་མཉམ་པོ་བྱས་འཇིག་འགྲོ་བ་དེ་འདྲ་བོ་ཅིག་རང་བཞིན་གྱིས་ཡིན་གསུངས། སློབ་དཔོན་དབྱིག་གཉེན་གྱིས་གསུངས་འདུག་དེ་འདི་ན་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་དེ་འདྲ་ཅིག་རེད་འདུག་ད་དཔེར་ན་དེང་སང་ང་ཚོ་དེང་དུས་ཀྱི་ད་ཆོས་ཀྱི་དང་འབྲེལ་བ་མི་བྱེད་ནས་གནམ་རིག་སྐར་རྩིས་པ་དེ་ཚོ་གི་བཤད་སྟངས་ལྟར་བྱས་ན་ཡང་ད་ནམ་མཁའ་ལ་ཉི་མ་མང་པོ་ཡོད་ཟེར་ཡོད། ང་ཚོ་ཡི་ག་བྱས་ན་ཉི་མ་ཟླ་བ་མེ་མ་ལྷག་པ་ཕུར་བུ་པ་སངས་སྤེན་པ་སྐར་མ་རྣམ་རྒྱལ་སྐར་མ་མཚོ་རྒྱལ་ཟེར་དུས་ཉི་མ་གི་ལྟེ་བ་ཞེས་པ་ད་ཉི་མའི་ཁྱིམ་རྒྱུད་གཅིག་གི་འཇིག་རྟེན་གྱི་ནང་ལ་ང་ཚོ་ཡོད་རེད། ད་དེ་འདྲ་བ་གི་ཉི་མའི་ཁྱིམ་རྒྱུད་ཉི་མ་གི་སྐར་མཚམས་སྐར་མཚམས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་གསུངས་ཟིན་འདུག་ལས། དཔེར་ན་ད་ཉི་མའི་ཁྱིམ་རྒྱུད་བསམ་གྱིས་མི་ཁྱབ་པ་མང་པོ་གིས་གྲུབ་སོང་བ་གི་འཇིག་རྟེན་གྱི་ཁམས་ཧྲིལ་པོ་གཅིག་ལས་དེ་ནས་དགུ་ཚིགས་ཁྱིམ་རྒྱུད་ཟེར་མིང་བཏགས་ཟེར། ད་དེའི་དགུ་ཚིགས་ཁྱིམ་རྒྱུད་ཀྱི་ནང་ལ་ཉི་མ་དུང་ཕྱུར་མང་པོ་ཡོད་ཟེར། ད་ལྟ་གནམ་རིག་སྐར་རྩིས་པ་དེ་ཚོ་གིས་བཤད་ཟིན་འདུག་ཉི་མ་དུང་ཕྱུར་མང་པོ་དེ་འདྲ་ཡོད་རེད། ཟླ་བ་དུང་ཕྱུར་མང་པོ་ཡོད་རེད། ཉི་མ་དུང་ཕྱུར་མང་པོ་ཡོད་རེད། དེ་ནས་ང་ཚོ་འཚོ་གནས་བྱས་ནས་ས་གི་གོ་ལ་གི་བཟོ་ལྟ་འདྲ་བོ་དེ་འདྲའི་གི་གོ་ལ་སྟོང་ཕྲག་མང་པོ་འཇིག་དུང་ཕྱུར་མང་པོ་དེ་འདྲ་ཡོད་རེད་ཟེར། དེང་སང་གི་གནམ་རིག་པ་དེ་ཚོ་གིས་དེ་འདྲ་བཤད་ཟིན་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500་གི་སྔོན་ནས་ཁོ་དེ་འདྲ་ཅིག་ཡོད་རེད་ཟེར་གསུངས་ཚར། འཇིག་རྟེན་གྱི་ཁམས་འདི་འདི་ནས་ཡར་འགྲོ་ག་བྱས་ན་འཇིག་རྟེན་ཁམས་ལ་མུ་ཐུག་འགྲོ་ཅིག་མཐའ་ཐུག་འགྲོ་ཅིག་ཡོད་མ་རེད། འདི་ནས་མི་ས་གི་གོ་ལ་ཕར་རྒྱབ་བརྒལ་ནས་འདི་ནས་མི་གཅིག་གིས་འགྲོ་ག་བྱས་ན་ཡང་འཇིག་རྟེན་ཁམས་མཐའ་མེད་མུ་མེད་རེད་དེ་ཡོད་རེད། ཕར་སྟེང་འགྲོ་ནས་གནམ་གྲུ་དཔེ་མེད་པ་ཅིག་འཐེན་ཁ་བྱས། དེ་ནས་ཁོ་འགྲོ་དུ་དོགས་ནས་འགྲོ་བྱུང་བྱུང་འདུག་གནམ་གྲུ་ཅིག་འཐེན་ཁ་བྱས་ནས་འདི་ནས་ཕར་གཅིག་བརྒལ་ནས་ བར་སྣང་སྟོང་པ་ལ་ཕེབས་ཀྱི་རྒྱུག་འགྲོ་ག་ཅིག་ད་ཀོ་ཅི་མཐའ་ཐུག་ཚར་ནས་ད་འདི་ནས་ཕེབས་འགྲོ་ས་མི་འདུག་ཟེར་ནས་རེ་རྒྱུ་ཡོད་མ། ནམ་མཁའ་ལ་མཐའ་ཡོད་མ་རེད། ནམ་མཁའ་ལ་མཐའ་མེད་པ་ནང་གི་ནང་གི་ཁམས་ཡོངས་རྫོགས་འཇིག་རྟེན་གྱི་ཁམས་ཧྲིལ་པོ་གིས་ཁྱབ་བསྡད་ཡོད་རེད། དེ་ཆགས་ཚར་རེད། དེ་ནས་སེམས་ཅན་མང་པོ་འཚོ་གནས་བྱེད་ས་གི་འཇིག་རྟེན་གྱི་ཁམས་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་ཅིག་ཡིན་དུས། དེ་ནས་སྤྱིར་བཏང་འཇིག་རྟེན་གྱི་ཁམས་དེ་ནས་མང་པོ་ཡོད་རེད། ཡིན་ན་སྐལ་བ་ད་སྤྲུལ་པའི་སྐུ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུའི་སྤྲུལ་པའི་སྐུ་གཅིག་གིས་སེམས་ཅན་གྱི་དོན་མཛད་པའི་གདུལ་ཞིང་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཅིག་ཡིན་དུས། དེ་ནས་སྟོན་པ་གི་དང་པོ་ངན་སོང་སྦྱོང་བྱེད་ཀྱི་ཆོས་ཀྱི་དཀྱིལ་འཁོར་དེ་བསྐོར་འོང་དུས་ཡང་། དེ་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་ལ་ཉིད་ཀྱི་མཛོད་སྤུ་ནས་བྱུང་བའི་དེ་ནས་འོད་ཀྱི་ད་ལྟ་སྤྲོ་བསྡུ་དེ་གིས་ཁྱབ་ཐུབ་པ་དེ་འདྲའི་བྱས་ནས་སྤྲོ་བ་ཡིན་བསམ་གྱི་རེད། ད་རྒྱུ་མཚན་འདྲ་པོ་དེ་རེད་འདི། དེའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ལ་དེ་ནི་ཀུན་ཏུ་སྣང་བ་བྱས་སོ་ཟེར་ན། ད་ཡོངས་སུ་རྫོགས་པ་དེ་འོད་དེ་གིས་ཁྱབ་ཐུབ་པ་འདྲ་བོ་དེ་ནི་སྣང་བ་རེད་ཟེར་གྱི་རེད། ད་ཀུན་ཏུ་སྣང་བ་བྱས་སོ་གསུངས། ད་དེ་འདྲའི་འོང་སྲིད་ཡོད་ས་རེད། དཔེར་ན་ང་ཚོ་ལས་དང་པོ་པ་ད་སོ་སོའི་སྐྱེ་བོའི་སྐབས་སུ་ཉམས་ལེན་བྱས་འོང་ན། དེ་འདྲའི་བྱས་ནས་དམིགས་པ་གཏད་ནས་ཅིག་སྒོམ་འདུག་དུས། ང་རང་གི་བློ་ལ་ནི་ཤར་ཐུབ་ལ། གཞན་ལ་ནི་ཇི་ལྟ་བ་བཞིན་དུ་སྟོན་མི་ཐུབ་མོད། དེ་འདྲའི་ཅིག་རེ་ཡོང་གི་ཡོད་རེད། དང་པོ་རེ་ཡོང་གི་ཡོད་རེད་གསུངས་འདུག་ད་ཡོད་རེད་ཟེར་ན། དེ་ནས་དེ་ལ་ཏོག་ཙམ་ཡ་མཚན་མཐོང་བ་རེ་ཡོང་དུས། ད་ང་རང་གི་སྒོམ་བསྡད་པ་དེ་ཆ་ཚང་པ་ཅིག་གཞན་ལ་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཀྱི་རེ་ཡོང་སྲིད་ཡོད་རེད། ང་རང་གི་ཇི་ལྟར་སྒོམ་པ་ནང་གི་དཔེར་ན། དང་པོ་དེ་རིང་ང་ཚོ་ཀུན་རིག་ལྷ་ཚོགས་རྟེན་ལ་བརྟེན་པའི་དཀྱིལ་འཁོར་འཁོར་ལོ་སྒོམ། ཡང་ན་དེ་རིང་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའ་ཅིག་སྒོམ་པ་བྱས་ན། དང་པོ་དང་པོ་སྒོམ་དུས་ད་སེམས་འགྲོ་མི་འགྲོ་མང་པོ་རེ་རྒྱུ་ཡོད་རེད། ད་དེ་ནས་རིམ་པ་གི་གཅིག་སྒོམ་གཅིག་སྒོམ་གཅིག་སྒོམ་ནས་ཀོ་ཅིག་ང་རང་ད་རྡོ་རྗེ་སེམས་དཔའི་ངོ་བོ་ཡིན་པ་དངོས་སུ་ངོ་འཕྲོད་ནས། ང་རང་རྡོ་རྗེ་སེམས་དཔའ་དངོས་སུ་མཐོང་ཐུབ་པ་དེ་འདྲ་རེད། དེ་ནས་དེ་གི་བསམ་བློ་གི་རིམ་པ་དེ་མུ་མཐུད་ནས་སྒོམ། མུ་མཐུད་ནས་གཅིག་སྒོམ་འདུག་དུས། ང་རང་རྡོ་རྗེ་སེམས་དཔའ་སྒོམ་བསྡད་པ་དེ་གཞན་གཅིག་གིས་བལྟ་འོང་དུས་དངོས་སུ་ང་རང་རྡོ་རྗེ་སེམས་དཔའ་མཐོང་ཐུབ་པ་དེ་ལྟ་བུ་བར་དུ་སྒོམ་ཐུབ་པ་རེད། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་དག་པའི་ཞིང་གི་བདེ་བ་ཅན་ལྟ་བུ་སྒོམ། འཇིག་རྟེན་གྱི་ཁམས་ཐམས་ཅད་པོ་དེ་དེ་ནས་དག་པ་རབ་འབྱམས་འབའ་ཞིག་ཏུ་སྒོམ་འོང་དུས། དང་པོ་ང་རང་གི་བློ་ལ་ཤར་ཐུབ། དེ་ནས་ང་རང་གི་བློ་ལ་ཤར་བསྡད་པ་དེ་གཞན་ཚང་མ་ལ་དེ་འདྲ་སྟོན་ཐུབ་མོད། འོ་དེ་འདྲ་རེ་འོ་སུ་ཡོད་གསུངས་འདུག་ལེ། འོ་དེ་ཡིན་ས་དེ་དེ་ནས་འདི་ན་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་གྱིས་སྤྲོ་འོང་དུས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལ་ཁྱབ་སོང་རེད་ཟེར་འདུག་དེ་འདྲ་ཨེ་ཡིན་ན་བསམ་ན་དེ་འདྲ་ཡིན་སྲིད་རེད་ད། ན་ཅི་རེད་ཟེར་ན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལ་ཁྱབ་པར་སྤྲོ་ཐུབ་པའི་འོད་ཟེར་སྤྲོ་བསྡུ་མང་པོ་བྱས་ནས་དང་པོ་སྒོམ་བསྡད་ཡོད། སྒོམ་བསྡད་པའི་ཏིང་ངེ་འཛིན་གྱི་སེམས་ཀྱི་ནུས་པ་དེ་གོང་འཕེལ་དུ་བཏང་ནས། དེ་ནས་སེམས་ཀྱི་ཏིང་ངེ་འཛིན་གྱི་སེམས་ཀྱི་ནུས་པ་དེ་ཐ་མལ་དུ་གཅིག་འཕེལ་འོང་ན། ད་དང་པོ་ང་རང་གི་སྤྲོ་བསྡུ་བྱས་ཡོད་ནས་ང་རང་གི་ངོ་བློ་ལ་སྣང་ཐུབ་མོད། དེ་ནས་དེ་གི་ནུས་པ་དེ་ཚད་མཐོ་རུ་མཐོ་རུ་འགྲོ་འོང་དུས། ང་རང་གི་ཇི་ལྟར་སྤྲོས་བསྡད་པ་དེ་སྐྱེ་འགྲོ་གཞན་ཀུན་གྱིས་དེ་ནང་གི་མཐོང་ཐུབ་མོད། དེ་ལྟ་བུ་གི་སྒོ་ནས་དེ་ནས་གཞན་ལ་སྤྲོ་བསྡུ་བྱེད་ཐུབ་མོད། དེ་འདྲའི་འོང་རྒྱུ་ཡོད་གསུངས་འདུག་ལེ། ད་སངས་རྒྱས་བཅོམ་ལྡན་འདས་དེ་སྤངས་རྟོགས་ཕུན་སུམ་ཚོགས་པའི་སྒོ་ནས། དེ་ནི་ཡོན་ཏན་ཡོངས་སུ་རྫོགས་པ་མངའ་བ་ཡིན་དུས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ལ་ཐམས་ཅད་ཀུན་ཏུ་འོད་དེ་གིས་སྣང་བར་བྱས་སོ་གསུངས་དེ་རེད། ཀུན་ཏུ་སྣང་བར་བྱས་པས་སེམས་ཅན་ཐམས་ཅད་ཀྱི་སེམས་ཉོན་མོངས་པའི་འཆིང་བ་ལས་གྲོལ་ཏེ་བདེ་བ་སོ་སོར་ཐོབ་གསུངས། ད་དེ་ལྟ་བུའི་འོད་ཟེར་དེ་གིས་སྟོང་གསུམ་གྱི་སྟོང་ཆེན་པོའི་མི་མཇེད་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ལ་དེ་ནི་ཁྱབ་ཐུབ་པ་ཞིག་ཁྱབ་ཐུབ་ནས། དེ་ནི་འོད་ཟེར་དེ་གིས་སེམས་ཅན་སྣོད་བཅུད་ཀྱི་འཇིག་རྟེན་ཡོངས་སུ་རྫོགས་པ་ལ་འོད་དེ་གིས་ཕོག་ཕོག་ནས། ད་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་འཆིང་བ་ཟེར་དུས། ཉོན་མོངས་པ་འདི་ལ་འཆིང་བ་ཟེར་ནས་མིང་བཏགས་ཟེར། ད་འཆིང་བ། འཆིང་བ་ཟེར་དུས། དཔེར་ན་ང་ཚོ་བཙོན་ཁང་འདྲ་གཅིག་གི་ནང་ལ་བཙོན་ཐག་པ་གཅིག་གིས་ཕར་བསྡམས་པ་བྱས་ན། ད་གང་འགྲོ་མི་ཐུབ་པ་བྱས་ནས་ཁོ་རང་ད་ནང་བཅིངས་བསྡད་ཡོད་རེད་ལས། དེ་ནང་བཞིན་ད་ལྟ་ང་ཚོ་འཁོར་བའི་གནས་རིས་འདི་གི་ནང་ལ་ཉོན་མོངས་པའི་རྣམ་པར་རྟོག་པ་དེ་ཚོ་གིས་ད་ང་ཚོ་རང་རྒྱུད་བཅིངས་ནས་ཁོ་བསྡམས་དགོས་ཡོད་རེད། དེ་འཁོར་བ་གི་གནས་དང་ལས། དེང་སང་གི་མཁས་པ་དེ་ཚོ་གིས་ཅིག་བཤད་ཟིན་འདུག་ད། ཅི་རེད་ཟེར་ན། རྐུ་འདྲ་ཅིག་བྱས། མི་འདྲ་ཅིག་བསད་ནས་བཙོན་ཁང་ནང་ལ་བཙོན་འོང་དུས་ན་དེ་བཙོན་ཁང་ངོ་མ་དེ་རེད་མི་འདུག་བཙོན་ཁང་ངོ་མ་དེ་ག་རེ་རེད་འདུག་ཟེར་ན། ནང་སེམས་ཀྱི་བསམ་བློ་དེ་ཡག་པོ་གཏོང་མ་ཤེས་ནས་དེའི་ཀློང་ལྟར་ན་གཅིག་འཚོ་འོང་ན། ད་ངོ་མ་མི་དེ་བཙོན་ཁང་ནང་འཛིན་འགྲོ་ས་ཡོད་རེད་ཟེར་གྱི་ཡོད་རེད་ད། དཔེར་ན་ང་ཚོ། དེ་ནས་མི་གཉིས་ཀྱི་བར་ལ་ལས་ཁོང་ཁྲོ་འདྲ་ཅིག་ལངས། ཁོང་ཁྲོ་འདྲ་ཅིག་ལངས་ནས། ད་དེ་རིང་ཁ་མ་རག་གནོད་གནོད་བྱེད། སང་ཉིན་ཁ་མ་རག་གནོད་གནོད་བྱེད། དེ་ནས་གནངས་ཉིན་འཁོན་འཛིན་བྱེད། དེ་འདྲ་དེ་འདྲ་བྱས་ནས་ཉི་མ་མང་པོ་ལ་འཁོན་འཛིན་བྱེད། འཁོན་འཛིན་བྱེད། ཉི་མ་10་ཙམ་གྱི་བར་དུ་འཁོན་འཛིན་བྱེད་བཅུག་བྱས་ནས་ང་ཚོ་གཅིག་ལྷག་བསྡད་པ་ཡིན་ན། ད་ང་རང་གིས་ང་རང་བཙོན་ཁང་ནང་བཙོན་པ་ཡོད། ལུས་པོ་དང་གང་འཚམ་སར་འགྲོ་འདུག་ཞིག་ཡིན་ན་སེམས་དེ་ཁོ་རང་སྡང་ས་ཅིག་སྡང་བ་ཡོད་རེད། ད་དེ་གི་མཚན་ནས་འདོད་ཆགས་ཀྱི་རྣམ་རྟོག་ཅིག་སྐྱེས་འོང་ན་དེ་འདྲ་བོ་ཡིན་སོང་། ཞེ་སྡང་གི་རྣམ་རྟོག་ཅིག་སྐྱེས་འོང་ན་དེ་འདྲ་བོ། གཏི་མུག་གི་རྣམ་པར་རྟོག་པ་ཅིག་སྐྱེས་འོང་ན་དེ་འདྲ་བོ། དེ་འདྲ་ཡིན་སོང་། དེ་མི་དེ་ཚོ་ལ་བལྟས་ཚེ་ཁོ་སེམས་རྒྱ་ཡངས་པོ་ཤེས་ཀྱིན་འདྲ་དེ་འདྲ་ཡོད་རེད། ད་མི་འགའ་རེ་དཔེ་མེད་སེམས་གུ་དོག་པོ། མི་གཞན་སྔ་སོར་འགྲོ་དགོས་ན་འགྲོ་མི་ཕོད་མི། སྐད་ཆ་བཤད་དགོས་ན་བཤད་མི་ཕོད་མི། དེ་ནི་བལྟས་ཚེ་བལྟས་ཚེ་སྤྲོ་འདྲ་ལངས་སོང་ན་ཡུན་རིང་པོ་ལ་འཁོན་འཛིན་བྱས་ནས་ཁ་མ་རག་ནས་ཕར་གནོད་གནོད་བྱས་ནས་དེ་འདྲ་ཡོད་རེད། ད་སེམས་ཀྱི་ནང་དུ་ན་ཁོ་རང་འཆིང་བ་དམ་པོ་གཅིག་གིས་བཅིངས་ཏེ། ང་རང་འཆིང་བ་དམ་པོ་གཅིག་གིས་བཅིངས་ནས་ཕར་བཙོན་བཙོན་བསྡད་པ་ལྟ་བུ་རེད་དེ། བསམ་བློ་དེ་ཡག་པོ་གཏོང་མི་ཤེས་ཡོང་དུས། དེ་མི་འགའ་རེ་འགའ་རེ་ད་ཁོ་ཅི་ཟེར་བདེ་སྡུག་བཟང་ངན་ཅི་བཤད་ག་ན་ཚང་མ་ཅིག་ཁོང་འདུག་མི་འདྲ། མི་གུ་ཡངས་པ། བསམ་བློ་གུ་ཡངས་པ། ས་ག་ན་སོང་བསྡད་ན་འཐད་ནི་མི་འདྲ། མི་སུ་དང་འགྲོ་བསྡད་ན་འདྲིས་ལྷག་འགྲོ་བདེ་མོ་ཡོད་ནི་མི་དེ་འདྲ་ཡོད་རེད། ད་དེ་བལྟས་ཚེ་ཡང་བསམ་བློ་ཕར་རྒྱ་ཞིག་བསྡད་པའི་རྣམ་པ་འདྲ་བ། རྒྱ་ཆེན་པོ་ཡོད་བསྡད་པའི་རྣམ་པ་འདྲ། དེ་ཡིན་དུས་ང་ཚོ་སེམས་ཀྱི་བསམ་བློ་གཅིག་གཏོང་མ་ཤེས་ན་ང་རང་གིས་ང་རང་བཙོན་ཁང་ནང་བཙོན་པ་ཟེར། སེམས་ཀྱི་བསམ་བློ་ཡག་པོ་གཅིག་གཏོང་ཤེས་ན་འཇིག་རྟེན་ཁམས་བཙོན་ཁང་ཟེར་མི་ཡོད་ལ་མ་རེད་ད། དེ་ཡིན་ཙང་དུས་ང་དེ་འདི་ན་ལ་ཡང་ཉོན་མོངས་པའི་འཆིང་བ་ཟེར་དུས། ཉོན་མོངས་ཀྱི་རྣམ་པར་རྟོག་པ་དེ་གིས་རང་རྒྱུད་ཅིག་བཅིངས་ཚར་དུས། ད་ང་ཚོ་ས་ཆ་སྐྱིད་པོ་ག་འདྲ་ཅིག་ལ་སོང་། ཡུལ་སྐོར་སྤྲོ་མོ་ག་འདྲ་ཅིག་ལ་སོང་། སྤྲོ་སྐྱིད་ག་འདྲ་ཅིག་གཏོང་ལེ། བྲོ་ག་འདྲ་ཅིག་གཏོང་། གླུ་ག་འདྲ་ཅིག་ལེན་ལེན་ཡིན་མཛད་ན་ཡང་། དོན་དག་ང་རང་གི་སེམས་ཀྱི་ནང་ལྟར་ན་ཉོན་མོངས་པ་གི་འཆིང་སྟངས་ཤིག་ཚར་དུས་བཙོན་ལ་བཙོན་པ་འདྲ་བོ་ཅིག་རེད་མ་གཏོགས། དེ་ནི་ངོ་མ་བདེ་སྐྱིད་ངོ་མ་དེ་འོང་ཐུབ་མ་རེད། ད་སེམས་དེ་ཏོག་ཙམ་རྒྱ་ཆེན་པོ་བྱས་ནས་ཚད་མེད་བཞི་གི་ཉམས་ལེན། བྱམས་པ་གི་ཉམས་ལེན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་། བསམ་པ་བཟང་ཕྱོགས་ཀྱི་སྐོར་ཚོ་ཡག་པོ་ཅིག་བསམ་བློ་བཏང་ན། དེ་ནི་སོ་སོ་གི་སེམས་དེ་ཁོད་ཡངས་པོ་དེ་འདྲ་ཡིད་ཀྱི་ཆགས་ཡོང་བ་ཡིན་གསུངས། དེའི་རྒྱུ་མཚན་གྱི་དབང་གིས་སེམས་ཉོན་མོངས་པའི་འཆིང་བ་ཟེར་དུས་འཆིང་བ་ཟེར་དགོས་ནི་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་སྤྲོ་བསྡུ་བྱས་པ་དེ་གིས་དེ་ནི་འགྲོ་བ་སེམས་ཅན་རྣམས་ཀྱི་སེམས་ཉོན་མོངས་པའི་འཆིང་བས་བསྡམས་བསྡད་པ་དེ་ལས་རྣམ་པར་གྲོལ་ནས། དེ་ནི་བདེ་བ་སོ་སོ་ཐོབ་ཟེར་དུས་ད་ལྷ་གི་བདེ་འགྲོ་ཐོབ་འདོད་མཁན་ཡིན་ན་ལྷ་གི་བདེ་འགྲོ་ཐོབ། མི་གི་བདེ་འགྲོ་ཐོབ་འདོད་མཁན་ཡིན་ན་མི་གི་བདེ་འགྲོ་ཐོབ། དེ་ནི་ཐར་པའི་གོ་འཕང་ཐོབ་འདོད་མཁན་ཡིན་ན་ཐར་པའི་གོ་འཕང་ཐོབ་པའི་རྟེན་དུ་གྱུར། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་མཁན་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྟེན་དུ་གྱུར་ནས་ད་གནས་སྐབས་ད་ར་གང་ཟག་སོ་སོ་གི་གང་ལ་གང་འདོད་ཀྱི་བདེ་བ་ཐོབ་འགྲོ་བ་ཡིན་དུས་བདེ་བ་སོ་སོ་ཐོབ་ཟེར་ན་དེ་རེད། ད་གླེང་གཞི་ལྟར་བྱས་ནས་བཤད་པ་ནི་དེ་རེད་འདུག་ད་རེས་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའ་གི་སྐབས་སུ་འདི་གཞན་དོན་གྱི་དམིགས་པ་བྱེད་དགོས་སུ་ཡོད་པ་ཡིན་དུས་རང་རྡོ་རྗེ་སེམས་དཔའི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་དེ་ལྟ་བུ་སྤྲོས། སྤྲོས་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་སྣོད་བཅུད་མཐའ་དག་ལ་ཁྱབ། ཁྱབ་ནས་དེ་ལྟ་བུ་སེམས་ཅན་དེ་དག་གི་ཉོན་མོངས་པའི་འཆིང་བ་མཐའ་དག་ལས་རྣམ་པར་གྲོལ་ནས་དེ་ནས་བདེ་བ་སོ་སོ་ཐོབ་སོང་ཟེར་ནས་དེ་རིགས་སྒོམ་དགོས་པ་རེད་ད། དེ་འདི་བདེ་བ་སོ་སོ་ཐོབ་སོང་དེ་རེད། དགའ་བའི་ཚལ་ཐམས་ཅད་ཀུན་ཏུ་སྣང་བར་བྱས་ཏེ་གསུངས་རེད། ད་འདི་མེ་མཆོད་དེ་གི་གཙོ་བོ། དེ་འདྲའི་འོད་ཟེར་མང་པོ་སྤྲོ་བསྡུ་བྱས་ཡོང་དུས་སྐྱེ་འགྲོ་མང་པོ་གི་ལུས་སེམས་ལ་ཕོག་ཕོག་ནས་ད་ལུས་སེམས་ཀྱི་འཆིང་ཐག་དེ་ཚོ་ཚང་མ་ལས་གྲོལ། གྲོལ་ནས་རང་རང་གི་ད་མངོན་མཐོ་གི་བདེ་འབྲས་སོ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 ་ཐོབ་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ད་དེ་ལྟ་བུའི་བདེ་འབྲས་ཐོབ་པ་དེ། དེ་ནི་གླེང་གཞི་གི་སྐབས་ཡིན་ཁ་བྱས་ན་སྟོན་པ་བཅོམ་ལྡན་འདས་ཀྱིས་འོད་ཟེར་སྤྲོ་བསྡུ་བྱས་པའི་བཀའ་དྲིན་རེད་དེ་ཡོད་རེད། ད་རེས་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་ཡིན་ཁ་བྱས་ན་རང་རྡོ་རྗེ་སེམས་དཔའ་གི་སྨིན་མཚམས་ཀྱི་མཛོད་སྤུ་ནས་སྤྲོ་བ་འཇུག་གི་འོད་ཀྱི་སྤྲོ་བསྡུ་དེ་གི་བཀའ་དྲིན་རེད་དེ་ཡོད་པ་ཡིན་དུས། དེ་ནས་དགའ་བའི་ཚལ་ཐམས་ཅད་ཀུན་ཏུ་སྣང་བར་བྱས་ཏེ། དགའ་བའི་ཚལ་ཟེར་གྱི་དེ་ད་འདི་33གི་ལྷ་གནས་ཀྱི་རེད་འདུག་ལས། 33གི་ལྷ་གི་གནས། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དང་པོ་ངན་སོང་སྦྱོང་བྱེད་ཀྱི་ཆོས་ཀྱི་འཁོར་ལོ་འདི་ད་གནས་འོག་མིན་ལ་གསུངས་ཡོད་ས་རེད། དེ་གི་རིམ་པ་གཉིས་པ་དེ་ད་33གི་ལྷ་གནས་རྣམས་སུ་གསུངས་པ་ཡིན་གསུངས་འདུག་ལས། ད་33གི་ལྷ་གནས་ན་ལྷ་གི་གནས་མང་པོ་ཡོད་པའི་ནང་ནས་ད་དགའ་བའི་ཚལ་ཟེར་གྱི་དེ་གི་གནས་ལ་ངན་སོང་སྦྱོང་བྱེད་ཀྱི་ཆོས་ཀྱི་དཀྱིལ་འཁོར་བསྐོར་བ་ཡིན་དུས་ལ། དེ་ནས་དེ་ལྟ་བུའི་གི་ཆོས་ཀྱི་འཁོར་ལོ་དེ་དང་པོ་བསྐོར་བའི་གནས་སྐབས་སུ་དེ་ནས་འོད་དེ་གི་དགའ་བའི་ཚལ་ཁོང་རང་གི་ཆོས་ཀྱི་འཁོར་ལོ་བསྐོར་འདུག་ས་གི་ད་གནས་ཡོངས་སུ་རྫོགས་པ་དེ་དེ་གི་འོད་ཀྱི་སྤྲོ་བསྡུ་དེ་གི་དེ་ནས་སྣང་ཐུབ་པ་དེ་འདྲ་མཛད་པ་རེད་གསུངས། དགའ་བའི་ཚལ་ཐམས་ཅད་ཀུན་ཏུ་སྣང་བར་བྱས་ཟེར། མཆོད་པའི་སྤྲིན་སྣ་ཚོགས་ཀྱིས་མངོན་པར་མཆོད་དེ་གསུངས། ད་དགའ་བའི་ཚལ་ལ་ཡོད་འདུག་ཅིག་སྐྱེ་འགྲོ་མང་པོ་གི་ད་མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ལ་སོགས་པ་གི་ད་མཆོད་པའི་རྣམ་གྲངས་མང་པོ་གི་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་མཛད་པ་རེད་གསུངས་པ་རེད། ད་རེས་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་ཡིན་ན་ད་བདག་རྡོ་རྗེ་སེམས་དཔའ་ལ་དེ་ལྟ་བུའི་མཆོད་པ་བྱས་བྱུང་དྲན་དགོས་པ་རེད། མཆོད་པའི་སྤྲིན་སྣ་ཚོགས་ཀྱིས་མངོན་པར་མཆོད་གསུངས། ལན་བརྒྱ་ཕྲག་སྟོང་དུ་བསྐོར་བར་བྱས་ཟེར། ད་ལན་བརྒྱ་ཕྲག་སྟོང་དུ་བསྐོར་བ་ཅིའི་ཕྱིར་ན་མཛད་ཡོང་བ་རེད་ཟེར་ན། བཀའ་དྲིན་རྗེས་སུ་དྲན་ནས་ད་ང་ཚོ་ངན་སོང་གི་འགྲོ་བ་ལས་ཡར་ཐར་ནས་བདེ་བ་སོ་སོ་ཐོབ་པ་བྱས་ནས་མངོན་མཐོའི་བདེ་འབྲས་ཀྱི་རྟེན་ལ་བཀོད་འོང་མཁན་དེ། དེ་ནི་བདག་བསྐྱེད་ཀྱི་སྐབས་སུ་ཡིན་ཁ་བྱས་ན་བདག་རྡོ་རྗེ་སེམས་དཔའ་དེ་རེད་དེ་ཡོད་རེད། དེ་ནི་གླེང་གཞིའི་དཀྱིལ་འཁོར་སྐབས་སུ་ཡིན་ཁ་བྱས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་རེད་དེ་ཡོད་རེད། དེ་ཡིན་ཙང་ད་ཁོང་གིས་དེ་འདྲ་ཅིག་མཛད་པ་ཡིན་དུས་དེ་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་དེ་ནི་ཁོང་དབུས་སུ་བཞག་ནས་ད་ཕྱག་ཏུ་བསྐོར་བ་མང་པོ་མཛད་པ་དེ་ལྟ་བུ་ཅིག་རེད་གསུངས་ཡོད་རེད། ད་ལན་བརྒྱ་ཕྲག་སྟོང་དུ་མ་ལན་བརྒྱ་ཕྲག་སྟོང་དུ་བསྐོར་བར་བྱས་ནས། མགོ་བོས་ལན་བརྒྱ་ཕྲག་སྟོང་དུ་མར་ཕྱག་འཚལ་གསུངས། ད་ཕྱག་འཚལ་མཁན་གྱི་མི་གཅིག་ཁ་ཤས་ཡོད་ན་དེའི་གི་ལུས་པོ་ཐམས་ཅད་ཀྱི་ནང་ནས་ད་ཏོག་ཙམ་མི་གཞན་ལ་གུས་ཁ་བྱེད་འོང་དུས་དེ་ནང་ནས་ད་མགོ་དཀར་ས་འདྲ་བོ་དེ་ད་མགོ་རེད་དེ་ཡོད་རེད་ལས། དེ་ཡིན་ཙང་དེ་ནི་མགོ་གི་ད་ལན་བརྒྱ་ཕྲག་སྟོང་དུ་མ་གི་བསྐོར་བ་བྱས་ན་ད་དེ་ནི་ཡན་ལག་གཞན་མ་དེ་ཚོ་གི་ད་བྱེད་པ་མི་མ་དགོས་པ་ལྟ་བུ་ཡིན་དུས་ལ་མགོ་བོས་ལན་བརྒྱ་ཕྲག་སྟོང་དུ་མར་ཕྱག་འཚལ་ཏེ་གསུངས། བཅོམ་ལྡན་འདས་ཀྱི་སྤྱན་སྔར་ནོར་བུ་དྲི་མ་མེད་པའི་སྟེང་དུ་འཁོད་དེ་འདི་སྐད་ཅེས་གསོལ་ཏོ་གསུངས། ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔར་ཟེར་ན་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལས་དེ་ནི་ངན་སོང་གི་འགྲོ་བ་རྣམ་པར་གྲོལ་ནས་ད་མངོན་མཐོ་བདེ་འབྲས་ཀྱི་སྟེང་དུ་ཡོད་བསྡད་པ་དེ་ཚོ་ཚང་མ་དེ་ཚུར་འདུས་ཡོང་བ་དེ་འདྲ་ཅིག་རེད་གསུངས། ད་གླེང་གཞིའི་སྐབས་སུ་ཡིན་ཁ་བྱས་ན་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདུན་ལ་དེ་ལྟ་བུ་ཅིག་འདུས་ནས་དེ་ནི་ཕྱག་ཏུ་བསྐོར་བ་བྱས་མཆོད་པ་ཕུལ་ནས་དེ་ནི་བཀའ་དྲིན་རྗེས་སུ་དྲན་པ་རེད་ཟེར་གྱི་རེད། ད་རེས་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་ཡིན་ཁ་བྱས་ན་རང་རྡོ་རྗེ་སེམས་དཔའི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་འཕྲོས་སེམས་ཅན་མང་པོ་གི་སྡིག་སྒྲིབ་ཉེས་ལྟུང་ཚང་མ་དག་པར་བྱས། དེ་དག་ནས་དེ་ནི་དེ་ཚོ་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་རང་གི་མདུན་དུ་འདུས་ནས་ད་ང་རང་ལ་སྐུ་གསུང་ཡོན་ཏན་དང་བཅས་པའི་སྐུ་གསུང་ཕྲིན་ལས་དང་བཅས་པའི་སྒོ་ནས་བསྟོད་པ་འདི་ལྟ་བུ་གི་མཛད་བྱུང་བསམ་ནས་ཕར་སྒོམ་དགོས་པ་རེད། ད་ག་པར་སྒོམ་པའི་སྐབས་རེད་ལས། དེ་ཡིན་དུས་བཅོམ་ལྡན་འདས་ཀྱི་སྤྱན་སྔར་ཟེར་དུས་དེ་ནི་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་སུ་རང་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གི་དེ་ནི་སྤྱན་སྔར་ལ་ཚང་མ་དེ་དེ་འདྲའི་སྤྱན་དུ་ཐུགས་ཚང་མ་རེ་ཚུར་འདུས་སོང་། འདུས་ནས་ནོར་བུ་དྲི་མ་མེད་པའི་སྟེང་དུ་འཁོད་གསུངས་རེད་ད། ད་ནོར་བུ་དྲི་མ་མེད་པའི་སྟེང་དུ་འཁོད་ཟེར་འགྲོ་དུས། ད་ལྟ་ནོར་བུ་དྲི་མ་མེད་པ་ཟེར་གྱི་དེ། དེ་ནས་ནོར་བུ་ཟེར་གྱི་དེ་ད་བསམ་པ་རྫོགས་པར་བྱེད་པ། དེ་ནི་དྲི་མ་མེད་པ་ཁོ་རྒྱུ་དེ་རིན་པོ་ཆེ་གི་རང་བཞིན། དེ་ནས་བསམ་པའི་དོན་ཐམས་ཅད་འགྲུབ་པར་བྱེད་པ་དེ་ལྟ་བུ་རེད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་བཤད་རེད། ནོར་བུ་རིན་པོ་ཆེ་ཟེར་དུས། དེ་ནི་དེ་ཡིན་དུས་ལ། དེ་ནས་ནོར་བུ་རིན་པོ་ཆེ་དྲི་མ་མེད་པའི་སྟེང་དུ་འཁོད་ཟེར་ན། ད་བསམ་པའི་དགོས་འདོད་ཐམས་ཅད་ཡོངས་སུ་འགྲུབ་པར་བྱེད་པ་ཡིན་དུས་དེ་ནི་ས་གཞི་དེ་ནོར་བུ་ལྟ་བུ། དེ་ནས་ད་ལྟ་ཉོན་མོངས་པའི་དྲི་མ་ཐམས་ཅད་ས་གཞི་དེའི་སྟེང་དུ་འདུས་ནས་སྟོན་པའི་སྤྱན་སྔ་ལ་ཡང་ཕྱག་འཚལ་ནས་འདུག་འོང་དུས་ཉོན་མོངས་པའི་དྲི་མ་མཐའ་དག་པོ་དེ་ཕར་མེད་པ་བྱས་འགྲོ་བ་ཡིན་དུས་དེ་ནི་བཅོམ་ལྡན་འདས་ཀྱི་སྤྱན་སྔར་ནོར་བུ་དྲི་མ་མེད་པའི་སྟེང་དུ་འཁོད་དེ། དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་འཕྲིན་ལས་དང་བཅས་པ་ལ་དེ་ནི་ངོ་མཚར་བའི་ཚིག་འདི་སྐད་ཅེས་བཤད་པ་རེད་ཟེར་གྱི་རེད་ད། འདི་སྐད་ཅེས་གསོལ་ཏོ་ཟེར། ད་གླེང་གཞིའི་སྐབས་ཡིན་ཁ་བྱས་ན། སྟོན་པ་ཤཱཀྱ་ཐུབ་པའི་སྤྱན་སྔ་ལ་འདུས་ཡོད་པ་གི་ད་གདུལ་བྱ་དེ་ཚོ་གི་འདི་རེད་ཞེས་ཡང་བརྗོད་པ་རེད་ཟེར་གྱི་རེད། དེ་ནི་ད་རེས་བདག་བསྐྱེད་རྡོ་རྗེ་སེམས་དཔའི་སྐབས་ཡིན་ཁ་བྱས་ན་རང་གི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་སྤྲོས་ནས་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བར་མཛད་པ་ཡོད་པ་གི་སྐྱེ་འགྲོ་གཞན་དེ་ཚོ་གི་ད་ང་རང་གི་སྤྱན་སྔ་དང་གཡོག་འཁོར་འདི་ཚོ་ལ་ཚུར་འདུས། འདུས་ནས་དེ་ནོར་བུ་དྲི་མ་མེད་པའི་སྟེང་ནོར་བུ་གི་གདན་བྱས་ནས་དེའི་སྟེང་དུ་འཁོད། འཁོད་ནས་དེ་ནི་ད་ལྟ་ང་རང་ལ་ཆེ། དེ་ནི་ཨེ་མ་སངས་རྒྱས་ཨེ་སངས་རྒྱས་ཨེ་མ་སངས་རྒྱས་མཛད་པ་ལས། གང་ཞིག་ངན་སོང་བདག་ཅག་གི། བྱང་ཆུབ་སྤྱོད་པ་ཉིད་ལ་བཀོད་གསུངས། དེ་ནི་ངོ་མཚར་ཆེན་པོ་རེད་འདུག་ཟེར་ནས་ཡང་བསྟོད་པ་མཛད་ཡོང་གི་དམིགས་པ་དེ་འདྲ་བྱེད་དགོས་རེད། ད་བཀའ་དྲིན་གཙོ་བོ་སྒོམ་པའི་སྐབས་རེད་ལས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་དངོས་སུ་ད་དེ་གི་རིམ་པ་དེ་ལ་ལོངས་སྤྱོད་དངོས་སུ་གནང་ཐུབ་སྲིད་ཡོད་རེད། ད་ང་ཚོ་ལྟ་བའི་སྐབས་བྱས་ན་དང་པོ་དངོས་སུ་སྒོམ་པའི་སྐབས་ཡིན་དུས་ལ་དེ་ནི་དེ་འདྲའི་སྒོམ་དགོས་པ་རེད། ད་ཞིག་སྐབས་སུ་འདི་སྐད་ཅེས་གསོལ་ཏོ་བྱས། དེ་རེད། ཨེ་མ་ཧོ། སངས་རྒྱས་ཨེ་སངས་རྒྱས་ཨེ་མ་སངས་རྒྱས་མཛད་པ་ལས། གང་ཕྱིར་ངན་སོང་བདག་ཅག་སྦྱོང་། བྱང་ཆུབ་སྤྱོད་པ་ཉིད་ལ་བཀོད་གསུངས། ད་ཨེ་མ་ཧོ་ཟེར་ན་ངོ་མཚར་བ་ཞེས་པའི་དོན་དག་རེད། ད་ཡིན་རྒྱུ་དེ་ངོ་མཚར་བ། དཔེར་ན་ང་ཚོ་ཡུལ་སྐོར་འདྲ་འདྲ་ཅིག་འགྲོ་ཁ་བྱས། དེ་ནས་དཔེར་ན་འདི་ནས་ཡར་ལ་ད་ལྷ་ས་འདྲ་ཅིག་འགྲོ་ཁ་བྱས་ན་ཀོང་པོ་ནང་གི་ས་ཆ་ཚད་ལ་དེ་ཀོང་པོ་ནང་གི་ཉེ་འཁོར་གྱི་ས་ཆ་དེ་ཚོ་ལྟད་མོ་ཅིག་བལྟས་ན་ད་ནི་ངོ་མཚར་མོ་ཅིག་འདུག་ཟེར་ནས། དེ་ནས་ཅིག་ངོ་མཚར་བའི་ཚིག་འདྲ་ཁ་ནང་ནས་རང་དབང་མེད་པ་དེ་ནས་ཤོར་མི་འདྲ་ད་འདྲ་ས་ཞིབ་པོ་ཅིག་འདུག་འདྲ་ཟེར་གྱི་འདྲ་ཡོད་རེད། ད་དེ་གི་རྣམ་པ་དེ་དང་ཧ་ལམ་འདྲ་བོ་རེད། ད་ཨེ་མ་ཧོ་ཟེར་ན་དེ་ནས་གཞན་གྱི་ཡོན་ཏན་ནས་ཕར་ཧ་ལས་ཧང་སང་། དེ་ནས་ངོ་མཚར་ཆེ་དྲགས་ནས་དེ་ནས་དེའི་གི་དབང་ནས་ཁོ་ཚིག་དེ་ཤོར་འོང་ཟེར། དེ་གི་རྣམ་པ་འདྲ་བོ་རེད། ད་ཨེ་མ་ཧོ་ཟེར་དུས་འོ་དེ་རེད་འདུག་དེ་ནས་ཨེ་མ་ཧོ་ཟེར། སངས་རྒྱས་ཨེ་སངས་རྒྱས་གསུངས། ད་ཨེ་མ་ཧོ་སངས་རྒྱས་ཟེར་གྱི་སངས་རྒྱས་དང་པོ་དེ། དེ་ནས་ཆོས་ཀྱི་རྟོགས་པ་མཐར་ཐུག་གི་ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་དེ་ནས་ཆོས་ཀྱི་སྐུ་དེ་ལ་གོ་དགོས་གསུངས་རེད། ཆོས་ཀྱི་རྟོགས་པ་མཐར་ཐུག་པའི་སངས་རྒྱས། དོན་དག་ད་སྐུ་གསུམ་གྱི་ནང་ནས་ཆོས་སྐུ་དེ་ལ་གོ་དགོས་གསུངས། ཨེ་མ་ཧོ་སངས་རྒྱས་ཟེར་སངས་རྒྱས་དང་པོ་དེ་ཆོས་སྐུ་ལ་གོ་རྒྱུ་བྱས། ད་ཆོས་སྐུ་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས། ངོ་བོ་རང་བཞིན་གྱིས་རྣམ་པར་དག་ལ། དེ་ནི་དེ་ཡི་སྟེང་དུ་སྤང་བྱ་གློ་བུར་གྱི་དྲི་མས་རྣམ་པར་དག་སྟེ་ཡོད་པའི་དག་པ་གཉིས་ལྡན་གྱི་ཡེ་ཤེས་ཆོས་ཀྱི་སྐུ་དེ་ལ་དེ་ནི་ཆོས་ཀྱི་སྐུ་ཟེར་གསུང་གི་ཡོད། ད་དེ་ལས་དེ་འདྲ་བོ་གི་ཆོས་ཀྱི་སྐུ་མངོན་དུ་བྱས་པ་དེ་ད་ངོ་མཚར་ཆེན་པོ་རེད་འདུག་ཟེར་ནས་དེ་ལ་ཧ་ལས་ཧང་སང་ནས་དེ་ནི་ཡང་བརྗོད་བསྡད་པ་ལྟ་བུའི་རྣམ་པ་རེད། དེ་ཡིན་དེ་ལ་ཨེ་མ་ཧོ་སངས་རྒྱས་ཟེར་ཏེ། དེ་ནི་ཨེ་སངས་རྒྱས་ཟེར་ཏེ་ཨེ་མ་ཧོ་སངས་རྒྱས་གཉིས་པ་དེ་ད། དེ་ནས་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྣང་བསྡད་ཡོད་པའི་གི་རྣམ་པ་སྣང་བསྡད་ལོངས་སྤྱོད་རྫོགས་པའི་སྐུ་གཅིག་མངོན་དུ་བྱས་པ་རེད་ཞུས་ཡོད་པ། དེ་ལྟ་བུ་གི་ལོངས་སྤྱོད་རྫོགས་པའི་སྐུ་གཅིག་མངོན་དུ་བྱས་ནས་དེ་ནས་སྐུ་གཉིས་པ་དེ་ལ་ངོ་མཚར་ནས་ད་ཨེ་མ་ཧོ་སངས་རྒྱས་ཟེར་ནས་དེ་ནས་ཕྱག་འཚལ་བ་འདྲ་བོ་དེ་འདྲ་རེད་བསྡད་ཡོད་རེད། དེ་ནས་སྤྱིར་ཟེར་ན་ང་ཚོ་ཡུལ་སྐོར་འདྲ་ཆེན་པོ་ཅིག་སོང་དཔེ་མི་སྲིད་པ་གི་དེ་ངས་མཐོང་མ་མྱོང་པ་གི་རི་ངོ་མཚར་ཅན་དེ་འདྲ་ཆེན་པོ་དེ་རེད། ཨའི་ད་འདིའི་རི་འདི་ཟེར་མི་འདྲ་ད་དེ་འདྲ་ཚིག་ཡོད་རེད་ལས། འོ་དེ་ནང་གི་དེ་ནས་ད་ལྟ་གི་འདི་བདག་གཞན་རྡོ་རྗེ་སེམས་དཔའི་བཀའ་ཡི་ཁ་བཤད་ན་ད་བདག་རྡོ་རྗེ་སེམས་དཔའ་སྐུ་གསུམ་ཡེ་ཤེས་ཀྱི་གདན་གྱི་ངོ་བོ་རེད་དེ་ཡོད། ད་སྐྱེ་འགྲོ་མང་པོ་འོད་ཟེར་སྤྲོ་བསྡུ་བྱས་པ་གི་རྐྱེན་བྱས་པ་ལ་དེ་ནས་ངན་སོང་འཇིགས་པ་མང་པོ་ལས་གྲོལ་དུ་བཅུག་གྲོལ་ནས་རང་གི་སྤྱན་སྔ་ལ་འཁོད་ཡོང་དུས་དེ་ཚོ་གིས་དེ་ནས་རང་ལ་ཡར་བལྟས་ནས་ཨ་ད་ཁྱེད་ཀྱི་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་བྱས་པ་རེད། དེ་འདྲ་ངོ་མཚར་ཆེན་པོ་རེད་ཟེར་རྒྱུ་གི་དེ་འདྲ་འདྲ་བོ་ཡིན་ས་རེད། ད་ཨེ་སངས་རྒྱས་ཟེར་དུས་སངས་རྒྱས་གཉིས་པ་དེ་ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་རྫོགས་པའི་སྐུ་ཟེར་དུས་ད་ཀུན་མཁྱེན་ངེས་པ་ལྔ་ལྡན་གྱི་གཟུགས་ཀྱི་མཐར་ཐུག་ཅིག་ལ་གོ་དགོས་རེད་གསུངས་ཡོད་རེད། དེ་ངེས་པ་ལྔ་ལྡན་གྱི་གཟུགས་ཀྱི་མཐར་ཐུག་ཟེར་དུས། དེའི་གི་འཁོར་དེ་ལ་ད་ཁ་རོ་ང་ཚོ་ལྟ་བུ་ད་སོ་སྐྱེ་བོ་སྤྱིར་བཏང་བ་དེ་འདྲ་ཡོད་མ་རེད། གཙོ་བོ་དེ་ས་ལ་གནས་པའི་བྱང་ཆུབ་སེམས་བྱང་སེམས་འཕགས་པ་ཁོ་ན་ལ་འཁོར་ཡོད་འདུག་པ་མ་གཏོགས་དེ་ནི་འཁོར་བ་གི་སེམས་ཅན་དེ་ཚོ་དེའི་གི་འཁོར་དུ་འགྲོ་མི་ཐུབ་པ་དེ་འདྲའི་གི་འཁོར་ངེས་པ་བྱེད། དེ་ནི་ཆོས་ངེས་པ་དེ་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ད་ཐེག་པ་ཆེན་པོ་གི་ཆོས་འབའ་ཞིག་གི་ཆོས་འཁོར་བསྐོར་འདུག་མེད་ཆོས་ངེས་པ། དེ་ནས་དུས་ངེས་པ་ཟེར་དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་དག་པའི་ཞིང་ཁམས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་དེ་ནི་དུས་ཇི་སྲིད་འཁོར་བ་མ་སྟོངས་བར་དུ་རྒྱུན་མི་ཆད་པའི་སྒོ་ནས་བཞུགས་འགྲོ་བ། དེ་ནས་གནས་ངེས་པ་ཟེར་དུས་མ་དག་པའི་འཇིག་རྟེན་གྱི་ཞིང་ཁམས་འདི་ཚོ་ལ་ཕེབས་ཐུབ་ས་ཡོད་མ་རེད། དེ་ནས་ད་ལྟ་དག་པའི་ཞིང་ཁམས་བདེ་བ་ཅན་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ད་དུས་རྟག་ཏུ་བཞུགས་བསྡད་ཡོད་པ་དེ་གནས་ངེས་པ། དེ་ནས་ངོ་བོ་ངེས་པ་ཟེར་དུས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གི་ཡོན་ཏན་དེ་གི་དུས་རྟག་ཏུ་སྤྲས་པའི་སྒོ་ནས་བཞུགས་ཡོད་པ་དེ་དེ་འདྲའི་གི་ཁྱད་ཆོས་ལྔ་དང་ལྡན་པའི་གི་དེ་ནི་འོག་མིན་ད་ལྟ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཀྱི་སངས་རྒྱས་ཀྱི་སྐུ་དེ་ལ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་གསུངས་སོ། ད་དེ་ལྟ་བུ་གི་ལོངས་སྤྱོད་རྫོགས་པའི་སྐུ་ཅིག་མངོན་དུ་བྱས་པ་དེ་ཆེས་ངོ་མཚར་ཆེན་པོ་རེད་ཟེར་གྱི་བཟོ་འདྲ་བོ་བྱས་ནས་ཨེ་སངས་རྒྱས་ཟེར་དུས་གཉིས་པ་རེད་དེ་གསུངས་སོ། དེ་ནི་ཨེ་མ་སངས་རྒྱས་ཟེར་ད་གསུམ་པ་དེ་རེད། གསུམ་པ་དེ་ད་ཨེ་མ་སངས་རྒྱས་ཟེར་གྱི་དེ། གཅིག་ན་དག་པ་གཉིས་ལྡན་གྱི་ཆོས་སྐུ་མངོན་དུ་བྱས། དེའི་རྒྱུ་མཚན་གྱིས་ཨེ་མ་ཧོ་སངས་རྒྱས་ཟེར་གཅིག་འབོད། དེ་ནས་གཉིས་པ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་ལོངས་སྤྱོད་རྫོགས་པའི་སྐུའི་ངོ་བོ་དེ་མངོན་དུ་བྱས་ཨེ་སངས་རྒྱས་ཟེར་གཉིས་འབོད། ད་ཆོས་སྐུ་མངོན་དུ་བྱས་པ་དང་ལོངས་སྤྱོད་རྫོགས་པའི་སྐུ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་གཉིས་དེ་ཡོད་པ་དེའི་གི་བདག་རྐྱེན་དང་དེའི་གི་བྱིན་རླབས་ལ་བརྟེན་ནས་ད། སྟོང་གསུམ་གྱི་སྟོང་གི་འཇིག་རྟེན་གྱི་ཁམས་སོ་སོ་ལ་ད་སྤྲུལ་པའི་སྐུ་གི་རྣམ་པ་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་སྤྲུལ་སྐུ་གི་རྣམ་པ་སྣ་ཚོགས་པ་སྟོན་པའི་སྒོ་ནས་སེམས་ཅན་གྱི་དོན་མཛད་ཡོང་བ་ཡིན་ཙང་། ད་དེ་ལྟ་བུའི་སེམས་ཅན་གྱི་དོན་མཛད་མཁན་གྱི་སྤྲུལ་པའི་སྐུ་དེ་ལ་ཨེ་མ་སངས་རྒྱས་ཟེར་གྱི་དེ་གི་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྤྲུལ་པའི་སྐུ་ལྟ་བུ་ད་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ལྟ་བུ་ལ་གོ་རྒྱུ་རེད། དེ་ནས་ད་ལྟ་ལོ་ངོ་2500་ཁ་ལྷག་གི་སྔོན་ལ་རྒྱ་གར་རྡོ་རྗེ་གདན་དུ་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན། དེ་ནས་རིགས་ཅན་གསུམ་གྱི་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར། བསྐོར་ནས་ད་མཛད་པ་12་ཀྱི་ཚུལ་ཡོངས་སུ་རྫོགས་ནས་དེ་ནས་ཞིང་ཁམས་གཞན་དུ་ཕེབས་པ་དེ་འདྲ་ཅིག་ང་ཚོ་སྤྲུལ་པའི་སྐུ་གི་རྣམ་པ་བྱོན་ཡོད་པ། ད་དེ་ལྟ་བུ་ལ་འདི་སྤྲུལ་པའི་སྐུ་ཟེར་གསུང་གི་ཡོད་རེད། ད་སྐུ་གསུང་ཐུགས་ཚོ་རྒྱས་པ་བཤད་ན་མང་པོ་རེད། ད་བསྡུས་བསྡུས་བཤད་ན་དེ་ཚོ་ཁོ་ན་འགྲིག་ས་རེད། དེ་ཡིན་དུས་ཨེ་མ་སངས་རྒྱས་ཟེར་དེ་རེད་འདུག་དེ་ནས་མཛད་པ་ལས་ཟེར། ད་མཛད་པ་ག་རེ་མཛད་ཡོད་རེད་ཟེར་ན། གླིང་བཞི་བཀག་ཡག་གི་ཆ་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་བྱུང་ནས་དེ་ནི་དེའི་གི་སྡུག་བསྔལ་ཅན་གྱི་འགྲོ་བ་མང་པོ་སྡུག་བསྔལ་ལས་གྲོལ་བར་བྱས་པ་ཡོད། ད་རེས་བདག་བསྐྱེད་རྡོ་རྗེ་སེམས་དཔའ་བཀག་ཡག་གི་ཆ་ནས་རང་རྡོ་རྗེ་སེམས་དཔའི་གི་དེ་ནི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོས། སྤྲོས་པ་ལ་བརྟེན་ནས་དེ་འདྲའི་གི་སྐྱེ་འགྲོ་དེ་ཚོ་གི་དེ་ནི་ལུས་དང་སེམས་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་ཚང་མ་ཞི་བར་བྱས་ནས་བདེ་བ་སོ་སོ་ཐོབ་པར་བྱས་པ་དེ་དེའི་མཛད་པ་དེ་ཧ་ཅང་གི་ལེགས་ཤིང་དེ་ནི་བཀའ་དྲིན་ཆེ་ཟེར་གྱི་བཟོ་འདྲ་བོ་རེད། དེ་ཡིན་དུས་མཛད་པ་ལེགས་ཟེར། ད་མཛད་པ་ལེགས་པའི་རྒྱུ་མཚན་གང་རེད་ཟེར་ན། གང་ཕྱིར་ངན་སོང་བདག་ཅག་ཀྱང་། བྱང་ཆུབ་སྤྱོད་པ་ཉིད་ལ་བཀོད་སོ། ད་མཛད་པ་ལེགས་པའི་རྒྱུ་མཚན་གང་གི་ཕྱིར་ཞེ་ན། ངན་སོང་བདག་ཅག་ཀྱང་སོ། ད་བདག་ཅག་ངན་སོང་གི་འཇིགས་པ་ཚང་མ་ལས་གྲོལ་ཐུབ་པ་ཞིག་ངན་སོང་གི་སྡིག་སྒྲིབ་ཉེས་ལྟུང་ཚང་མ་དེ་སྦྱོང་། ངན་སོང་རྒྱུ་དང་བཅས་པ་ལ་དེ་ལ་སྦྱངས་ནས་དེ་ནི་བླ་ན་མེད་པའི་བྱང་ཆུབ་ཀྱི་སྤྱོད་པ་ལ་བཀོད་སོང་། བྱང་ཆུབ་ཀྱི་ལམ་ལ་བཀོད་སོང་། ལམ་གྱི་མངོན་པར་རྟོགས་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་ལམ་གྱི་མངོན་རྟོགས་ཀྱི་རིམ་པ་ལ་ཁྱེད་ཀྱིས་བཀོད་པའི་མཛད་པ་དེ་ལྟ་བུ་དེ་མཛད་སོང་། དེའི་ཕྱིར་ན་དེ་ནི་ཁྱེད་ངོ་མཚར་ཆེན་པོ་རེད། ཁྱེད་བཀའ་དྲིན་ཆེན་པོ་རེད་ཟེར་ནས་ངོ་མཚར་བའི་སྒོ་ནས་ཡང་བརྗོད་དེ་ཡོད་པ་འདྲ་བོ་དེ་འདྲ་ཅིག་ཡིན་བསམ་ད། དེ་ཡིན་དུས་བྱང་ཆུབ་སྤྱོད་པ་ཉིད་ལ་བཀོད་ཅིག་དང་། གླིང་བཞི་བཀག་ཡག་ག་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁོར་དེ་ཚོ་གི་དེ་འདྲ་བརྗོད། དེ་ནས་ད་རེས་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའ་བཀག་ཡག་ག་ཟེར་ན་ད་བདག་བསྐྱེད་ཀྱི་དེ་ནས་རྡོ་རྗེ་སེམས་དཔའི་གི་ད་མདུན་དུ་འདུས་ཡོད་པའི་ཉེ་འཁོར་གྱི་དེ་ནས་འཁོར་སློབ་མ་དེ་ཚོ་གི་དེ་འདྲ་བྱས་ནས་བརྗོད་བསྡད་པའི་རྣམ་པ་དགོས་སོང་དང་། དེ་ནས་བྱང་ཆུབ་སྤྱོད་པ་ཉིད་ལ་བཀོད་ཅིག་ཆེད་དུ་བརྗོད་ནས་ཟེར། བདག་བསྐྱེད་རྒྱས་པ་དཀྱིལ་འཁོར་ཡོངས་རྫོགས་བསྒོམ་པར་སྤྲོ་ན་སྐབས་འདིར་བྱའོ་གསུངས་ནས། ད་འོག་ནས་ང་ཚོ་བདག་བསྐྱེད་རྒྱས་བསྡུས་གཉིས་ཡོང་རེད་ལས། ད་བདག་བསྐྱེད་དཀྱིལ་འཁོར་ཡོངས་རྫོགས་ཀྱི་བདག་བསྐྱེད་ཟེར་དུས་ད་ཀུ་རེ་གི་སྙིང་པ་རྒྱས་པ། ཀུ་རེ་གི་སྙིང་རྗེ་གི་ད་བདག་བསྐྱེད་ཡོད་ན་མེད་ན་དེ་རེད། ད་བདག་བསྐྱེད་ཡོད་ན་མེད་ན་འོག་ནས་ང་ཚོ་བདག་བསྐྱེད་རྒྱས་པ་འོང་གི་འདུག་ལ། ད་དེའི་སྐོར་དེ་ག་དེ་བདག་བསྐྱེད་རྒྱས་པ་སྙིང་རྗེ་བྱས་ནས་འདོན་པ་ཡིན་ན་བྱང་ཆུབ་སྤྱོད་པ་ཉིད་ལ་བཀོད་ཟེར་ཚར། དེ་ནི་དེའི་གི་འོག་ཏུ་ན་ལས་ཨོཾ་ཤྭ་ཨ་མི་ཤུ་ནེ་ཡ་དང་ཛྙཱ་ན་མེ་ཏོ་སྭ་བྷཱ་ཝ་ཨེ་མ་ཀུ་རུ་ཧཱུྃ། སྟོང་པའི་ངང་ལས་ཨཱཿ་བཾ་ཡོངས་སུ་གྱུར་པ་ལས་འབྱུང་བ་རིམ་བརྩེགས་རི་རབ་དང་བཅས་པའི་སྟེང་དུ་ཟེར་འདོན་དགོས་པ། འོ་དེ་འདྲ་བྱས་ནས་དེ་ནི་སྙིང་རྗེ་རྒྱས་པ་དེ་ད་འདི་ཡི་གི་མཚམས་འདི་ན་ལས་མཛད་དགོས་རེད་ཟེར་གྱི་དོན་དག་རེད། བདག་བསྐྱེད་རྒྱས་པ་དཀྱིལ་འཁོར་ཡོངས་རྫོགས་བསྒོམ་པར་སྤྲོ་ན་སྐབས་འདིར་བྱའོ་ཟེར། སྡུག་བསྔལ་དང་བྲལ་བའི་འགྲོ་བ་དེ་རྣམས་ཀྱིས་བདག་ལ་མཆོད་པར་བསམས་ནས། ད་འོག་ནས་མཆོད་པ། དེ་ནས་བསྟོད་པ། བཟླས་པ། སླར་ཡང་དེ་ནས་མཆོད་པ། བསྟོད་པ། དེ་ནས་དེ་འདྲའི་འོང་སྲོལ་ཡོད་རེད། ད་དེ་གི་ནང་ནས། སྡུག་བསྔལ་དང་བྲལ་བའི་འགྲོ་བ་དེ་རྣམས་ཀྱིས་བདག་ལ་མཆོད་པར་བསམས་ནས་ཟེར་ཏེ། ད་བདག་བསྐྱེད་རྡོ་རྗེ་སེམས་དཔའ་བཀའ་རང་བྱས་ནས་བཤད་ཀྱི་ན་ང་ཚོ་ཕལ་ཆེར་གོ་བདེ་ས་རེད། ད་གླིང་གི་དེ་ཚོ་བཤད་བསྡད་ན་ཡག་པོ་དུ་འདུག་དེ་ཡང་བཀའ་དྲིན་འཁྲུག་འགྲོ་གི་འདྲ་དེ་འདྲ་འདུག་ད་བཀའ་དྲིན་བདག་བསྐྱེད་རྡོ་རྗེ་སེམས་དཔའ་བཀའ་ཡིན་དུས་བདག་རྡོ་རྗེ་སེམས་དཔའ་བསྒོམ། དེའི་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་བྱུང་ནས་སྐྱེ་འགྲོ་མང་པོ་བདེ་བའི་གནས་ལ་བཀོད། བཀོད་ནས་དེའི་སྐྱེ་འགྲོ་དེ་ཚོ་ཚང་མ་བདག་རྡོ་རྗེ་སེམས་དཔའི་སྐུ་མདུན་དུ་འདུས་ཡོད་དྲན། འདུས་ནས་དེ་འདྲའི་སྐྱེ་འགྲོ་མང་པོ་གིས་ཨེ་མ་སངས་རྒྱས་ཨེ་སངས་རྒྱས་ཟེར་ནས་དེ་འདྲའི་ངོ་མཚར་བའི་གི་དེ་ནི་ཚིག་མང་པོ་ཡང་བསྟོད་པ་མཛད་ཡོད་དྲན། དེ་ནི་བསྟོད་པ་མཛད་ནས་ད་དེ་ལྟ་བུ་གི་རང་གི་མདུན་དུ་འདུས་ཡོད་པ་གི་ཉེ་འཁོར་གི་ད་འཁོར་སློབ་མ་དེ་དག་གིས་ད་ང་རང་ལ་མཆོད་པ་རྒྱ་ཆེན་པོ་ཕུལ་སྲོལ་ཡོད་དྲན་ནས་དེ་གི་རྣམ་པ་དེ་བསྒོམ་དགོས་པ་རེད། སྡུག་བསྔལ་དང་བྲལ་བའི་འགྲོ་བ་དེ་རྣམས་ཀྱིས་བདག་ལ་མཆོད་པར་བསམས་ནས། ང་རང་གིས་བསྒོམ་དགོས་རེད། བསྒོམ་རྒྱུ་ད་བསྒོམ་མཁན་ཡང་རྡོ་རྗེ་སེམས་དཔའ་རེད། བསྒོམ་རྒྱུ་ཡང་རྡོ་རྗེ་སེམས་དཔའ་རེད། དེ་ཡིན་དུས་སྡུག་བསྔལ་དང་བྲལ་བའི་འགྲོ་བ་དེ་རྣམས་ཀྱིས་བདག་ལ་མཆོད་པར་བསམས་ནས། སྔར་བྱིན་གྱིས་བརླབས་པའི་མཆོད་པ་རྣམས་གསུངས། ད་སྔར་བྱིན་གྱིས་བརླབས་པའི་མཆོད་པ་ཟེར་རྒྱུ་དེ་ད་ལྟ་གོང་དུ་ང་ཚོ་མཆོད་པ་བྱིན་རླབས་ཐེངས་དང་པོ་དེ་བྱེད་འོང་དུས་དེ་ནས་དེ་གི་ནང་དུ་ན་ལས་ད། དེ་ནས་མཆོད་པ་བྱིན་རླབས་ཨོཾ་བྷནྡྷ་ཡ་ཆ་ཧཱུྃ་ཨོཾ་བྷནྡྷ་ཛྭ་ལ་ཨ་ན་ལ་ཧ་ན་དྷ་བཛྲ་མ་ལ་བཛྲ་ན་ཧཱུྃ་བྷེ། དེ་ནས་ཨ་མི་སྭ་བྷཱ་ཝ་ཧ་ར་ས་དྷརྨ་སྭ་བྷཱ་ཝ་ཧ་དང་སོ་སྟོང་པ་བྱུང་། དེ་ནས་སྟོང་པའི་ངང་ལས་མཆོད་པའི་རྫས་དེ་ཚོ་ཚང་མ་དེ་ཡང་བཤིག་བཤིག་ནས་ད་རང་རང་གི་སྔགས་ཀྱིས་བྱིན་གྱིས་བརླབས་པ་དང་དྷརྨ་རཀྵ་དང་སྔགས་བརྗོད་ནས་དེ་ནས་བྱིན་གྱིས་བརླབས་པ་སོགས་དེ་འདྲ་བྱས་ཡོད་པ། ད་དེ་གི་མཆོད་པ་བྱིན་གྱིས་བརླབས་པ་དེ་ཡང་དྲན། དེ་ལྟ་བུའི་གི་མཆོད་པ་དེ་ཚོ་རང་གི་འཁོར་དུ་འདུས་ཡོད་པ། རང་ཉིད་ཀྱི་འོད་ཟེར་སྤྲོ་བསྡུ་བྱས་པ་ལ་བརྟེན་ནས་སྡུག་བསྔལ་ལས་བསྒྲལ་དགོས་ཡོད་པ་སྐྱེ་འགྲོ་དེ་ཚོ་ད་ང་རང་རྡོ་རྗེ་སེམས་དཔའ་ལ་ཡང་མཆོད་པའི་རྣམ་པ་དགོས་གསུངས། དེ་རེད་འདུག་མཆོད་པའི་རྣམ་པ་བྱས་ནས་གསུངས་རེད། བསམས་ལ་སྔར་གྱི་བྱིན་གྱིས་བརླབས་པའི་མཆོད་པ་རྣམས་ཟེར། ཨོཾ་སརྦ་ཏ་ཐཱ་ག་ཏ། ཨ་གམ་པྲ་ཏཱིཙྪ། པུཉྫ་མེ་གྷ་ས་མུདྡྲ་ས་ཕ་ར་ཎ་ས་མ་ཡེ་ཧཱུྃ་ཞེས་སོགས་ཀྱིས་མཆོད་ཡོན་སྔོན་དུ་འགྲོ་བའི་ཉེར་སྤྱོད་ཤཱནྟ་ར་བཅས་པས་མཆོད་གསུངས་རེད་ད། ད་དེ་གི་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་གམ་པྲ་ཏཱིཙྪ་པུཉྫ་མེ་གྷ་ཟེར་འོང་དུས། དེ་ནི་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་དུས་ད་སརྦ་ཟེར་གྱི་དེ་ཐམས་ཅད་ཀྱི་གོ་བ་རེད་འདུག་དེ་ནི་སརྦ་ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་གོ་བ་གོ་དོན་དག་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ཞེས་པའི་གོ་དོན་རེད་གི་ལས། དེ་ནི་ཨ་གམ་ཟེར་གྱི་དེ་ད་མཆོད་ཡོན་གྱི་དོན་དག་ཡིན་པ་གོང་དུ་ཞུས་ཟིན། དེ་ནི་པྲ་ཏཱིཙྪ་ཟེར་མི་བརྗོད་ཟིན་འདུག་ད་པྲ་ཏཱིཙྪ་ཟེར་གྱི་དེ་ངས་མཆོད་པ་ཕུལ་ག་པ་དེ་ད་སོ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 ་གི་ཕར་བཞེས་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་རེད། ད་པྲ་ཏཱིཙྪ་ཟེར་ན། དེ་ནི་པུཉྫ་ཟེར་གྱི་དེ། མཆོད་པ་ཞེས་པའི་དོན་དག་རེད། ད་པུཉྫ་ཟེར་ན་ཡང་མཆོད་པ་མཆོད་པའི་ཚིག་གི་གོ་བ་རེད་འདུག་དེ་ནི་པུཉྫ་མེ་གྷ་ཟེར་གྱི་དེ་ད་མཆོད་པའི་སྤྲིན་ཚོགས་ཞེས་པའི་དོན་དག་འདྲ་བོ་རེད། ད་མཆོད་པའི་སྤྲིན་མཆོད་པའི་སྤྲིན་ཚོགས་ད་མཆོད་པའི་རྣམ་གྲངས་སྣ་ཚོགས་པ་ཞེས་པའི་གོ་བ་རེད་གི་ལས། འོ་དེ་ཡིན་དུས་མེ་གྷ་ཟེར་དུས། དེ་ནི་མུདྡྲ་ཟེར་གྱི་དེ་རྒྱ་མཚོ། ད་རྒྱ་མཚོ་དེ་རྒྱ་ཆེན་པོ་གཏིང་ཟབ་པོ་གྲངས་མང་པོ་དེ་གི་རྣམ་པ་འདྲ་བོ་ཡོད་དུས་ལ་དེ་ནི་པུཉྫ་མེ་གྷ་ཟེར་ན་ད་མཆོད་པའི་སྤྲིན་རྒྱ་མཚོ་ལྟ་བུ་ད་བསམ་གྱིས་མི་ཁྱབ་པ་ཡོད་པའི་དོན་དག་འོ་དེ་གི་གོ་དོན་རེད། དེ་ནི་པུཉྫ་མེ་གྷ་ས་མུདྡྲ། སྤུ་ཛ་མིང་གི་ས་མུ་དྲ་ཟེར་དུས་རྒྱ་མཚོ་གི་གོ་དོན་བྱེད། དེ་ནས་ད་ལྟ་ས་ཕ་ར་ན་ཟེར་དུས་དེ་ནི་མཆོད་པའི་རྣམ་རོལ་བསམ་གྱིས་མི་ཁྱབ་པ་ཡོད། ད་རྣམ་པ་སྣ་ཚོགས་ཀྱི་དཔེར་ན་བཤམས་པའི་སྐབས་འདྲ་གི་མཆོད་པའི་རྣམ་རོལ་བསམ་གྱིས་མི་ཁྱབ་པ་ཡར་བཤམས་ཡོད་པ། ཡང་ན་དེ་ནི་སྒོམ་པའི་སྐབས་འདྲ་གི་བྱས་ན་ད་མཆོད་པའི་རྣམ་རོལ་བསམ་གྱིས་མི་ཁྱབ་པ་ཡར་བཤམས་ནས་མཆོད་རྟེན་དེ་ཚོ་ཚང་མ་གཟི་བརྗིད་ངོ་མཚར་ཕུན་སུམ་ཚོགས་པའི་རྣམ་པ་ཡར་འཕྲོ་བསྡད་ཡོད་པ། དེ་གི་གོ་དོན་ནི་ས་ཕ་ར་ན་ཟེར། དེ་ནི་ས་མ་ཡ་ཟེར་གྱི་དེ་ད་སྔགས་དུ་བྱ་སྟེ་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་ནས་དེ་ལས་མི་འདའ་བའི་སྒོ་ནས་མཆོད་པ་དེ་ཡར་ཕུལ་འོང་ཚུལ་ཡོད་པ་ཡིན་དུས་དེ་ནི་དམ་ཚིག་གི་གོ་བ་རེད། དེ་ནི་མི་འདའ་བའི་དེ་ལས་མི་འདའ་བའི་གོ་བ། དེ་ནས་ས་མུ་དྲ་ས་ཕ་ར་ན་ས་མ་ཡ་ཧཱུྃ་ཟེར། དེ་ནས་ཧཱུྃ་དེ་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་དེ་བྱེད་དུས་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ག་མ་པྲ་ཏཱི་ཙྪ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡ་ཞེས་སོགས་ཀྱིས་མཆོད་ཡོན་སྔོན་དུ་འགྲོ་བའི་ཉེར་སྤྱོད་ཟེར། ད་མཆོད་ཡོན་སྔོན་དུ་འགྲོ་བའི་ཉེར་སྤྱོད་ཟེར་ན་ད་དང་པོ་ཆུ་གཉིས་སྔོན་འགྲོ་གི་ཉེར་སྤྱོད་ཀྱི་ཡོད་རེད། དེའི་ནང་ད་འདི་ན་ཆུ་གཉིས་སྔོན་འགྲོ་གི་ཉེར་སྤྱོད་དངོས་སུ་མེད་འོང་དུས་དེ་ནི་དང་པོ་མཆོད་ཡོན་དེ་སྔོན་དུ་གཏོང་། དེ་ནས་ཨ་ག་མ་པུཥྤེ་དུརྦ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤྭ་ནྡ་རེ་བྱས་ད་དེ་ལྔ་གི་མཆོད་པ་གཅིག་རང་གི་མདུན་དུ་འདུས་ཡོད་པའི་འཁོར་དེ་དག་གི་བདག་རྡོ་རྗེ་སེམས་དཔའ་བདག་བསྐྱེད་རྡོ་རྗེ་སེམས་དཔའ་དེ་ལ་ད་ཡང་མཆོད་པ་ཕུལ་ཡོད་དྲན་དགོས་པ་རེད། འོ་དེ་ཡིན་དུས་གཅིག་སོགས་ཀྱི་མཆོད་ཡོན་སྔོན་དུ་འགྲོ་བའི་ཉེར་སྤྱོད་ཤྭ་ནྡ་རེ་བཅས་པས་མཆོད་གསུངས། དེ་ནས་དེ་རེད་འདུག་ད་འདི་གི་ཕྱག་རྒྱ་བཅའ་སྟངས་དེ་ད་ང་ཚོ་སྔ་མ་ད་དེ་རེད། ད་འདི་ན་ཐེངས་གཅིག་བཤད། དེ་ནས་འོག་མ་ཚོ་ཚོ་ལས་ཕྱག་རྒྱ་མ་ཞུས་ན་འགྲིག་ས་རེད་ལས། ད་ཡོ་ག་སྟོད་ལུགས་པ་ནང་གི་ལུགས་ལྟར་དུ་བྱེད་དུས་པད་སྐོར་སྔོན་དུ་འགྲོ་བའི་སྒོ་ནས་ཕྱག་རྒྱ་བྱེད་དགོས་རེད་གསུངས་འདུག་ད་ཡོ་ག་གི་ལུགས་དེ་ཡོ་ག་སྟོད་ལུགས་སྨད་ལུགས་གཉིས་ཡོད། དེའི་ནང་ནས་ཡོ་ག་སྟོད་ལུགས་པའི་ལུགས། ཡོ་ག་སྟོད་ལུགས་པ་དེ་ལ་རིགས་གཉིས་ཡོད་པའི་ནང་ནས་ད་ཡོ་ག་སྟོད་ལུགས་ཕྱི་མ་ནང་གི་ལུགས་ལྟར་བྱས་ནས་དེ་ནས་ལོ་ཆེན་རིན་ཆེན་བཟང་པོའི་རྗེས་སུ་འབྲངས་ནས་ས་སྐྱ་པ་ནང་གི་སྐྲ་འགྲོ་རེད་གསུངས་འདུག་ལས། ད་དེ་ལྟར་བྱས་ཏེ་ང་ཚོ་ཡོ་ག་སྟོད་ལུགས་པའི་ལུགས་ལྟར་དུ་བྱས་འོང་དུས་དེ་ནས་ཨ་ག་མ་ཟེར་འོང་དུས་དོན་ནས་ཨ་འདྲས་རང་བྱེད་མི་དགོས་ནས་ད་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་དུས་དེ་ནས་པད་སྐོར་གཅིག་སྔོན་དུ་འགྲོ་བའི་སྒོ་ནས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ག་མ་པྲ་ཏཱི་ཙྪ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་པུཥྤེ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་དུརྦ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡེ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀེ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་གནྡྷེ་སྤུ་ཛ་མིང་ག་ས་མུ་དྲ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ནཻ་ཝི་དྱ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡེ། ཨོཾ་སརྦ་ཏ་ཐཱ་ག་ཏ་ཤྭ་ནྡ་སྤུ་ཛ་མིང་ག་ས་མུ་དྲ་ས་ཕ་ར་ན་ས་མ་ཡེ་ཧཱུྃ་ཟེར་དུས་ད་ད་རེས་བདག་བསྐྱེད་ཀྱི་སྐབས་ཡིན་དུས་ཐ་ན་ལས་དེ་ནས་སེ་གོལ་དེ་རང་གི་ཕྱོགས་ལས་ཚུར་གཏད། དེ་སློབ་དཔོན་ཡེ་ཤེས་བཤེས་གཉེན་གྱིས་ཀོ་ས་ལ་གི་རྒྱན་ཟེར་མི་དེ་དེ་ཉིད་འདུས་པའི་འགྲེལ་ཆེན་ཅིག་འདུག་ལས། དེ་དེ་ཉིད་འདུས་པའི་འགྲེལ་ཆེན་གྱི་ནང་གསུངས་ཡོད་རེད་གསུངས་འདུག་བདག་བསྐྱེད་ཀྱི་སྐབས་སུ་ལ་སེ་གོལ་གཏད་ཡོང་དུས་རང་ལ་མཆོད་པ་ཚུར་ཕུལ་བའི་རྣམ་པ་བྱས་ནས་སེ་གོལ་དེ་འདི་ན་ཚུར་གཏད། མདུན་བསྐྱེད་དཀྱིལ་འཁོར་གྱི་སྟེང་དུ་ལྷ་བསྒོམས་ནས་དེ་ལས་ཕར་མཆོད་པ་ཕུལ་བའི་སྐབས་ཡང་ག་བྱས་ན་དེ་ནས་སེ་གོལ་དེ་འདི་ལས་ཕྱི་ལ་ཕར་གཏུགས་དེ་འདྲའི་དགོས་གསུངས་འདུག་ལས། དེ་ནས་ཨ་ག་མ་དེ་ལ་ང་ཚོ་ཨ་ག་མ་གི་ཕྱག་རྒྱ་དེ་འདི་ནས་ཅོ་ཅོ་བྱས་ནས་ཡར་བཅའ་བའི་གི་ལུགས་གཅིག་དང་། དེ་ནས་འདི་འདྲའི་བྱས་ནས་བཅའ་བའི་ལུགས་གཉིས་ཀྱི་ནང་ནས་ད་ངོ་པ་གི་ལུགས་དེ་འདི་འདྲ་རེད་གསུངས་འདུག་ལས། ད་འདི་ཡིན་རྒྱུ་དེ་དུང་ཆོས་ཀྱི་རྣམ་པ་འདྲ་བོ་ཅིག་དགོས་ཤེས་ཟེར། ད་མཆོད་ཡོན་བླུགས་ས་གི་དུང་ཆོས་ཀྱི་རྣམ་པ་འདྲ་བོ་དགོས་ཤེས་ཟེར། དེ་ནས་དེ་དང་པོ་སྙིང་ག་ལ་བཅའ། དེ་ནས་གཉིས་པ་པུཥྤེ་ཟེར་འོང་དུས་མེ་ཏོག་ལག་ཏུ་བཟུང་ནས་ཡར་མཆོད་པའི་ཡུལ་ནང་ལ་ཡར་མཆོད་པའི་གི་རྣམ་པ་འདྲ་བོ་ཅིག་ཡོད་བྱས་ནས་པུཥྤེ་ཟེར་འདི་འདྲ་བྱས་ནས་བཅའ། དེ་ནས་དུརྦ་ཟེར་འོང་དུས་བདུག་སྤོས་ཀྱི་རྫས་དེ་ཚོ་ཚང་མ་དེ་གསང་ཕོར་གྱི་ནང་ལ་མར་གཏད་པའི་རྣམ་པ་འདྲ་བོ་བྱས་ནས་དེ་ནས་འདི་འདྲའི་བྱས་ནས་བཅའ། དེ་ནས་ཨ་ལོ་ཀེ་ཟེར་འོང་དུས་ད་འདི་གདོང་ཐུག་གི་བཟོ་ལྟ་བྱས་འོང་དུས་དེ་ནས་འདི་མར་མེ་གི་རྣམ་པ་ཡོད་མི་ཤེས། དེ་གནྡྷེ་ཟེར་འོང་དུས་ད་ལྷ་གི་སྐུ་ལུས་དེ་ཚོ་ལ་དྲི་བཟང་གི་འདི་འདྲའི་བྱས་ནས་བྱུག་པའི་རྣམ་པ་འདྲ་བོ་རེད་འགའ་ལས། འོ་བཅའ་དུས་འདི་འདྲའི་བྱས་ནས་ཡར་བཅའ། དེ་ནས་ཞལ་ཟས་ཟེར་འོང་དུས་ད་ལྷ་དེ་ཚོ་ལ་ཞལ་ཟས་ཟ་མ་དེ་ཚོ་ཡར་ཕུལ་ནས་ད་ཅིག་འདི་ནས་དེ་ཡིད་རུ་ཅིག་སེམས་ཅིག་ཡོད་རེད་ལས། འོ་དེ་གི་རྣམ་པ་འདྲ་བོ། དེ་ནས་ཤྭ་ནྡ་ཟེར་དུས་རོལ་མོ་དང་སིལ་སྙན་ལ་སོགས་པ་བརྡུང་བའི་རྣམ་པ་རེད། ད་ངོ་པ་གི་ལུགས་ལྟར་བྱས་ན་འདི་འདྲའི་འདི་འདྲའི་འདི་འདྲའི་མང་པོ་བྱེད་རྒྱུ་ཡོད་པའི་ནང་ནས་ད་འདི་འདྲའི་བྱས་ནས་ཚུར་གཏོགས་པ་ཅིག་དེ་རང་ཡིན་གསུངས་འདུག་ལས། ད་དེ་འོག་ཏུ་ང་ཚོ་དཔེར་ན་བུམ་པ་སྒྲུབ་འོང་དུས་དེ་ནས་འདི་གི་མཚན་གཅིག་འདི་གི་མཆོད་པ་ནི་ཚན་པ་གཉིས་ཡོང་སྲོལ་ཡོད་རེད། དེ་ནས་མདུན་བསྐྱེད་མཆོད་འོང་དུས་དེ་མཆོད་པ་འོང་སྲོལ་རབ་འབྱམས་སྐབས་སུ་ལ། དེ་ནས་དེའི་གི་འོག་གི་ད་དུང་འདི་གི་མཆོད་པ་ནི་ཐེངས་མང་པོ་འོང་དུས་ད་ཕྱག་རྒྱ་བཅའ་སྟངས་ཀྱི་རིགས་ཚང་མ་དེ་གཅིག་པ་རེད། དེ་ནས་འདི་རྣལ་འབྱོར་གྱི་རྒྱུད་ཡོ་ག་གི་ཆོས་སྐོར་ཙམ་དུ་མ་ཟད་ད་བླ་མེད་ཀྱི་དེ་ནས་ཆོས་ཉིད་སྔོན་འགྲོ་གི་ཉེར་སྤྱོད་ཀྱི་མཆོད་པ་ཡིན་ན་འདྲ། ཞལ་བསིལ་ཡོད་མཁན་གྱི་ད་ཞལ་བསིལ་དང་འཐུང་འཐུང་ལ་སོགས་པ་དེ་འདྲ་ཡོད་མཁན་གྱི་མཆོད་པ་གང་ཡིན་ཀྱང་འདྲ་དེ་ད་འདི་གི་ཕྱག་རྒྱ་བཅའ་སྟངས་དེ་ཚང་མ་དེ་གཅིག་པ་རེད། དེ་ད་དེ་ཚོ་ལ་ཆོ་ག་གི་ཆིངས་ཟེར་གྱི་ཡོད་རེད། ཅི་རེད་ཟེར་ན་འདི་ན་ལ་བཅའ་སྟངས་འདི་འདྲའི་བྱས་ཚར། ད་དེ་གི་བཅའ་སྟངས་དེ་གི་རིགས་ཀྱི་འབྲེལ་འོང་དུས་ད་ལས་ཚང་མ་ལ་དེའི་བཅའ་སྟངས་དེ་ཁྱབ་བསྡད་ཡོད་པ་དེ་ལ་ཆིངས་ཟེར་གྱི་ཡོད་རེད། དེ་ནས་དེ་ཡིན་འདི་ལ་འོ་དེ་གོ་དགོས། དེ་འདི་ཞེས་སོགས་ཀྱི་མཆོད་ཡོན་སྔོན་དུ་འགྲོ་བའི་ཉེར་སྤྱོད་ཤྭ་ནྡ་དང་བཅས་པས་མཆོད་ཅིང་། མཆོད་ནས་ད་རྡོ་རྗེ་ཐལ་མོ་སྙིང་གར་བཞག་པ་གཡས་སུ་བསྐོར་གསུངས། ད་རྡོ་རྗེ་ཐལ་མོ་དེ་ང་ཚོ་ཐལ་མོ་གསུམ་གྱི་ནང་ནས་རྡོ་རྗེ་ཐལ་མོ་ཟེར་དུས་འདི་ཡིན། དེ་ལས་ད་འདི་སྙིང་ག་ལ་བཞག་དེ་ནས་སངས་རྒྱས་བཀའ་མའི་སྔགས་སངས་རྒྱས་ཟེར་དུས་དེ་ནས་དེ་གི་ཚིག་དེ་ངག་ལྐུགས་པའི་སྒོ་ནས་འདོན་ནས་འདི་འདྲའི་བྱས་ནས་གཡས་སུ་བསྐོར་བ་ཅིག་དགོས་གསུངས། བློ་ལྡན་མཁན་རིན་པོ་ཆེ་གསུངས་དུས་དེ་ནས་རྡོ་རྗེ་ཐལ་མོ་དེ་དང་པོ་སྙིང་ག་ལ་བཀྱག་བསྐོར་འོང་དུས་ཏོག་ཙམ་ཡར་བཀྱག་པའི་རྣམ་པ་འདྲ་བོ་བྱས་ནས་དེ་ནས་གཡས་སུ་བསྐོར་དགོས་རེད་གསུངས་འདུག་ལས། ད་བསྐོར་འོང་དུས་སངས་རྒྱས་བཀའ་མའི་སྔགས་སངས་རྒྱས། མི་ཤིགས་དྲི་མ་ཀུན་སྦྱངས་པ། རྡོ་རྗེ་རྡོ་རྗེ་འཛིན་བྱེད་པ། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཟེར་དུས་ཚིགས་བཅད་གཅིག་གི་ནང་ལས་ཚིག་རྐང་བཞི་ཡོད་རེད་ལས། ཚིག་རྐང་བཞི་གི་ནང་ལས་ཚིགས་བཅད་དང་པོ་གསུམ་དེ་ལ་རང་གི་སྙིང་ག་ལ་རྡོ་རྗེ་ཐལ་མོ་དེ་ཡར་བཀྱག་ཚིག་རྐང་བཞི་པའི་ནང་ལ་བཙལ་ཡོང་དུས་དེ་ནས་རྡོ་རྗེ་ཐལ་མོ་དེ་ཐེངས་རེ་བསྐོར་དགོས་པ་དེ་འདྲའི་ཅིག་ཡིན་གསུངས་སུ་འདུག་ད་དེ་དྲིལ་བུ་དཀྲོལ་སྟངས་དང་གཅིག་པ་རེད། དཔེར་ན་འོག་ནས་དྲིལ་གསིལ་བྱས་ན་ད་དྲིལ་བུ་དཀྲོལ་ནས་འདི་བསྟོད་པ་འདི་འདོན་འོང་བྱས་ན་ཡང་དང་པོ་མགོ་ལས་དྲིལ་བུ་གཅིག་དཀྲོལ་ཚར། དེ་ནས་ རྡོ་རྗེ་གི་ཡར་ཕྱག་འཚལ་བའི་ཕྱག་རྟགས་དེ་ཡར་བྱས་ཚར། དེ་ནས་སངས་རྒྱས་གང་མིན་སྔགས་སོགས་ཀྱིས། མི་ཤིགས་དྲི་མ་ཀུན་འཇོམས་པ། རྡོ་རྗེ་རྡོ་རྗེ་འཛིན་ཀྱང་། རྡོ་རྗེ་རྡོ་རྗེ་རྡོ་རྗེ་སེམས་ཟེར་ཚིག་རྐང་བཞི་པ་སར་ཐུག་ནས་དེ་ནས་དྲིལ་བུ་ཚིག་རྐང་བཞི་པ་དེ་མགོ་རན་འགྱུར་དྲིལ་བུ་དཀྲོལ། དེ་ནས་ཚིག་རྐང་ལྔ་པ་སར་ཐུག་ནས་འོང་དྲིལ་བུ་ཕར་བཀག་དེ་ནས་འོང་དེའི་ཚིག་རྐང་གསུམ་དེ་ཕར་དྲིལ་བུ་མེ་མུན་བྱེད། དེ་ནས་ཚིག་རྐང་བཞི་པ་ལ་དྲིལ་བུ་དཀྲོལ། དེ་འདྲ་དགོས་པ། ད་དེ་ནང་བཞིན་ད་རེས་འདི་གི་སྐབས་སུ་ལ་ཡང་། དང་པོ་རྡོ་རྗེ་ཐ་མ་དེ་ཡར་བཞག་བཞག་ནས་ད་སངས་རྒྱས་གང་མིན་སྔགས་སོགས་ཀྱིས། མི་ཤིགས་དྲི་མ་ཀུན་འཇོམས་པ། རྡོ་རྗེ་རྡོ་རྗེ་འཛིན་ཀྱང་། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན་ཟེར་ནས་ཚིག་རྐང་བཞི་པ་གི་སྐབས་སུ་ལ་དེ་ནས་ཏོག་ཙམ་ཡར་བཀྱག་པའི་རྣམ་པ་འདྲ་བོ་བྱས་ནས་གཡས་སུ་བསྐོར་བ་དེ་འདྲ་ཅིག་དགོས་གསུངས། དེ་གསུངས་འདུག་སངས་རྒྱས་གང་མིན་སྔགས་སོགས་ཀྱིས་ཞེས་སོགས་ཀྱིས། ཞེས་སོགས་བརྗོད་པས་བསྟོད་པར་བསམ་མོ། ད་དེ་ལྟ་བུ་གང་ལྟ་འོ་དོ་སངས་རྒྱས་གང་མིན་སྔགས་སོགས་ཀྱིས་ཟེར་གྱི་བསྟོད་པ་དེ་འོག་ལ་འདུག་ད་དེ་རྒྱས་པ་འདྲ་བོ་འདུག་ལེ། ད་ངག་བསྐུལ་བ་ནི་འདི་ལ་ངག་བསྐུལ་སྟངས་གཉིས་འདྲ་ཅིག་ཡོད་གསུངས་རེད། ངག་བསྐུལ་སྟངས་གཉིས་དེ་གཅིག་འཐེན་སྟངས་འདྲ་བྱས་ནས་མི་ཅིག་འདུག་ལེ། དེ་ནས་གཉིས་པ་དེ་མི་འཐེན་ནས་ཐད་ཀར་འདོན་མི་དེ་འདྲ་ཅིག་ཡོད་རེད། ད་དེའི་ནང་ནས་དཔེར་ན་འཐེན་སྟངས་བྱས་ནས་ང་ཚོ་འདོན་འགྲོ་དུས་སངས་རྒྱས་གང་མིན་སྔགས་སོགས་ཀྱིས་ཟེར་དེ་ཚེ་སངས་རྒྱས་ཟེར་ཟེར་ད་ན་ཐོག་དེ་མར་འཐེན་ནས། དེ་ནས་སངས་རྒྱས་གང་མིན་སྔགས་སོགས་ཀྱིས། མི་ཤིགས་དྲི་མ་ཀུན་འཇོམས་པ། འཐེན་སྟངས་འདྲ་བྱས་ནས་མི་ཅིག་དེ་ངོ་པ་གི་འདོན་སྟངས་དེ་རེད་མི་འདུག་གསུངས་འདུག་ཀླུ་ལྡིང་མཁན་རིན་པོ་ཆེ་གིས། དེ་ནས་ངོ་པ་གི་ལུགས་ལྟར་བྱས་ན། ཨ་མི་སརྦ་ཏ་ཐཱ་ག་ཏ་ཤཱནྟ་པུཉྩ་མངྒ་ལ་ས་མུ་དྲ་སརྦ་ས་མ་ཡེ་ཧཱུྃ། སངས་རྒྱས་གང་མིན་སྔགས་སོགས་ཀྱིས། མི་ཤིགས་དྲི་མ་ཀུན་འཇོམས་པ་ཟེར་དེ་འདྲའི་རང་བཞིན་འདོན་འགྲོ་ལ་མ་གཏོགས། དེ་ནི་སངས་རྒྱས་གང་མིན་སྔགས་སོགས་ཀྱིས་ཟེར་དེ་འདྲའི་འཐེན་འདོན་གྱི་ལུགས་སྲོལ་དེ་ཡོད་མ་རེད་གསུངས། ད་སྡེ་དགེ་གི་ཕྱོགས་རྒན་པ་མང་པོ་ཅིག་ཡང་འཐེན་སྟངས་འདྲ་དེ་བྱས་ནས་དེ་ནི་འདོན་རྣམས་ཀྱི་རེད། དེ་འགའ་ལས་དེ་རྗེས་མ་ཀླུ་ལྡིང་མཁན་རིན་པོ་ཆེ་ཡག་ཤོས་དུས་དེ་ནི་འཐེན་རྒྱུ་དེ་རེད་མི་འདུག་གསུངས་འདུག་དེ་ནི་འཐེན་རྒྱུ་དེ་རེད་མི་འདུག་ད་ཅི་འདྲ་ཞིག་འདོན་དགོས་རེད་ཟེར་ན། སངས་རྒྱས་གང་མིན་སྔགས་སོགས་ཀྱིས་ཟེར་དེ་ཡང་ཡོ་ག་བཞི་སྡོམ་དང་ཁ་ཚ་བླ་མའི་བཞི་སྡོམ་ཟེར་ང་ཚོ་གཉིས་འགའ་ལ་དེའི་ནང་ནས་ད་ཡོ་ག་བཞི་སྡོམ་ལྟར་བྱས་ནས་འགྲོ་འོང་དུས་ཚིག་རྐང་གཅིག་གི་ནང་ལ་ཚིག་ཆེན་བདུན་ཡོད་རེད། ད་འདི་འདྲའི་རིགས་ཀྱི་འདི་ཚོ། དེ་ནས་རྗེས་སུ་བསྔགས་པའི་སྡེབ་སྦྱོར་ཅན་གྱི་ཚིགས་སུ་བཅད་པ་ཟེར་གྱི་དེ་རེད་འགའ་ལས། ད་དེ་གི་ནང་ནས་ཚིག་རྐང་གཉིས་རེ་ལས་མར་གི་ཚིག་རྐང་གཅིག་གི་ནང་གི་ཚིག་ཆེན་གཉིས་རེ་ལས་ཚན་པ་གཅིག་ཚིག་རྐང་གཉིས་རེ་ལས་ཚན་པ་གཅིག་ཚིག་རྐང་གཉིས་རེ་ལས་ཚན་པ་ཞིག་དེ་ནས་ཁོ་ཐ་མ་དེ་གཅིག་བྱས་ནས་དེ་འདྲ་བྱས་ནས་དགོས་དུས་ད། སངས་རྒྱས་གང་མིན་སྔགས་སོགས་ཀྱིས། མི་ཤིགས་དྲི་མ་ཀུན་འཇོམས་པ། རྡོ་རྗེ་རྡོ་རྗེ་འཛིན་རྒྱལ་པོ། རྡོ་རྗེ་རྡོ་རྗེ་རྡོ་རྗེ་འཛིན། དེ་འདྲ་བྱས་ནས་ཚིག་རྐང་གཅིག་གི་ནང་གི་ཚིག་ཆེན་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་འགྲོ་རྒྱུ་རེད། ད་ཡོ་ག་བཞི་སྡོམ། ད་ལྟ་རྣལ་འབྱོར་གྱི་རྒྱུད་བཞི་དུ་དང་ཆོ་ག་ཐམས་ཅད་ཀྱི་ནང་ལ་དེ་ནི་སྡོམ་ཕལ་ཆེ་བ་དེ་དེའི་སྡོམ་དེ་ཟེར་བ་གསུངས་སུ་འདུག་ལེ། འོ་དེ་འདྲའི་བྱས་ནས་དེ་ནི་དེ་འདྲ། དེ་ནི་ཐམས་ཅད་རྡོ་རྗེ་བདག་ཉིད་བསམ་ཟེར་འོང་དུས་དེ་ནི་འདི་སྙིང་ག་ལ་རྡོ་རྗེ་ཐལ་མོ་སྦྱར་དགོས་པ་དེ་གཡས་སུ་བསྐོར། དེ་ནི་བསྐོར་ནས་ད་བཟླས་པ་ས་ལེ་ཐུབ་འགྲོ་རེད། བསྟོད་པ་བརྗོད་པས་བསྟོད་པར་བསམ་མོ་གསུངས། དེ་རེད་འདུག་ད་རྡོ་རྗེ་མཚན་བརྒྱད་པ་གི་བསྟོད་པ་དེ་འོ་ལེ་ཞིག་དེ་ནི་དེ་ནི་གསུམ་པ་ནི་ད་བཟླས་པ་དེ་རེད་ད། བདག་བསྐྱེད་སྒྲུབ་པ་དེ་ནི་དེ་དང་འབྲེལ་བའི་བཟླས་པ་དགོས་རེད་དེ། ད་བཟླས་པ་དེ་རེད་འདུག་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ཟེར། ད་རང་གི་ཐུགས་ཀར་ཟེར་མི་ཅིག་རང་གི་སྙིང་ག་ཟེར་མི་གཉིས་ཟེར་ཡོང་འདུག་ད་རང་ཐ་མལ་པ་ལྟ་བུའི་ཡུལ་ཁ་བཤད་ན་རང་གི་སྙིང་ག་ཟེར་དགོས་རེད་ད། དེ་ནས་རང་ལྷ་སྒོམ་པའི་སྐབས་ཡིན་ཁ་བཤད་ན་ད་རང་གི་ཐུགས་ཀར་ཟེར་དགོས་རེད། ད་དེ་དུས་ང་རང་ཡི་དམ་གྱི་ལྷ་རང་རེད་བསྡད་ཡོད་པ་ཡིན་དུས་ལ་དེ་ནས་རང་གི་ཐུགས་ཀར་ཟེར་ནས་འགྲོ་དགོས་པ་དེ་རེད་འདུག་རང་གི་ཐུགས་ཀར་ཟེར། ད་ང་རང་གི་ཐུགས་ཀ་འདི་ན་ལས་དེ་ནས་ཟླ་བའི་དཀྱིལ་འཁོར་ཉ་གང་བ་དེ་ལྟ་བུ་ཅིག་བསྒོམ། ད་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་གསུངས། དེ་ནས་རྩ་རིག་དེ་བཀོད་དགོས་པ་རེད། ད་རྩ་རིག་དེ་བཀོད་པ་འདི་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་ལ་ད་རྩ་རིག་འདི་བཀོད། ད་འདི་ལ་རྩ་རིག་ཟེར་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་དུས། ལྷ་འགྲུབ་པར་བྱེད་པའི་རྩ་བ་གི་སྔགས་འདི་ཡང་། མ་རེད་གོ། ལྷ་འགྲུབ་པར་བྱེད་པའི་རྩ་བ་དེ་ཡང་སེམས་ཉིད་གཉིས་སུ་མེད་པའི་ཡེ་ཤེས་དེ་ཡིན་གསུངས་འདུག་དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་འགྲུབ་པར་བྱེད་པའི་རྩ་བ་དེ་ཡང་སེམས་ཉིད་གཉིས་སུ་མེད་པའི་ཡེ་ཤེས་དེ་ཡིན་གསུངས་འདུག་དེ་ཡིན་དུས་ད་རང་གི་སེམས་ཉིད་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་དེ་རྣམ་པ་སྔགས་ཀྱི་སྒྲ་རྣམ་པ་བྱས་ནས་ཤར་འོང་དུས་སྔགས་ཀྱི་སྒྲ་དང་ད་འདི་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར་ནས་འདི་སྔགས་ཀྱི་རྣམ་པ་ལ་ཤར་སོང་བ། དེའི་རྒྱུ་མཚན་གྱིས་འདི་ལ་རྩ་བའི་རིག་པ་ཟེར་མིང་བཏགས་ཟེར། ད་ནམ་རྒྱུན་འོག་ནས་རྩ་རིག་གཅིག་བཞི་ལྡན། རྩ་རིག་གཉིས་བཞི་ལྡན་ཟེར། རྩ་རིག་རྩ་རིག་ཟེར་ཚིག་མང་པོ་ཅིག་ཟེར་འོང་འདི་ལ། དེ་ནི་རྩ་རིག་ཟེར་དགོས་དོན་རྒྱུ་མཚན་ག་རེ་ཡིན་ཟེར་ན། ལྷ་འགྲུབ་པ་དང་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་འགྲུབ་པའི་རྩ་བ་དེ་སེམས་ཉིད་གཉིས་སུ་མེད་པའི་ཡེ་ཤེས་དེ་ཡིན། དེའི་ཡེ་ཤེས་དེ་སྔགས་ཀྱི་སྔགས་སྒྲ་གི་རང་གཟུགས་སུ་བཙལ་འོང་དུས་དེ་ནི་འདིའི་སྔགས་འདི་གི་རང་གཟུགས་སུ་ཤར་འོང་བ་ཡིན་པའི་ཕྱིར་ན་འདིའི་སྔགས་འདི་ལ་རྩ་རིག་ཟེར་ནས་མིང་བཏགས་དགོས་གསུངས། འོ་དེ་གསུངས་འདུག་དེ་ནས་རྩ་རིག་ཟེར་དགོས་པའི་རྒྱུ་མཚན་དེ་ཡིན་ས་རེད་ད། དེ་ནས་རྩ་བའི་རིག་པ་དེ། འོ་དེ་རེད་འདུག་ད་དེ་གོ་ས་རེད། དེ་ནས་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར། ད་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་བསྒོམ། དེའི་མཐའ་སྐོར་དུ་ནས་མི་ལ་ཨོཾ་ན་མོ་བྷ་ག་ཝ་ཏེ་ས་དྷ་ག་ཏེ་པ་རི་ཤུདྡྷ་ན་ར་ཛཱ་ཡ་ཏཱ་ར་ག་ཏེ་ཨ་ཧ་ར་ཏེ་སྭ་ཡམ་བུདྡྷ་ཡ་ཏེ་ཡ་ཏ་ཨོཾ་ཤོ་དྷ་ནེ་ཤོ་དྷ་ནེ་སྭཱ་ཧཱ། བྷོ་ཀ་བྷོ་ཀ་དྷ་ནེ་ཤུདྡྷ་བྷོ་ཀ་དྷ་སྭཱ་ཧཱ། ཨ་ར་ཎ་བྷོ་ཀ་དྷ་ནེ་སྭཱ་ཧཱ་ཟེར་ཏེ་དེའི་སྔགས་དེ་ད་རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ན་ལ་ཡར་བཀོད། བཀོད་ནས་ཡིག་འབྲུ་དེ་ཚོ་ཚང་མ་དེ་ཤེལ་དཀར་གྱི་རྣམ་པ་ལྟ་བུར་དགོས་གསུངས་འདུག་ལེ། མདོག་དཀར་པོ། དེ་ནས་འོད་ཆེམ་ཆེམ་འཕྲོ་བསྡད་པ་ལྟ་བུ་ཤེལ་དཀར་གྱི་རྣམ་པ་ལྟ་བུ། དེ་ནས་ཡར་ལོང་སྟོང་དེ་མཐའ་སྐོར་ལ་ཡར་ལོངས་བསྡད་པ་ཅིག་ཟླ་བའི་དཀྱིལ་འཁོར་ཉ་གང་བ་གི་སྟེང་དུ། དེ་ནས་ཡར་ལོངས་བསྡད་པ་དེ་འདྲའི་ཅིག་བསྒོམ། དེ་ནས་ཡི་གེ་གི་ད་ལྟ་ཁ་དེ་ཁ་ནང་ལ་ཚུར་བསྟན་ནས་དེ་ནས་ཡང་ཡི་གེ་གྱེན་དུ་འགྲེང་བསྡད་པ་དེ་འདྲ་ཅིག་སྒོམ་དགོས་སོ། འོ་དེ་འདྲ་གསུངས་འདུག་དེ་འདྲའི་ཨོཾ་ན་མོ་བྷ་ག་ཝ་ཏེ་སོགས་སྔགས་ཕྲེང་བཀོད་པ་ཟེར་དེ་ད་སྔགས་ཀྱི་ཕྲེང་བ་བཀོད་སྟངས་དེ་རེད། ད་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། སེམས་ཅན་གྱི་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཞི་བར་བྱས། རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། འོད་ཟེར་རྣམས་སླར་འདུས། སྙིང་གི་ཆོས་ཀྱི་ཡི་གེ་ལ་ཐིམ་སོང་། ད་རང་གི་སྙིང་ག་ལ་དེ་ལྟ་བུའི་སྙིང་ག་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ལ་དེ་ནས་ད་རྩ་རིག་དེ་ཆ་ཚང་བ་ཅིག་བཀོད་ཚར། ད་བཀོད་ཚར་དུས་དེ་ནས་ད་དུང་འདི་རེད་གོ། རྩ་རིག་དེ་བཀོད་འོང་དུས་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་སྒོམ་ཚར། ཟླ་བའི་དཀྱིལ་འཁོར་གྱི་དབུས་དེ་ན་ལ་ཧཱུྃ་དཀར་པོ་དེ་སྒོམ་དགོས་ཟེར་འདུག་ལེ། དང་པོ་རྩ་རིག་གི་བཀོད་ས་གི་དེ་དངོས་སུ་ངག་འདོན་ནི་དངོས་སུ་མི་འདུག་ད། ངག་འདོན་ནི་དངོས་སུ་མི་འདུག་དེ་ལྟར་རང་གི་སྙིང་ག་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལ་ཧཱུྃ་དཀར་པོ་ཅིག་སྒོམ། དེ་ནི་དེ་གི་ཧཱུྃ་དེ་ལ་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར་འདི་གི་རྩ་རིག་དེ་གི་དེའི་མཐར་ནས་ཡང་བསྐོར་ནས་བཀོད་སྟངས་དེ་ཡི་གེ་ཚང་མ་དེ་ཡང་གྱེན་དུ་ལོངས། ལོངས་ནས་ཡི་གེ་གི་མདུན་དེ་དབུས་ཀྱི་ཧཱུྃ་དེ་ལ་ཡང་གཏད་དེ་ཡོད་པ་དེ་འདྲ་བོ་ཅིག་སྒོམ་དགོས་ཟེར་ས་རེད་ད། ནང་ལས། དེ་ཡིན་དུས། སྔགས་ཕྲེང་བཀོད་པའང་ཟེར་དུས་དེ་ན་ལས་དེ་ཁ་གསལ་འདུག་ད་དེ་དངོས་སུ་ངག་འདོན་ནང་ལ་མི་འདུག་ལས་དེ་ཧཱུྃ་དེ་དགོས་སུ་ཡོད་གསུངས་འདུག་དེ་ནས་དེ་གི་སྟེང་དུ་ད་ལྟ། དེ་ལས་འོད་ཟེར་དཔག་ཏུ་མེད་པར་ད་སྔགས་བཟླས་འོང་དུས་ང་ཚོ་འདིའི་དམིགས་གཏད་འདི་ངེས་པར་དུ་བྱེད་དགོས་པར་ད་དམིགས་གཏད། འོད་ཟེར་སྤྲོ་བསྡུ་བྱས་ནས་དེ་ནི་སྔགས་ཀྱི་བཟླས་པ་བྱེད། གནའ་སྔ་མོ་མཚམས་པ་ན་སྔགས་པ་དེ་ཚོ་ད་ཅི་ཤེས་ཤེས་ཟེར་ད་འོད་ཟེར་སྤྲོ་བསྡུ་བྱེད་འདི་ཤེས་དེ་མིན་ཅི་ཤེས་ཀྱི་མི་འདུག་ཟེར་མི་འདྲ་དེ་ཡོད་ད་ལས། ཨོ་དེ་རེད། ད་འོད་ཟེར་སྤྲོ་བསྡུ་བྱས་ནས་སྔགས་ཀྱི་དམིགས་པ་མང་པོ་གཏད་ནས་འོད་ཟེར་སྤྲོ་བསྡུ་བྱས་ནས་འདུག་དགོས་པར་ད་འདུག་དུས་དཔེར་ན། རང་གི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཉ་གང་བ་ཅིག་སྒོམ། དེ་གི་དབུས་དེ་ན་ལས་དེ་ནས་ཧཱུྃ་དཀར་པོ་དྲི་མ་མེད་པ་ཅིག་སྒོམ། དེ་གི་མཐའ་སྐོར་ལས་རྩ་རིག་དེ་ཆ་ཚང་བ་ཅིག་བཀོད་ནས་ཡི་གེ་ལོང་བཏགས་ཤེལ་དཀར་གྱི་ཕྲེང་བ་ལྟ་བུ་ཅིག་ཚུར་བཀོད། དེ་ནས་དེ་གི་སྟེང་དུ་དེ་ལྟ་བུའི་རང་གི་ཐུགས་ཀ་ལ་བཀོད་འོང་རྒྱུ་གི་ཤེལ་དཀར་གྱི་ཕྲེང་བ་ལྟ་བུའི་སྔགས། དེ་ནས་དབུས་མཐའ་སྐོར་དུ་བཅས་པ་ཡོངས་སུ་རྫོགས་པ་དེ་ལ་བསམ་གྱིས་མི་ཁྱབ་པའི་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་འཕྲོས། དེ་ནས་དེ་འདྲ་སྒོམ་སོང་། འོད་ཟེར་དཔག་ཏུ་མེད་པ་འཕྲོས་ཟེར་ད་འོད་ཟེར་གྱི་རྣམ་པ་དཔག་ཏུ་མེད་པ་འཕྲོས། དེ་ནས་སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཞི་བར་བྱས་ཟེར། དེ་ལྟ་བུ་གི་འོད་ཟེར་དེ་དཔག་ཏུ་མེད་པ་འཕྲོས་པ་ལ་བརྟེན་ནས་ཕྱི་ངན་སོང་གི་འགྲོ་བ་ཕྱི་སེམས་ཅན་འཁོར་བའི་སེམས་ཅན་ཐམས་ཅད་ལ་ཕོག་ཁྱད་པར་དུ་ངན་སོང་གི་འགྲོ་བ་ཐམས་ཅད་ལ་ཕོག་ཁྱད་པར་དུ་སྐལ་ལྡན་ལ་ད་ཚེ་ལས་འདས་པ་ག་རེ་ག་རེ་གི་དོན་དག་ལ་འདོན་སྲོལ་ཡོད་པ་ཡིན་ན་དེ་གི་འགྲོ་བ་དེ་ཚོ་ལ་ཕོག་ནས་དེ་ནས་ངན་སོང་དུ་སྐྱེ་བ་བྱེད་པའི་གི་རྒྱུ་དང་དེ་ནས་འབྲས་བུ་ངན་སོང་གི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དེའི་འོད་དེ་གི་བྱིན་རླབས་ལ་བརྟེན་ནས་ད་མེད་པ་བྱས་སོང་དྲན་ནས་དེ་ནས་དེ་འདྲ་བྱས་ནས་དམིགས་པ་བསྟེན་ནས་སྒོམ་དགོས་སོང་། སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཞི་བར་བྱས་སོང་དྲན་ནས་ད་དེ་ལ་དམིགས་པ་གཏད་བཞིན་པའི་ངང་ནས་དེ་ནས་སྔགས་བཟླས་དགོས་པ་རེད། རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད། ད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་ཟེར་ན་དེ་ལྟ་བུའི་སེམས་ཅན་དེ་དག་ལ་རང་གི་ཐུགས་ཀ་གི་སྔགས་ཕྲེང་ལས་འཕྲོ་བའི་འོད་ཟེར་བསམ་གྱིས་མི་ཁྱབ་པ་དེ་དེ་ནི་ཤིན་ཏུ་སེམས་ཅན་ཚང་མ་ལ་ཕོག་ཕོག་ནས་ད་དེ་འདྲའི་འོད་ཟེར་ཕོག་འདུག་ས་གི་སེམས་ཅན་ཡོངས་སུ་རྫོགས་པ་དེ་སྡུག་བསྔལ་རྒྱུ་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ། ངན་སོང་གི་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ནས། ད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་ནས་རྡོ་རྗེ་སེམས་དཔའ་རང་རེད་བསམ་དྲན། དེ་ནས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས་རྡོ་རྗེ་སེམས་དཔའི་ངོ་བོ་ལ་འགྱུར་བསམ་དྲན་ནས་དེ་ནས་དེ་འདྲའི་བསམ་བློ་བཏང་སྟེ་ད་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་ཟེར་ན་དེ་རེད་ལས། འོད་ཟེར་དེ་གི་ནུས་པ་ལ་བརྟེན་ནས། འོད་ཟེར་རྣམས་སླར་འདུས། ད་དེ་ལྟ་བུའི་འོད་ཟེར་གྱི་ནུས་པ་དེ་ཡང་སྐྱེ་འགྲོ་གཞན་ལ་དེ་འདྲའི་བྱས་ནས་ཕོག་སྐྱེ་འགྲོ་གཞན་གྱི་སྡུག་བསྔལ་ཚང་མ་དེ་སལ། རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་ཡག་བཀོད་པའི་དམིགས་པ་བྱས། དེ་ནས་དེ་གི་འོད་ཟེར་ཚང་མ་དེ་ཡང་བྱིན་རླབས་རང་གི་རྒྱུད་ལ་ཚུར་བསྡུ་བའི་གི་ཆེད་དུ་ལ་དེ་ནས་འོད་ཟེར་དེ་ཚོ་ཚང་མ་དེ་རང་གི་ཚུར་འདུས་ནས་ད་རང་གི་ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དེ་ནས་རྩ་རིག་གི་སྔགས་ཆ་ཚང་བཀོད་ཡོད་པ་དེ་གི་སྟེང་དུ་ན་ལས་ཚུར་འདུས་པར་སྒོམ་དགོས་རེད་གསུངས་རེད། འོད་ཟེར་རྣམས་སླར་འདུས། རང་གི་སྙིང་གའི་ཆོས་ཀྱི་ཡི་གེ་ལ་ཐིམ་གསུངས་རེད། དེ་ཡིན་དུས་རང་གི་སྙིང་གི་ཆོས་ཀྱི་ཡི་གེ་དང་། དེ་ནས་ཧཱུྃ་ཡིག་ལ་ཐིམ་པ། ཡང་ན་ད་དེ་ཟླ་བའི་དཀྱིལ་འཁོར་གྱི་མཐའ་སྐོར་དུ་ན་ལ་ད་རྩ་རིག་ཆ་ཚང་བ་ཅིག་བཀོད་ཡོད་པ། འོ་ད་དེ་ལ་ཐིམ་པ་སྒོམ་དགོས་གསུངས། ཆོས་ཀྱི་ཡི་གེ་ལ་ཐིམ་ཟེར། ད་དེ་རང་བྱས་ནས་དམིགས་པ་གཏད་ནས་དེ་འདྲའི་འདུག་དགོས་གསུངས་རེད། ད་འདི་ལ་དཔེར་ན་ཀུ་རེ་གི་མཚམས་འདུག་པའི་སྐབས་འདྲ་བོ་ཡིན་ཁ་བྱས་ན་དེ་ནི་འདི་གཅིག་པུ་གི་ཡང་དམིགས་པ་གཏད་ཐུབ་མི་ཐུབ་དེ་འདྲ་ཅི་རིགས་པ་རེ་བརྗོད་རེད། ད་དམིགས་པ་གཏད་ཆུང་ཆུང་གཏད་ནས་ཅིག་འདུག་འདུག་ཀོ་ཅིག་ད་སྒོམ་འདྲ་ཅིག་མི་མི་རེད། ད་དེ་འདྲ་ཅིག་རེ་བརྗོད་རེད། ཡང་བལྟས་ཚེ་སེམས་ཤོར་སྒོམ་མི་མི་རེད། དེ་འདྲ་རེ་བརྗོད་རེད། ད་དེ་འདྲ་རེད་འོ་ན་དེ་ནི་ག་འདྲ་དགོས་རེད་ཟེར་ན་ཡང་དམིགས་པ་དེ་བལྟས་ཚེ་སྤོ། དཔེར་ན་དེ་ནས་ང་རང་རྡོ་རྗེ་སེམས་དཔའ་ལྷ་སྐུ་སྣང་ལ་རྡོ་རྗེ་སེམས་དཔའ་དེ་ནས་སྐུ་མདོག་དཀར་པོ་གོང་དུ་བཤད་དགོས་པ་དེ་ལྟ་བུ་ཅིག་ཚུར་སྒོམ། དེ་ནས་དེ་ལྟ་བུ་གི་སྐུ་མདོག་དཀར་པོ་ལྷ་སྐུ་སྣང་ལ་རང་བཞིན་མིན་པ་དེ་འཇའ་ཚོན་ལྟ་བུ་རང་བཞིན་གྱི་ངོ་བོ་ནི་མ་གྲུབ་ལ་སྣང་བ་ལྷ་སྐུ་གི་ངོ་བོ་ཆ་ཚང་ཡོངས་སུ་རྫོགས་པའི་ངོ་བོ་སྣང་བསྡད་པ་སྣང་སྟོང་རང་བཞིན་གྱིས་མ་གྲུབ་པ་ཆུ་ཟླ་ལྟ་བུ་ལ་གསལ་བསྡད་ནས་ལྷ་སྐུ་སྣང་ལ་རང་བཞིན་མེད་པའི་དེ་ནི་གསལ་ཏེ་དེ་ནས་ཡང་རྩ་རིག་སོགས་དེ་ནས་དགོས་གསུངས། དེ་ནས་ཡང་ན་ནི་ད་ང་རང་གི་རྩ་རིག་འདོན་ཡོང་དུས་དེའི་སྒྲ་ཅིག་གྲགས་འོང་ཡོད་རེད། དེའི་སྒྲ་དེ་ངོ་བོ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་ན་ཡང་དེ་ནི་རྣམ་པ་ད་ལྟ་སྒྲ་དེ་གྲགས་བསྡད་པ་དཔེར་ན་བྲག་ཅ་བྲག་ཅ་གི་སྒྲ་འདྲ་བོ། ཁོ་སྒྲ་ངོ་བོ་གྲུབ་ཡོད་མ་རེད། དེ་ཡིན་ན་ཁོ་ཅིག་རྣ་ཤུལ་ནང་དེ་ནི་གྲགས་བསྡད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད་ལས། འོ་དེ་ནང་བཞིན་བྱས་ནས་ང་རང་གི་རྩ་རིག་གི་སྔགས་དེ་ཚོ་འདོན་ཡོང་དུས་དེ་སྔགས་འདོན་ནས་ཅིག་སྒྲ་དེ་ངོ་བོ་སྟོང་པ་ཉིད་ཡིན་པ་ལ་རྣམ་པ་སྒྲ་གི་རྣམ་པ་དེ་ལྟ་བུ་ཅིག་སྣང་བསྡད་ཡོད་པས་སྒྲ་གྲགས་སྟོང་སྐྱེ་བ་མེད་པའི་དོན་ལས་དེ་ནི་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་ནི་བསྙེན་པ་སོགས་འོ་དེ་ནི་དགོས་གསུངས། ཡང་ན་ད་ཤེས་བྱའི་ཆོས་ཐམས་ཅད་པོ་དེ་དེ་ནས་སྟོང་པ་ཉིད་ཀྱི་རང་བཞིན་གྱི་དོན་དག་ལས་བསམ་བློ་བཏང་གནས་ལུགས་ཀྱི་དོན་དེ་ཐོས་བསམ་གྱི་སྒྲོ་འདོགས་ཆོད་པ་ཞིག་དེ་ནས་དེ་གི་དོན་དག་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་སྔགས་བསྙེན་པ་དེ་ཚོ་ཡག་པོ་བྱས་ནས་ཚུར་གསོག་དགོས་གསུངས། དེ་འདྲ་རེད། དེ་ནས་ད་ང་ཚོ་ཀུ་རེ་གི་ཆོ་ག་དཔེར་ན་ཀུ་རེ་སྒྲུབ་མཆོད་འཛུགས་པའི་གི་སྐབས་འདྲ་བོ། ཀུ་རེ་གི་ཞལ་དགུ་འདེབས་མི་གི་སྐབས་འདྲ་དེ་ཚོ་ཡིན་ག་ཞེ་ན་ད་ག་རེ་དམིགས་པ་གི་ཤོག་ག་ཅིག་དེ་འདྲ་ཡན་རེད་མ་དྲང་མོ་ཅིག་གསོག་མ་རེད་ལས། དེ་དེ་མི་གསོག་པ་ཡིན་ས་དེར་ལྟ་ན་ལས་ད་གཙོ་བོ་རང་གི་ཐུགས་ཀ་ཧཱུྃ་དཀར་པོ་གི་མཐའ་སྐོར་ལས་ཙ་རི་གི་སྔགས་དེ་བཀོད། དེ་ལས་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་ལ་བརྟེན་ནས་སེམས་ཅན་མང་པོ་ལ་ཕོག་ནས་འཁོར་བ་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ནས་རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པའི་དམིགས་པ་དེ་སླར་ཡང་འོད་ཟེར་དེ་ཚུར་འདུས་ནས་རང་སྙིང་གི་ཆོས་ཀྱི་ཡི་གེ་ལ་ཐིམ་བསྡད་པའི་དམིགས་པ་དེ་རང་གི་སྟེང་དུ་གཏད་ནས་དེ་ནས་ཙ་རི་ད་ལྟ་ཚར་བརྒྱ་རེ་ཚད་འོ་དེ་ནས་གསོག་དགོས་ཟིན་འདུག་ལས། དེ་ཡིན་ས་དུས་དེ་འདྲའི་བྱས་ནས་གསོག་དེ་ནས་དེ་འདྲའི་དགོས་གསུངས་རེད། འོ་དེ་ཡིན་ས་དུས་དེ་གསོག་སྟངས་འདྲ་བོ་དེ་བྱས། འོད་ཟེར་རྣམས་སླར་འདུས་ཏེ་སྙིང་གི་ཆོས་ཀྱི་ཡི་གེ་ལ་ཐིམ་ཟེར་དེ་རེད། དེ་ནས་དེའི་གི་འོ་དེ་ལ་ཙ་རི་ཁོ་རང་གི་དོན་དག་དེ་རེད། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུརྒ་ཏི་པ་རི་ཤུ་དྷ་ནི་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་པ་རི་ཧ་ར་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཐ་ཨོཾ་ཤོ་དྷ་ནི་ཤོ་དྷ་ནི་སརྦ་པཱ་པཾ་བི་ཤོ་དྷ་ནི་ཤུ་དྷེ་བི་ཤུ་དྷེ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤོ་དྷ་ནི་སྭཱ་ཧཱ་ཟེར། དེ་ནི་དེ་རེད་འདུག་ད་འདི་གི་སྔགས་འདི་གི་གོ་དོན་དང་པོ་ཞུ་བཞག་ན། ད་ཨོཾ་ཟེར་རྒྱུ་གི་དོན་དག་དེ་ད་གོང་དུ་དོན་བརྒྱད་ལས་འཇུག་རྒྱུ་ཡོད་པའི་ནང་ད་སྔགས་ཀྱི་མགོ་འདྲེན་པ་བཀྲ་ཤིས་པ་དཔལ་དང་དངོས་གྲུབ་སྟེར་བ་ལ་སོགས་པ་གི་དོན་དག་ལ་གོ་རྒྱུ་ཞིག་དེ་ནས་ན་མོ་ཟེར་དུས་ད་ཕྱག་འཚལ་ལོ་ཞེས་པའི་དོན་དག་རེད་ག་ལས། ན་མོ་ཟེར་རྒྱུ་དེ་ཕྱག་འཚལ་ལོ། དཔེར་ན་ང་ཚོ་དེ་ནས་ཐང་ཀ་འདྲ་ལ་འདུག་པར་འདྲ་ལ་འདུག་རྒྱ་སྐག་འདྲ་ལ་འདུག་དེ་ནས་མགོ་ལས་དེ་ནས་བླ་མ་སུ་ཞིག་ལ་ན་མོ་ལྷ་སུ་ཞིག་ལ་ན་མོ་ཟེར་མི་འདྲ་དེ་འདྲ་བྲིས་ག་ཡོད་ད་ལས། དེ་ནས་དེ་ན་མོ་ན་མོ་ཟེར་རྒྱུ་གི་དོན་དག་དེ་ཅི་རེད་ཟེར་ན་ད་ཕྱག་འཚལ་ལོ་ཞེས་པའི་ང་ཚོ་ཁོ་ན་མོ་ཟེར་དེ་རྒྱ་གར་ལེགས་སྦྱར་གྱི་སྐད་རེད། དེ་ནས་བོད་སྐད་ལ་སྦྱར་ན་ད་ཕྱག་འཚལ་ལོ་ཞེས་པའི་དོན་དག་རེད། དེ་མ་གཏོགས་མི་འདུག་དེ་འདི་ན་མོ་ཟེར་དེ་ཞིག་དེ་ནས་ཕྱག་འཚལ་དུས་གང་ལ་ཕྱག་འཚལ་བ་ཡིན་ཟེར་ན་བྷ་ག་ཝ་ཏེ་ལ་ཕྱག་འཚལ་བ་ཡིན་ཟེར་གྱི་རེད། ད་བྷ་ག་ཝ་ཏེ་ཟེར་དེ་ག་རེ་རེད་ཟེར་ན་བཅོམ་ལྡན་འདས་ཟེར་གྱི་དེ་རེད། ད་བཅོམ་ལྡན་འདས་བྷ་ག་ཝ་ཏེ་ཟེར་ན་བཅོམ་ལྡན་འདས་ཞེས་པའི་དོན་དག་རེད། དེ་ནས་བཅོམ་ལྡན་འདས་ཟེར་དུས་བཅོམ་ཟེར་དུས་དེ་ན་ད་འདི་སྒྲ་ལ་འགྲེལ་བཤད་བྱེད་སྟངས་ཏོག་ཙམ་མི་འདྲ་བ་རང་ལུགས་འདུག་སྟེ། དོན་དག་ད་གོ་རྒྱུ་ངོ་མ་བཤད་དགོས་ན་བཅོམ་ཟེར་ན་བདུད་ཀྱིས་བཅོམ་པ། བདུད་ཀྱིས་བཅོམ་པ་ཟེར་དུས། ལྷ་ཡི་བུ་གི་བདུད་བཅོམ་ནས་ལྷ་ཡི་བུ་གི་བདུད་ཀྱི་དགེ་བ་སྒྲུབ་པ་ལ་བར་ཆད་བྱེད་མི་ཐུབ་པ། འཆི་བདག་གི་བདུད་བཅོམ་ནས་རང་མེད་པར་སྲོག་འགོག་པ་བྱེད་པའི་ལས་དེ་ཚོ་མེད་པ། དེ་ནས་ཉོན་མོངས་པའི་བདུད་བཅོམ་ནས་སེམས་ཀྱི་ནང་ལ་ཉོན་མོངས་པའི་རྣམ་རྟོག་མེད་པ། ཕུང་པོ་གི་བདུད་བཅོམ་ནས་ལས་དང་ཉོན་མོངས་པའི་དབང་གིས་གྲུབ་སོང་བའི་འཁོར་བའི་སྡུག་བསྔལ་གྱི་ཕུང་པོ་ཆེན་པོ་དེ་འདྲ་མེད་པ། དེ་འདྲ་བོ་དེ་ལ་བདུད་ཀྱིས་བཅོམ་པ་གསུངས་སུ་ཡོད་རེད། དེ་ཡིན་དུས་བཅོམ་ཟེར་ཏེ། དེ་ནས་ལྡན་ཟེར་གྱི་དེ་དབང་ཕྱུག་ལ་སོགས་པའི་ཡོན་ཏན་དྲུག་གི་སྐལ་བ་དང་ལྡན་པ་ཟེར། ཕལ་ཆེར་བླ་མེད་ཀྱི་དེ་ཚོ་ནང་འདི་འགྲེལ་བཤད་བྱས་ན་ཕལ་ཆེར་དེ་འདྲ་གསུང་གི་འདུག་ལས། ད་འགའ་རེ་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཡོན་ཏན་དང་ལྡན་པ་ཟེར། སྦྱིན་པའི་ཕ་རོལ་ཏུ་ཕྱིན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཕར་ཕྱིན་དྲུག་གི་ཡོན་ཏན་མངའ་བ་ཡིན་པའི་ཕྱིར་ན་ལྡན་པ་ཟེར་གསུངས་ཡོད་རེད། འོ་དེ་འདྲ་བོ་ལ་གོ་རྒྱུ་བླངས་ན་འགྲིག་རེད། དེ་དུས་དེ་ནས་བཅོམ་ལྡན་འདས་ཞེས་པའི་དོན་དག་རེད་འདུག་མདོར་བསྡུས་བྱས་ན་བྷ་ག་ཝ་ཏེ་ཟེར་དུས། དེ་ནས་སརྦ་དུརྒ་ཏི་ཟེར་དུས་སརྦ་དུརྒ་ཏི་ཟེར་དུས་སརྦ་ཟེར་རྒྱུ་དེ་ཐམས་ཅད་ཞེས་པའི་དོན་དག་རེད། དུརྒ་ཏི་ཟེར་རྒྱུ་དེ་ངན་སོང་ཞེས་པའི་དོན་དག་རེད། ད་ངན་སོང་ཐམས་ཅད་ཞེས་པའི་དོན་དག་རེད་འདུག་སརྦ་དུརྒ་ཏི་ཟེར་ན་བཅོམ་ལྡན་འདས་དེ་ད་ན་མོ་ཟེར་དུས་ཕྱག་འཚལ་ལོ། གང་ལ་ཕྱག་འཚལ་བ་ཡིན་ཟེར་ན་བཅོམ་ལྡན་འདས་བྷ་ག་ཝ་ཏེ་དེ་བཅོམ་ལྡན་འདས་ལ་ཕྱག་འཚལ་བ། བཅོམ་ལྡན་འདས་ལ་ཕྱག་འཚལ་བའི་ཡུལ་དུ་གྱུར་པའི་བཅོམ་ལྡན་འདས་དེ་ཇི་ལྟ་བུ་རེད་ཟེར་ན་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རྒྱལ་པོ་རེད་ཟེར་ནས་འགྲོ་དགོས་དུས། དེ་ནི་དེའི་ནང་ནས་སརྦ་དུརྒ་ཏི་ཟེར་རྒྱུ་དེ་གི་ངན་སོང་ཐམས་ཅད་ཟེར་རྒྱུ་དེ་སྟོན་སྲོལ་ཡོད་རེད། སརྦ་དུརྒ་ཏི་ཟེར་དེ་སརྦ་ཐམས་ཅད། དུརྒ་ཏི་ཟེར་རྒྱུ་དེ་ངན་སོང་ལ་གོ་རྒྱུ་བྱེད། དེ་ནི་པ་རི་ཤུ་དྷ་ནི་ཟེར་ན་པ་རི་ཤུ་དྷ་ཟེར་ན་ད་ཡོངས་སུ་སྦྱོང་བ་ཞེས་པའི་དོན་དག་རེད་འདུག་ལས། ད་པ་རི་ཟེར་རྒྱུ་དེ་ཡོངས་སུ་ཞེས་པའི་དོན་དག་ཡིན་ས་རེད། ཤུ་དྷ་ཟེར་རྒྱུ་དེ་སྦྱོང་བ་ཞེས་པའི་དོན་ཡིན་ས་རེད། དེ་ནི་དེ་ཡིན་དུས་ཡོངས་སུ་སྦྱོང་བ་སྟེ། ད་གོང་གི་ཚིག་དེ་ལ་མི་འགྲེལ་དགོས་པ་བྱས་ན་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་པའི་དོན་རེད་འདུག་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ། ད་སརྦ་དུརྒ་ཏི་པ་རི་ཤུ་དྷ་ཟེར་ན། དེ་ནི་བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་ཞེས་པའི་དོན་དག་རེད་ག་ལས། ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་ཟེར་དེ་གོ་རེད། ད་རཉྫ་ཡ་ཟེར་དུས་རཉྫ་ཟེར་རྒྱུ་དེ་རྒྱལ་པོ་གི་དོན་དག་རེད། ད་རྒྱལ་པོ་ཟེར་རེད། མདོ་དོན་དུ་བཤད་ན། དེ་ནས་ཡ་ཟེར་རྒྱུ་དེ་ང་ཚོ་དེ་ལ་ཕྱག་འཚལ་ལོ་ཞེས་པའི་ལ་གི་དོན་དག་དེ་རེད། ལ་དེ་ལ་གི་གོ་བ་དེ་རེད། ད་དོན་དག་དེ་ག་རེ་རེད་ཟེར་ན་ཨོཾ་ན་མོ་ཟེར་དུས་ན་མོ་ཟེར་རྒྱུ་དེ་ཕྱག་འཚལ་བ། གང་ལ་ཕྱག་འཚལ་བ་ཡིན་ཟེར་ན་བྷ་ག་ཝ་ཏེ་སརྦ་དུརྒ་ཏི་པ་རི་ཤུ་དྷ་ནི་རཉྫ་ཡ་དེ་ལ་ཕྱག་འཚལ་བ་ཡིན། དེའི་གོ་དོན་ནི་ག་རེ་ཟེར་ན་བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ། དེ་ནས་ཡོངས་སུ་སྦྱོང་བའི་རྒྱལ་པོ་ལ་ཕྱག་འཚལ། བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རྒྱལ་པོ་ལ་ཕྱག་འཚལ་བ་ཡིན་ཞེས་པའི་དོན་དག་རེད། དེ་དུས་ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུརྒ་ཏི་པ་རི་ཤུ་དྷ་ནི་རཉྫ་ཡ་ཟེར་དུས་འོ་དེ་རེད་འདུག་དེ་ནས་ཏ་ཐཱ་ག་ཏ་ཡ་ཟེར་རྒྱུ་དེ་ད་དེ་བཞིན་གཤེགས་པ་ཞེས་པའི་དོན་དག་རེད། དེ་བཞིན་གཤེགས་པ་ཞེས་པའི་དོན་དག་དེ། ད་མདོ་སྔགས་ཐུན་མོང་གི་འདི་གོ་བ་ལེན་སྟངས་བྱས་ན། ལམ་བདེ་བ་ནས་འབྲས་བུ་བདེ་བ་གི་གནས་སུ་གཤེགས་པས་ན་དེ་བཞིན་གཤེགས་པ་ཟེར་གསུངས་སོ། ད་གསང་སྔགས་བླ་མེད་ཀྱི་སྐབས་སུ་འདི་ལ་གོ་བ་ལེན་སྟངས་དམིགས་བསལ་མང་པོ་ཡོད་རེད། ཡིན་ན་ཡང་ད་རེས་ང་ཚོ་ཀ་བ་རྣལ་འབྱོར་ཡོ་ག་གི་སྐབས་དང་མདོ་དང་ཐུན་མོང་ལྟར་བྱས་ནས་གོ་བ་བླངས་ན་དེ་བཞིན་གཤེགས་པ་ཟེར་རྒྱུ་དེ་གོ་དོན། དེ་ནི་ལམ་བདེ་བ་ནས་འབྲས་བུ་བདེ་བའི་གནས་སུ་གཤེགས་པས་ན་དེ་ནི་དེ་བཞིན་གཤེགས་པ་གསུངས་སུ་ཡོད་རེད་ད། ལམ་བདེ་བ་ནས་གཤེགས་ཟེར་ཏེ་དཔེར་ན་ང་ཚོ་གོང་དུ་ཞུས་པ་ནང་བཞིན་དུ་སྐྱབས་འགྲོ་སེམས་བསྐྱེད་ནས་འགོ་ཚུགས་པ་ནས་བཟུང་སྟེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་ཐག་གི་བར་དུ་ལ་དེ་ལམ་ག་འདྲས་ཀྱི་བགྲོད་ན་དེའི་ལམ་དེ་གི་གནས་སྐབས་ལ་ཕན་པ་མཐར་ཐུག་ལ་བདེ་བ། ཕན་བདེ་བླ་ན་མེད་པ་ཅིག་ཞིག་ཡོང་མཁན་གྱི་ལམ་རེད་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ལམ་བདེ་བ་ཡིན་ཟེར་ཞུ་ཡོད་རེད། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་བླ་ན་མེད་པའི་གོ་འཕང་ཐོབ་ཚར། དེ་ནས་ད་འཁོར་བའི་སེམས་ཅན་སུ་གཅིག་གིས་ཉམས་སུ་མྱོང་མ་མྱོང་བའི་གཏན་གྱི་བདེ་བ་ཅིག་ལོངས་སུ་སྤྱོད་ནས་དེ་ནས་ཡོང་ཆོག་པ་རེད། དེ་ཡིན་ཙང་དེ་ལ་འབྲས་བུ་བདེ་བ་རེད། ད་ཡིན་དུས་ལམ་བདེ་བ་ཅིག་ལ་བརྟེན་ནས་འབྲས་བུ་བདེ་བ་ཆེན་པོ་མཆོག་གི་གོ་འཕང་ཅིག་ལ་གཤེགས་འགྲོ་བ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་བཞིན་གཤེགས་པ་ཟེར་ནས་དེ་འདྲའི་བྱས་ནས་ད་འགྲེལ་བཤད་རྒྱག་ན་བཀའ་བསྟན་གོ་བ་དེ་ཚོ་བླངས་ན་ཕལ་ཆེར་འགྲིག་སྲིད་འདུག་དེ་འདྲའི་བླ་མེད་ཀྱི་སྐབས་སུ་འདིར་དེ་བཞིན་གཤེགས་པ་ཟེར་གྱི་འདིར་ཀ་ཐོག་ཀ་ཐོག་གི་གོ་རྒྱུ་མང་པོ་ཞིག་གནང་འདུག་ལེ། འོ་དེ་རེད། ཏ་ཐཱ་ག་ཏ་ཡ་ཟེར་དེ་རེད་འདུག་དེ་ནས་ཨ་ཧ་ཏེ་ཟེར་གྱི་དེ་ད་དགྲ་བཅོམ་པ་ཞེས་པའི་དོན་དག་རེད། ད་དགྲ་བཅོམ་པ། དགྲ་བཅོམ་པ་ཟེར་ན་ད་འཁོར་བ་གི་གནས་སུ་སྐྱེ་བ་ཞེས་པའི་རྒྱུ་ཉོན་མོངས་པ་དེ་ང་ཚོ་རང་རང་གི་དགྲ་འདྲ་བོ་རེད་བསྡད་ཡོད་རེད་ད། དེ་ནི་འཇིག་རྟེན་གྱི་ཐོག་ནས་བཤད་ན་ང་རང་གནོད་པ་བྱེད་མཁན་དེ་དགྲ་རེད། དེ་ནང་བཞིན་ད་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་ཉོན་མོངས་པའི་གི་ད་འཆིང་བ་དམ་པོ་རང་གི་སེམས་ཀྱི་ནང་ལ་མང་པོ་བཤད་འོང་ན། ད་དེ་གི་ཉོན་མོངས་པའི་འཆིང་བ་དམ་པོ་དེ་གི་རང་གི་སེམས་དེ་ཕར་བཙོན་ལ་ཕར་བཙོས་བསྡད་པའི་རྣམ་པ་འདྲ་བོ་ཅིག་རེད་ནས། དེ་ནི་འཁོར་བའི་གནས་སུ་བསྡམས་འགྲོ་སྲིད་ཡོད་རེད། དེ་ཡིན་དུས་ཉོན་མོངས་པའི་རྣམ་པ་དེ་ལ་དགྲ་ཟེར། ད་དགྲ་བཅོམ་པ་ཟེར་ན་དེ་འདྲ་བའི་ཉོན་མོངས་པའི་རྣམ་པ་རྟོག་པ་མཐའ་དག་དེ་ཕར་བཅོམ་ཟིན་པ་ཡིན་དུས་དེ་ནི་དགྲ་བཅོམ་པ་ཟེར་གྱི། ཨ་ཧ་ཏེ་ཟེར་ན་དགྲ་བཅོམ་པ་ཞེས་པའི་དོན་དག་རེད་འདུག་དེ་ནས་སམ་ཡ་སམ་བུདྡྷ་ཡ་ཟེར་གྱི། ད་བུདྡྷ་ཟེར་ན་ད་སངས་རྒྱས་ཀྱི་གོ་བ་རེད། སམ་ཡ་སམ། སམ་ཡ་སམ་ཟེར་དུས་དེ་ནི་ཡང་དག་པ་ཞེས་པའི་དོན་དག་རེད་འདུག་ད་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་པའི་དོན་དག་རེད། ད་ཏ་ཐཱ་ག་ཏ་ཡ་ཨ་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཟེར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཞེས་པའི་དོན་དག་རེད། ད་བུདྡྷ་ཡ་ཟེར་བ་འདི་ཡ་ཟེར་གྱི་དེ་ལ་གི་གོ་བ་རེད་ལས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་དེ་ནི་ཕྱག་ན་མོ་ཞེས་པའི་དོན་དག་རེད། ད་ན་མོ་ཟེར་གྱི་མི་ཚིག་དེ་ཁོ་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་པའི་གོ་དོན་དེ་རེད་འདུག་དེ་ནས་སྔ་མ་དེ་ནས་བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་གཟི་བརྗིད་ཀྱི་རྒྱལ་པོ་ལ་ཕྱག་འཚལ་ཟེར། དེ་ནས་ཕྱི་མ་འདི་གི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ཟེར་གྱི་དེ་གི་དོན་དག་རེ་བསྟན་སྲིད་ཡོད་རེད་བ། ད་སྔ་དེ་གཉིས་ཀྱི་ནང་ལ། དེ་ཡིན་དུས། ཏ་ཐཱ་ག་ཏ་ཡ་ཨ་ཧ་ཏེ་སམ་ཡ་སམ་བུདྡྷ་ཡ་སྟེ་བུདྡྷ་ཡ་ཟེར་དེའི་བར་དེ་རེད། ད་ཕྱག་འཚལ་ནས་དེ་ནས་ག་འདྲ་དགོས་ཟེར་ན། མ་རེད། ཕྱག་འཚལ་ནས་ད་ཕྱག་འཚལ་བའི་ཡུལ་དེ་གའི་མཛད་པ་འཕྲིན་ལས་ལ་སོགས་པ་ག་འདྲ་ཅིག་ཡོད་ཀྱི་རེད་ཟེར་ན། ཏདྱ་ཐཱ་ཟེར་དུས་འདི་ལྟ་སྟེ་ཟེར་ཏེ་ད་འདི་འདྲ་བོ་ཅིག་རེད་ཟེར་གྱི་རེད། ཤོ་དྷ་ནེ། ཤོ་དྷ་ནེ། ཤོ་དྷ་ནེ་ཟེར་དུས་ཤོ་དྷ་ནེ། ཤོ་དྷ་ནེ་ཟེར་ན་སྦྱོང་བ་ཞེས་པའི་དོན་དག་རེད་གི། ད་ཤོ་དྷ་ནེ་ཟེར་ན་སྦྱོང་བ་ཞེས་པའི་དོན་དག་རེད། སྦྱོང་བ་ཟེར་དུས་དཔེར་ན་ས་ལམ་གྱི་མངོན་པར་རྟོགས་པ་ཡག་པོ་བསྒོམས་ནས་དེ་ནི་དེ་གི་རང་རྒྱུད་ཀྱི་ཉོན་མོངས་པའི་དྲི་མ་སྦྱོང་དགོས་རྒྱུ་ལ་སོགས་པ་ཡོད་རེད་ལས། འོ་དེ་སྦྱོང་བ་གི་གོ་དོན་དེ་རེད་ད། སྦྱོང་བ་སྦྱོང་བ་ཞེས་པའི་དོན་དག་རེད། ཤོ་དྷ་ནེ་ཤོ་དྷ་ནེ་ཟེར་ན། ད་སརྦ་པཱ་པ་མུ་ཤོ་དྷ་ནེ་ཟེར་དུས་ཚིག་སྔ་མ་དེ་གི་ཤོ་དྷ་ནེ་ཤོ་དྷ་ནེ་ཟེར་གྱི་དེ་གི་སྦྱོང་བ་སྦྱོང་བ་སྡིག་སྒྲིབ་སྦྱོང་བ་ལ་སོགས་པ་གི་དོན་དག་ལ་གོ་རྒྱུ་ལས། སྦྱོང་བ་སྦྱོང་བ་ཟེར་ད་ག་རེ་སྦྱོང་བ་རེད་ཟེར་ན། སརྦ་པཱ་པ་མུ་ཤོ་དྷ་ནེ་ཟེར་གྱི་དེ། སརྦ་པཱ་པ་མུ་ཤོ་དྷ་ནེ། སརྦ་ཟེར་ན་ཐམས་ཅད་ཀྱི་གོ་བ་ཞིག་དེ་ནས་པཱ་པམ་ཟེར་གྱི་དེ་སྡིག་སྒྲིབ་ཀྱི་གོ་བ། སྡིག་པ་གི་གོ་བ་ཞིག་མུ་ཤོ་དྷ་ནེ་ཟེར་དུས་རྣམ་པར་སྦྱོང་བ། སྦྱོང་བ་གི་གོ་དོན་ཞིག་དུས་སརྦ་པཱ་པ་མུ་ཤོ་དྷ་ནེ་ཟེར་ན་སྡིག་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་པའི་དོན་དག་རེད། ད་སྡིག་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་པའི་དོན་དག་རེད་འདུག་འོ་དེ་རེད། དེ་ནས་དེའི་འོག་དེ་ལ་ཤུདྡྷེ་བི་ཤུདྡྷེ་ཟེར་གཉིས་ཀ་ལས། ད་ཤུདྡྷེ་ཟེར་གྱི་དེ་དག་པ་ཞེས་པའི་གོ་དོན་རེད། རྣམ་པར་དག་པ། དཔེར་ན་ང་ཚོ་སྣོད་འདྲ་ཅིག་ཆུ་ལ་བཀྲུ་ཁ་བྱས་ན་ད་དཔེ་ཆུ་གིས་བཀྲུས་ནས་ཕར་དག་འགྲོ་གི་ཡོད་རེད་ལས། དེ་གི་གོ་དོན་དང་འདྲ་བ། དེ་ནས་ཤུདྡྷེ་ཟེར་ན་ལམ་གྱི་མངོན་པར་རྟོགས་པའམ་ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་སོགས་པ་གི་སྟོབས་ཀྱིས་ད་རང་གི་སེམས་རྒྱུད་ཉོན་མོངས་པའི་དྲི་མ་ལ་སོགས་པ་དེ་ཚོ་གི་རྣམ་པར་དག་འགྲོ་བའི་གི་དོན་དག་ལ་ཤུདྡྷེ་ཟེར་གྱི་དེ་དག་པ་གི་གོ་བ། དེ་ནས་བི་ཤུདྡྷེ་ཟེར་ན་ད་རྣམ་པར་དག་པ་གི་གོ་བ། བི་ཤུདྡྷེ་ཟེར་དེ་དེ་རྣམ་པར་དག་པ་གི་གོ་བ་རེད། ད་ཤུདྡྷེ་ཟེར་དེ་དག་པ། བི་ཤུདྡྷེ་ཟེར་དེ་རྣམ་པར་དག་པ་ཡིན་ན། ད་དག་འདོད་རྒྱུ་དེ་ག་རེ་རེད་ཟེར་ན། སརྦ་ཀརྨ་ཨ་བ་ར་ཎ་དེ་དེ་རྣམ་པར་དག་འདོད་རྒྱུ་དེ་ཡིན། སརྦ་ཀརྨ་ཨ་བ་ར་ཎ་ཟེར་དེ་སརྦ་ཟེར་གྱི་དེ་ཐམས་ཅད་ཀྱི་གོ་བ་རེད། ཀརྨ་ཟེར་གྱི་དེ་ལས་ཀྱི་གོ་བ་རེད། ཨ་བ་ར་ཎ་ཟེར་གྱི་དེ་སྡིག་སྒྲིབ་ཀྱི་གོ་བ་རེད། ད་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ། རྣམ་པར་དག་པ་ཞེས་པའི་དོན་དག་རེད་འདུག་ལས་སྒྲིབ་ཐམས་ཅད་རྣམ་པར་སྦྱོང་ཟེར་དེ། ལས་སྒྲིབ་ཟེར་དེ་ད་ག་རེ་རེད་གསུངས་ཟེར་ན། གོང་དུ་བཤད་འདུག་གི་ད་མི་དགེ་བ་བཅུ་ལྟ་བུ་གི་ལས་ཀྱི་སྒྲིབ་པ་ཤུགས་ཆེན་པོ་ཡོད་རེད། དེ་ནས་ང་ཚོ་སྡོམ་པ་དང་དམ་ཚིག་དེ་ཚོ་ཞུས་པ་བཞིན་ཁ་བཤད་ན། ད་སོ་སོར་ཐར་པའི་སྡོམ་པ་དང་འགལ་བའི་ལས་སྒྲིབ། བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ལས་སྒྲིབ། གསང་སྔགས་ཀྱི་སྡོམ་པ་དང་འགལ་བའི་ལས་སྒྲིབ། དེ་འདྲ་མང་པོ་འདུག་སྤྱིར་བཏང་གི་མི་གཅིག་ཡིན་ཁ་བཤད་ཀྱང་ན། དེ་ནི་སེམས་ཆགས་སྡང་རྨོངས་གསུམ་ཉོན་མོངས་པའི་གཞན་དབང་དུ་གྱུར་ནས། དེའི་དབང་གིས་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་མང་པོ་བསགས་རྒྱུ་ཡོད་པ། འོ་དེ་གི་ལས་སྒྲིབ་མང་པོ་ཡོད་པ་ཡིན་དུས། དེ་འདྲ་བོ་རྣམ་པར་དག་པའི་གི་དོན་དག་ལ་སརྦ་ཀརྨ་ཨ་བ་ར་ཎ་ཟེར་ཏེ་ལས་སྒྲིབ་ཐམས་ཅད་ཞེས་པའི་གོ་དོན་རེད་འདུག་དེ་ནི་བི་ཤུདྡྷེ་ཟེར་ན་ད་རྣམ་པར་དག་པ་ཞེས་པའི་དོན་དག་རེད། རྣམ་པར་དག་པ། བི་ཤུདྡྷེ་ཟེར་ན་རྣམ་པར་དག་པ། ལས་སྒྲིབ་ཐམས་ཅད་རྣམ་པར་དག་པ་ཞེས་པའི་གོ་དོན་རེད། དེ་ནི་སྭཱ་ཧཱ་ཟེར་ན་ད་བཀའ་དྲིན་གྱི་སྭཱ་ཧཱ་དེ་གཞི་ཚུགས་ཤིག་ཞེས་པའི་དོན་དག་རེད། གཞི་ཚུགས། གཞི་ཚུགས་ཟེར་དུས་དོན་དག་ག་རེ་རེད་ཟེར་ན། གཅིག་ན་སྡིག་སྒྲིབ་ཐམས་ཅད་རྣམ་པར་དག་པའི་གི་རྩ་བ་དེ་བཙུགས་རོགས་གྱིས། གཉིས་པ་ནི་དེ་ནི་ལས་ཀྱི་སྒྲིབ་པ་ཚང་མ་དེ་རྣམ་པར་དག་ཐུབ་པའི་གི་ད་རྩ་བ་དེ་བཙུགས་རོགས་གྱིས། རྩ་བ་ཚུགས་ཤིག་ཞེས་པའི་གོ་དོན་འདྲ་བོ་རེད་གི་ལས། སྭཱ་ཧཱ་ཟེར་དུས། ད་དོན་དག་འདི་ག་རེ་རེད་ཟེར་ན། བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། བཅོམ་ལྡན་འདས་དེ་མ་རེད་ག་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་བ་ཡིན་ཟེར། དེ་ནས་ཕྱག་འཚལ་ནས་ག་རེ་དགོས་འདུག་ཟེར་ན། དགོས་པ་འདི་ལྟ་བུ་རེད་ཟེར། ཅི་རེད་ཟེར་ན། དེ་ནས་སྡིག་པ་ཐམས་ཅད་རྣམ་པར་སྦྱོང་བ་སྦྱོང་བའི་རྩ་བ་ཅིག་བཙུགས་ཤོག་ཟེར། དེ་ནས་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བའི་གཞི་ཚུགས་ཤོག་ཟེར་ནས། ད་དེ་གི་གོ་དོན་དེ་རེད། ད་དེ་ལྟ་བུའི་སྔགས་ཀྱི་གོ་དོན་དེ་ཡག་པོ་ཚུར་ཡིད་ལ་ངེས་དགོས་རེད། ད་འདི་ཤུདྡྷེ་དེ་ང་ཚོ་ནང་ཡིན་ན་མང་པོ་འདོན་ནས་བཟོས་དུས། དེ་ནི་གོ་རྒྱུ་མི་གོ་རྒྱུ་ཟེར་དྲང་མོ་ཡོད་མ་རེད། ད་དཔེར་ན། ཀུ་རེའི་ངང་ལྡན་བཀའ་སྩལ་ག་བྱས་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཞེས་པའི་གོ་དོན་དེ་རེད་གི། ད་སྔགས་ཀྱི་ཚན་པ་དང་པོ་ཕྱེད་ཀ་གོ་དེ། དེ་ནས་ཕྱི་མ་དེ། སྡིག་པ་ཐམས་ཅད་རྣམ་པར་སྦྱོང་ཞིག་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཞིག་ཟེར་གྱི་དེ་གོ་དེ་རེད་གི། ད་མདོར་བསྡུས་བྱས་ཡིན་ན། འོ་དེ་ཡིན་ཙང་དེ་མདོར་བསྡུས་བྱས་ན། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུཀྐ་ཏེ་པ་རི་ཤུ་དྷ་ན་རཉྫ་ཡ་ཞེས་པའི་བར་དུ། བཅོམ་ལྡན་འདས་མ་རེད། འོ་རེད། བཅོམ་ལྡན་འདས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རྒྱལ་པོ་ལ་ཕྱག་འཚལ་ལོ་ཞེས་པའི་དོན་རེད། ཏཱ་ར་ག་ཏ་ཡ་ཨ་ཧ་ཏེ་སྭ་ཡམ་སམ་བུདྡྷ་ཡ་ཞེས་པའི་བར་དུ་ལ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་པའི་དོན་དག་རེད། ཏདྱ་ཐཱ་ཟེར་ན་འདི་ལྟ་སྟེ་ཞེས། ད་འདི་འདྲ་ཅིག་དགོས་ཞེས་པའི་དོན་དག་འདྲ་པོ། ཡང་ན་འདི་ལྟ་སྟེ་འདི་འདྲ་ཅིག་རེད་ཞེས་པའི་དོན་དག་འདྲ་ཅིག་རེད་ལེ། ཨོཾ་ཤོ་དྷ་ནེ་ཤོ་དྷ་ནེ་སརྦ་པཱ་པ་མུ་ཤོ་དྷ་ནེ་ཟེར་དུས། དེ་ནི་སྡིག་པ་ཐམས་ཅད་རྣམ་པར་སྦྱང་བའི་གཞི་ཚོགས་ཤིག་ཞེས་པའི་གོ་དོན་འདྲ་བོ་རེད། ད་སྭཱ་ཧཱ་གི་ཐ་མ་ས་ཅིག་བཤད་ཀྱང་ན། དེ་ནི་ཤུདྡྷེ་བི་ཤུདྡྷེ་སརྦ་ཀརྨ་ཨ་ཝ་ར་ཎ་མུ་ཤོ་དྷ་ནེ་སྭཱ་ཧཱ་ཟེར་དུས། དེ་ནི་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་དག་པའི་གཞི་ཚོགས་ཤིག་ཞེས་པའི་དོན་དག་འདྲ་བོ་རེད་འདུག་ད་དོན་དག་དེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་སྐུ་རིམ་རྣམ་པར་སྣང་མཛད་ལ་ཕྱག་འཚལ། ཕྱག་འཚལ་ནས་ད་ངེད་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་དག་ཐུབ་པ་ཅིག་མཛད་རོགས་གྱིས། ལས་སྒྲིབ་ཐམས་ཅད་རྣམ་པར་དག་ཐུབ་པ་ཅིག་མཛད་རོགས་གྱིས། སྒྲིབ་པ་ཐམས་ཅད་རྣམ་པར་དག་ཐུབ་པ་ཅིག་མཛད་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་རེད། ད་སེམས་དད་གཞན་གྱི་དོན་དག་ལ་དམིགས་ནས་བསམ་བློ་གཏོང་བ་ཡིན་ག་ཅན། ད་ཚེ་ལས་འདས་པ་འདི་གི་དེ་ནི་སྡིག་པ་ཐམས་ཅད་རྣམ་པར་དག་ཐུབ་པ་གི་རྩ་བ་ཚུགས་རོགས་གྱིས། དེ་ནི་ཚེ་ལས་འདས་པ་འདི་གི་ལས་སྒྲིབ་ཐམས་ཅད་རྣམ་པར་དག་ཐུབ་པ་གི་རྩ་བ་ཚུགས་རོགས་གྱིས་ཟེར་ནས། ད་གོ་དོན་དེ་དང་འབྲེལ་བའི་སྒོ་ནས་སྔགས་དེ་འདོན་དགོས་པ་དེ་འདྲ་ཅིག་ཡིན་བསམ། དེ་འདྲ་ཞིག་ཅི་ནུས་པ་བཟླས་གསུངས་འདུག་ད་བཟླས་འོང་དུས་དེ་ན་ནི་ང་ཚོ་སྔགས་ཀྱི་ཤད་འཇལ་དང་བྲལ་བ་ཅིག་དགོས་གསུངས་འདུག་ད་བཟླས་འོང་དུས་དཔེར་ན། དེ་ནས་ད་ལྟ། ད་བཟླས་པའི་སྐབས་སུ་གཅིག་ན་ད་སེམས་ཅན་ཚང་མ་དེ་སྡུག་བསྔལ་ལས་བསྒྲལ་འདོད་ཀྱི་ད་བསམ་པ་བཅོས་མ་མ་ཡིན་པ་དེ་ཚོ་ཡག་པོ་སྒོམ། དང་པོ་ང་ཚོ་སྒོམ་རེད་ད་ན་ད་ཕར་ཚུར་ཆོས་ཀྱི་རྣམ་པ་འདྲ་བོ་ཅིག་མ་གཏོགས་ཤུགས་ཡག་ཆེན་པོ་ཡག་པོ་བཤད་རྒྱུ་ཡོད་མ་རེད་ལས། དང་པོ་དང་པོ་ཕར་ཅིག་སྒོམ་རྒྱུ་ལེར་ཟེར་དུས་མི་ཚང་མ་གི་ཁྲེལ་དགོད་བྱེད་པའི་ཡོད་འདྲ་བོ་རེད་འོང་། ད་ཅིག་སྤྲང་པོ་སྒོམ་ལེར་ཟེར་དུས་ཅིག་ཤ་རེ་སྒོམ་མི་ཤེས་མི་འདྲ། སྒོམ་འདི་དུས་གཞན་སྔ་ས་ནས་ངོ་བོ་འདྲ་ཚར་ནས་དང་པོ་ཚུར་ཆོས་ཀྱི་རྣམ་པ་འདྲ་བོ་ཏོག་ཙམ་ཟེར་འོང་དུས། དེ་ནི་དེ་མུ་མཐུད་ནས་སྒོམ། མུ་མཐུད་ནས་སྒོམ་དེ་ལས་ནི་སྐོར་གཅིག་གང་ན་སླ་བར་མི་འགྱུར་བའི་དངོས་དེ་འགའ་ཡོད་མ་ཡིན། ཟེར་གསུངས་པ་ལྟར་དེ་ཡིན། དེ་ལ་སྐོར་གཅིག་གཅིག་སྒོམ་གཅིག་སྒོམ་རེད། དེ་ནི་སྒོམ་དེ་ཏོག་ཙམ་རྗེས་ཤེས་མི་རེད། སྒོམ་ལ་སྤྲོ་བ་ཡོད་མི་རེད། དེ་ནི་སྒོམ་གྱི་དེ་ནི་མོས་པ་ཡོད་མཁན་རེད། དེ་འདྲའི་རེ་འོང་སྲིད་ས་རེད། དེ་ཡིན་ཙང་དུས་དེ་དེ་འདྲ་བྱས་ནས་སེམས་ཅན་ཚང་མ་ལ་སྡུག་བསྔལ་ལས་བསྒྲལ་འདོད་ཀྱི་སྙིང་རྗེ་བཅོས་མ་མ་ཡིན་པ་དེ་འདྲའི་སྒོམ། དེ་ནི་གོང་གི་འོད་ཟེར་སྤྲོ་བསྡུ་དེ་ཚོ་ལ་དམིགས་པ་ཡག་པོ་གཏད། དེ་ནས་ལྷ་སྔགས་ཏིང་ངེ་འཛིན་དེ་ཚོ་ལ་ཡིད་ཆེས་དང་གུས་པ་ཡག་པོ་དེ་ཚོ་གི་གཞི་བཟུང་། དེ་ནས་དེ་འདྲའི་བྱས་ནས་དམིགས་པ་ལ་གཞན་དུ་གཡེང་བ་མེད་པའི་སྒོ་ནས་ད་སྔགས་དེ་ཚོ་ཡག་པོ་གསོག་དགོས་གསུངས། འོ་དེ་འདྲ་རེད་འདུག་དེ་ནས་སྔགས་ཀྱི་ཤད་འཇལ་ཟེར་གྱི་དེ་ད་དཔུང་བཟང་གི་རྒྱུད་ཟེར་གྱི་དེ་བྱ་སྤྱོད་ཀྱི་རྒྱུད་ཀྱི་རེད། ད་དཔུང་བཟང་དང་གསང་བདེ་ཆེན་པོའི་རྒྱུད་ལ་སོགས་པ་བྱ་བ་སྤྱིའི་རྒྱུད་ཆེན་བཞི་ཟེར་མི་ཡོད་རེད། དེ་ནང་དཔུང་བཟང་གི་རྒྱུད་ཀྱི་ནང་ད་སྔགས་བཟླས་སྟངས་བཤད་འོང་དུས་འདི་འདྲ་གསུངས་འདུག་བཟླས་བརྗོད་བྱེད་ཚེ་མི་མྱུར་མི་དལ་ཞིང་གསུངས། ད་སྔགས་འདོན་འོང་དུས་དེ་ན་ལས་ཧ་ཅང་གི་སྒྲ་མྱུར་མོ་དེ་འདྲ་དེ་འདྲ་ཞིག་འདོན་དགོས་ཀྱི་ཡོད་མ་རེད་གསུངས། ད་ཕར་དེ་ཡིད་གཏོད་ས་མ་རེད་བསམ་བསམ་གྱིས་ང་ཚོ་སྐད་རེ་དྲི་བ་རེ་རེ་ཕོག་འོང་དུས་དེ་འདྲ་འདོན་དགོས་ཀྱི་ཡོད་རེད། ད་དོ་ཀ་གཉིས་གསུམ་རེ་ཚེ་ནས་ད་འདོན་དགོས་ས། དེ་ནས་ཤི་བོ་གཉིས་རེ་ཚེ་ཡོད་ནས་ས་དེ་ཚ་འགྲོ་ནས་ད་སྔ་དྲོ་གཅིག་འདོན་ཕྱི་དྲོ་གཅིག་འདོན་དེ་ནས་དེ་རིང་གཅིག་འདོན་དགོས་བསམ་ས་རེད་འོང་དུས་པ། མགྱོགས་ཆེ་ནས་ད་གཅིག་དགོས་ས་རེད་བསམ་བསམ་དེ་ནས་འདོན་དགོས་ཀྱི་ཡོད་རེད་ལས། དེ་ནས་ཡིན་ན་ཡང་དེ་དག་སྐབས་སུ་སྔགས་འདོན་འོང་དུས་ད་ཧ་ཅང་གི་མྱུར་ཆེ་སོང་ན་དེ་ནས་ལྷ་དང་དངོས་གྲུབ་ཀྱི་དེ་ཏོག་ཙམ་རིང་འགྲོ་རེད་སོང་། དེ་ཡིན་ཙང་དེ་ལ་ཧ་ཅང་མྱུར་མོ་དེ་འདྲ་ཞིག་འདོན་དགོས་ཀྱི་ཡོད་མ་རེད། ཚིག་དེ་ཚོ་ཚང་མ་དེ་སྒྲ་དག་པ་སྒྲ་གཙང་བ་དེ་ནས་རང་གི་འདོན་ན་ཡང་ཚོ་རྣ་ཤུ་ནང་ལ་ཡག་མོ་གོ་ཐུབ་ནས་དེ་ཚད་ཀྱི་མ་འདོན་མགྱོགས་ཆེ་འགྲོ་ག་བྱས་ན་རེད་ཟེར་མི་འདུག་གསུངས། ད་འདི་ཚོ་ང་ཚོ་སྐུ་རིམ་འདོན་མི་གི་བླ་མ་གྲྭ་པ་དེ་ཚོ་གིས་ཀྱང་ཏོག་ཙམ་དོ་སྣང་བྱེད་དགོས་ཟེར་ཟེར། དེ་ནས་ཁྱེད་རྣམ་པ་ཡུལ་བ་རྣམ་པ་དེ་ཚོ་གི་མ་ཎི་འདོན་མི་ཡིན་ན་སིདྡྷི་འདོན་མི་ཡིན་ན་ཡིག་བརྒྱ་འདོན་མི་ཡིན་ན་སྐྱབས་འགྲོ་འདོན་མི་ཡིན་ན་དེ་ཚོ་གིས་ཀྱང་ཏོག་ཙམ་ཏོག་ཙམ་དོ་སྣང་བྱེད་དགོས་ཟེར་ས་རེད། ད་ཧ་ཅང་གི་མགྱོགས་ཆེ་ནས་ད་དེ་རིང་མ་ཎི་སྟོང་མ་ཎི་ཁྲི་གཅིག་ཚར་དགོས་རེད་ཟེར་ནས་དེ་ཅི་མགྱོགས་གང་མགྱོགས་བྱས་ནས་ཕར་འདོན་པ་ནི་ང་ཚོ་དེ་འདྲ་ཡོད་རེད། དེ་ཅི་རེད་ཟེར་ན་ཚར་གྲངས་དེ་གཙོ་བོ་དམིགས་ཡུལ་དུ་བཟུང་ནས་འདོན་དགོས་ཡོད་རེད། ད་ཚར་གྲངས་མང་པོ་ཚར་ཐུབ་ན་ཡག་ལེ་རེད་དེ། གཙོ་བོ་གཙོ་བོ་ད་སྤུས་གཙང་བ་རྣམ་པར་དག་པ་ཅིག་ཡག་པོ་འདོན་ཐུབ་ན་དེ་ཡག་ཤོས་ས་རེད། དེ་ཡིན་ས་དེ་མ་ཎི་ཚར་གཅིག་མ་གཏོགས་མ་འདོན་ན་ཡང་སྒྲ་གཙང་བ་འབྲུ་གཙང་བ་སྤུས་གཙང་བ་རྣམ་པར་དག་པ་སེམས་དེ་གཞན་དུ་གཡེང་བ་མེད་པའི་སྒོ་ནས་ཡག་པོ་འདོན་ཡོང་ན་དེ་ནི་དེ་ཡག་ཤོས་ས་རེད། དེ་ང་ཚོ་སྐུ་རིམ་འདོན་ནི་ང་ཚོ་ད་ལྟ་བླ་མ་ནང་འདྲ་ཡག་ག་བྱས་ན་ནི་དེ་ནི་སྐུ་རིམ་གྱི་རྩ་སྔགས་རྩ་བའི་རིག་པ་འདི་འདོན་ཡོང་དུས་དེ་ནི་འདི་གི་སྔགས་འདི་ད་ཧ་ཅང་གི་མྱུར་མི་ཆེ་བ་དེ་འདྲ་ཅིག་དགོས་གསུངས། དེ་ནས་ཧ་ཅང་གི་དལ་མི་ཆེ་བ་དེ་འདྲ་ཅིག་དགོས་སོ། ད་ཡང་ན་མོ་བྷ་ག་ཟེར་ནས་ཧ་ཅང་གི་དལ་ཆེ་འགྲོ་ག་བྱས་ན་དེ་ནས་སྔགས་ཀྱི་ནུས་པ་ཡང་ཐོན་སྲིད་ས་མ་རེད། དེ་ཡིན་ཙང་ཡང་ཁྱེད་རྣམ་པ་མ་ཎི་སིདྡྷི་འདོན་མི་དེ་ཚོ་ཡོད་ག་བྱས་ན་ཧ་ཅང་གི་དལ་ཆེ་ན་ད་མ་ཎི་ཚར་རེ་ཉིན་རེ་ཙམ་འདོན་དགོས་ས་ལག་སང་སང་བྱས་ནས་དེ་ནས་དལ་ཆེ་སོང་ན་རེད་སྲིད་ས་མ་རེད། དེ་ཡིན་ཙང་དེ་ལ་ཧ་ཅང་གི་དལ་མ་བྱས་ནས་དེ་འདྲ་ཡང་མི་འདོན། ཧ་ཅང་གི་མགྱོགས་པ་བྱས་ནས་དེ་ནས་ཆུ་གཅིག་གཅིག་གཅིག་ཡིག་དུས་ས་ལག་མ་རེད་སང་སང་ན་དེ་འདྲ་ཡང་མེད་མེད། ད་དེ་གི་ཤད་གཉིས་དང་བྲལ་བ་ཅིག་དགོས་གསུངས། དེ་ནི་སྒྲ་ཆེར་མ་ཡིན་ཧ་ཅང་ཆུང་བ་མིན་ཟེར། ད་སྔགས་དེ་ཚོ་འདོན་ཡོང་དུས་ཧ་ཅང་གི་སྒྲ་སྐད་སྒྲ་ཆེན་པོ་བྱས་ནས་དེ་འདྲ་འདོན་དགོས་ཀྱི་ཡོད་མ་སོང་རེད། ད་སྒྲ་དེ་ཚོ་འདོན་ཡོང་དུས། དཔེར་ན་མ་ཎི་འདྲ་ཅན་འགའ་ཅན་ད་ངས་མ་ཎི་སྤྲང་མོ་ཅིག་འདོན་ནས་ཡོད་འདུག་འདུག་བྱས་ནས་ཡང་དེ་ནས་མ་ཎི་པདྨེ་ཧཱུྃ་ཟེར་འོ་སྒྲ་སྤྲང་མོ་ཅིག་ནས་ང་ཚོ་འདོན་གྱི་ཡོད་རེད་ལས། ད་དེ་ཕར་བལྟས་ན་ཅིག་ཆོས་བཤད་བསྡད་པའི་རྣམ་པ་རེད། ཡིན་གྱི་དེ་འཇིག་རྟེན་གྱི་བསམ་བློ་ཅིག་ཀུན་ནས་བསླངས་ནས་ང་ཚོ་ཅིག་ངས་མ་ཎི་སྤྲང་མོ་ཅིག་འདོན་ནས་ཡོད་འདུག་འདུག་གི་རྣམ་པ་དེ་ད་གཞན་གྱིས་གོ་བའི་ཆེད་དུ་ལ་དེ་ང་ཚོ་དེ་འདྲའི་ཀུན་སློང་ཞིག་ཡོད་རེད། ད་ཁྱེད་རྣམ་པ་ཨོ་ཡོད་མེད་མི་ཤེས། དེ་ཡིན་ཙང་འདི་ལ་དེ་ནས་ཡིན་ན་ཡང་སྒྲ་ཧ་ཅང་ཆེན་པོ་དེ་འདྲའི་གི་སྒོ་ནས་ད་དགོས་དོན་ཡོད་མ་རེད་བསམ། སྒྲ་སྤྱིར་བཏང་གི་ཁོ་སྒྲ་དགོས་དགོས་རེད། དེ་ཡིན་ན་ཡང་སྒྲ་དམའ་བོ་ཅིག་བྱས་ཧ་ཅང་གི་ཆེ་སོང་ཆེ་ཆེ་བ་དེ་འདྲ་མ་ཡིན་པ་དགོས་བསམ། དེ་ནས་ཧ་ཅང་ཆུང་བ་མིན་སོང་། ད་སྒྲ་ཧ་ཅང་ཆུང་བ་མིན་ཟེར་དུས། གོང་མ་རིན་པོ་ཆེ་གི་གདུང་སྲས་ཆེ་བ་གི་བཀའ་ཞིག་རེད་གསུངས་དུས་ལ། དེ་ནི་ཧ་ཅང་ཆུང་བ་མ་ཡིན་ཟེར་དུས། ད་དོན་དག་ང་རང་གི་འདོན་འོང་དུས་ད་ང་རང་གི་འདོན་ནས་ཅིག་སྒྲ་དེ་ང་རང་གི་རྣམ་ཤེས་ནང་ལ་གོ་ཚུལ་ཟེར་ཟེར། ད་དེ་ཟེར་འདོན་ན་དེ་འདྲ་རེད་གསུངས་ཟིན་གི་ལས། འོ་དེ་འདྲ་བོ་ཅིག་གསུངས་པ་རེད། ད་དེ་འདི་སྒྲ་ཧ་ཅང་ཆུང་བ་མ་ཡིན་ཟེར་དེ་རེད། དེ་ནི་སྨྲ་བཞིན་མ་ཡིན་གཞན་དུ་གཡེང་བཞིན་མིན་ཟེར། ད་སྨྲ་བཞིན་མ་ཡིན་ཟེར་དུས་ང་ཚོ་བླ་མ་ནང་ལ་ཡི་ག་ཅན་ད་ཀུ་རེ་འདོན་མི་དཀའ་ལྟ་ན་ལས་སྙན་པ་འདི་ནི་མི་བརྩི་ཚར་དུས། དེ་ནི་ཀུ་རེ་ཁ་པང་གི་ཁོ་ལས་འདྲ། དེ་ནི་ཀུ་རེ་ཅིག་གསང་རྒྱུ་མང་པོ་ཅིག་རེད་ནས་དེ་དེ་གི་དོན་དག་ལ་འོ་སྒྲ་བྱེད་དགོས་ལས་འདྲ། དེ་ནི་ཀུ་རེ་ད་ཅི་ཞིག་ཡག་བཤད་མི་བཤད་ན་འོ་སྒྲ་བྱེད་དགོས་ལས་འདྲ། དེ་འདྲའི་མང་པོ་རེད་ཤོར་རེད། ད་དངོས་སུ་དེ་འདྲ་ཞིག་དྲན་མ་རེད། དེ་རེད་ཤོར་རེད། དེ་ཁག་མེད་མི་འདྲ་བ་རེད། དེ་སེམས་རྒྱུད་ཉོན་མོངས་པའི་གཞན་དབང་དུ་གྱུར་ཚར་དུས་དེ་ཁག་ཅིག་ཡོད་མ་རེད་ལས། རེད་ཤོར་རེད། ཡིན་ན་ཡང་ད་དགོས་རྒྱུ་བྱས་ན་སྐད་ཆ་བཤད་བཞིན་པའི་ངང་ནས་སྙན་པ་གསོ་རྒྱུ་དེ་ཡག་མོ་མ་རེད་གསུངས། ད་དེ་སྐྱོན་ཆ་ཆེ་ཤོས་ཅིག་རེད། དེ་ཁྱེད་རྣམ་པ་མ་ཎི་སིདྡྷི་དེ་ཚོ་འདོན་མེད་ཁ་བྱས་ན། ད་སྐད་ཆ་བཤད་བཞིན་པའི་ངང་ནས་མ་ཎི་སིདྡྷི་དེ་ཚོ་འདོན་བསྡད་ན་དངོས་གྲུབ་དེ་ཚེ་རིང་ལ་ཡིན་ས་རེད། དེ་ནི་དངོས་གྲུབ་དེ་ཚེ་རིང་། དེ་ཡིན་འགྲོ་དེ་ལ་མ་ཎི་ཁྲི་སྐོར་ཅིག་འདོན་ཁ་བྱས་ན། ཁྲི་སྐོར་ཅིག་འདོན་ཚེ་ལྟ་ན་ཕར་ངག་བཅད། ད་ཁྱོད་སྐད་ཆ་བཤད་མ་འོང་། དེ་ངས་མ་ཎི་ཁྲི་སྐོར་ཅིག་འདོན་ལ་ཡིན་ཟེར་ནས་མ་ཎི་ཁྲི་སྐོར་ཅིག་ཕར་སྤུས་གཙང་ཁ་ཁ་ཅིག་ཡག་པོ་ཅིག་ཕར་འདོན། དེ་ནི་དེ་འདོན་ས་ནས་ཁྲ་ཁྲ་ཁྲི་ཁྲི་རེད་ཟེར། དེ་ནི་སྐད་ཆ་བཤད་དེ། དེ་ནི་དམིགས་བསལ་གྱི་ད་བྲེལ་བ་འདྲ་ཆེན་པོ་ཅིག་མེད་ན་ནི་དེ་འདྲ་ཞིག་འདོན་དགོས་ཟེར་ས་རེད། ད་སྤུས་གཙང་ཁ་ཁ་ཅིག་ནས་དེ་ནི་སྨྲ་བཞིན་དུ་མ་ཡིན་ཟེར་དེ་རེད། དེ་ནི་གཞན་དུ་གཡེང་བཞིན་མིན་ཟེར། ད་གཞན་དུ་གཡེང་བ་ཟེར་གྱི་དེ་ཡང་ང་ཚོ་མང་པོ་ཡོད་རེད། རྒྱལ་སྲས་ལག་ལེན་གྱི་ནང་ལས། དེ་ནི་རང་གི་འཁྲུལ་བ་རང་གིས་མ་བརྟགས་ན། ཆོས་པའི་བཟོ་གྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས་བསྡད་ཡོད་པ། ད་ངས་ཀྱི་ཕར་བལྟས་ན་ཅི་མ་ཎི་སྤྲང་པོ་ཅིག་འདོན་ནས་ཡོད་འདུག་འདུག་འདྲ་བོ་རེད། ཡིན་ན་ཡང་ད་དེ་ཚེ་རྒྱུ་ནོར་གྱི་དོན་དག་ལ་བསམ་བློ་འདྲ་གཏོང་འདུག་གི་མེད་ཁ་ཅིག་ན། ཁ་ནས་འདོན་རྒྱུ་མ་ནས་འདོན། ལག་ནས་བགྲང་རྒྱུ་ཕྲེང་བ་ཡག་མོ་བགྲངས་བསྡད་ཡོད་རེད་དེ། སེམས་ཀྱི་སྟེང་ནས་བསམ་བློ་གཏོང་རྒྱུ་རེད། ད་དེ་ནི་ཚོང་དེ་ཅི་འདྲ་ཅིག་བྱེད། ཁེ་ཤི་དེ་ཅི་འདྲ་ཅིག་རག་ས་རེད། ན་དེ་ནི་དེ་ཁེ་ཤི་དེ་རག་ན་ངས་ཅི་ཅི་འདྲ་ཅིག་ལས་དྲན། དེ་རྐྱང་རྐྱང་འདོན་རྒྱག་ནས་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ང་ཚོ་འདོན་འགྲོ་རྒྱུ་ཡོད་རེད་ལས། འོ་དེ་འདྲ་བྱས་ནས་འདོན་མི་ཉན་གསུངས། སེམས་གཞན་དུ་གཡེང་མེད་པའི་དཔེར་ན་མ་ཎི་འདོན་པ་དེ་ནི་ད་གཙོ་བོ་སྤྱན་རས་གཟིགས་ཀྱི་མཚན་སྔགས་རེད། སྤྱན་རས་གཟིགས་ལ་ཡིད་རྩེ་གཅིག་གུས་པའི་སྒོ་ནས་དེ་ནི་སེམས་རྩེ་གཅིག་གིས་སྤྱན་རས་གཟིགས་དྲན། དེའི་དབང་གིས་ད་ཕྱག་འཚལ་བ། དེ་ནི་སིདྡྷི་ཡི་ག་བྱས་ན་གུ་རུ་རིན་པོ་ཆེ་རྩེ་གཅིག་གིས་དྲན། དེའི་དབང་གིས་ཕྱག་འཚལ་བ། དེ་མ་ཡིན་པར་ལྷ་གང་དང་གང་གི་མཚན་སྔགས་འདོན་པ་ཡིན་ན། ད་དེ་གི་ལྷ་དེ་རྩེ་གཅིག་ཏུ་དྲན་དྲན་ནས་དེ་ནི་ཡག་པོ་འདོན་ལེ་མ་གཏོགས་སེམས་གཞན་དུ་གཡེང་བའི་སྒོ་ནས་འདོན་ག་བྱས་ནས་དངོས་གྲུབ་ཡག་པོ་མེད་གསུངས། དེ་རེད། དེ་ནས་གོས་ཕྱིས་ཀླད་ཀོར་ཚིག་རྣམས་ཉམས་པས་མིན་ཟེར། ད་གོས་ཕྱིས་ཉམས་པ་ཟེར་གྱི་དེ་གཙོ་བོ་ད་དཔེར་ན་གི་གུ་ཡོད་ས་ལས་དེ་ནི་གི་གུ་གི་སྒྲ་གདངས་ཐོན་མི་ཐུབ་པ། ག་ཀྱུ་ཡོད་ས་ལ་ག་ཀྱུ་གི་སྒྲ་གདངས་ཐོན་མི་ཐུབ་པ། དེ་ནས་ཡང་ན་ཡི་གེ་བརྩེགས་མ་གི་སྒྲ་གདངས་དགོས་ས་ལ་ཡི་གེ་བརྩེགས་མ་གི་སྒྲ་གདངས་ཐོན་མི་ཐུབ་པ། དེ་ནས་ད་ལྟ་མགོ་ཅན་མདོ་ཅན་གྱི་ད་སྒྲ་འདྲ་མ་འདྲ་ཡོད་ས་དེ་ཚོ་ལ་མགོ་ཅན་མདོ་ཅན་གྱི་སྒྲ་དེ་ཚོ་ཡག་པོ་ཐོན་མི་ཐུབ་པ། དེ་དེ་འདྲའི་རེད་འགྲོ་ཁ་བྱས་ན་ཡང་དེའི་ཚེ་དངོས་གྲུབ་རིང་སོང་། དེའི་རྒྱུ་མཚན་གྱི་དབང་གིས་དེ་ནི་གོས་ཕྱིས་ཀྱི་ཚིག་དེ་ཚོ་ཉམས་མ་ཤོར་གི་དེ་ནི་འདོན། དེ་ཀླད་ཀོར་གྱི་ཚིག་དེ་ཚོ་ཉམས་མ་ཤོར་གི་དེ་ནི་འདོན་སོང་། ད་དཔེར་ན་སྔགས་འགའ་རེར་ད་ཡང་རིང་ས་ལ་རིང་དགོས་མི། ཐུང་ས་ལ་ཐུང་དགོས་མི། དེ་ནི་སྒྲ་གདངས་ཤིན་ཏུ་རིང་ས་ལ་རིང་དགོས་མི། དེ་ནི་ཡང་ཡིག་འབྲུ་སྟེང་མ་ལ་སྒྲ་གདངས་གཅིག་འོག་མ་ལ་སྒྲ་གདངས་གཅིག་དགོས་མི་ར་དེ་འདྲའི་མང་པོ་ཡོད་རེད་ལས། དེ་ཡི་ཚིག་དེ་ཚོ་ཚང་མ་དེ་ཉམས་མ་ཤོར་གི་དེ་ནི་ད་ཡག་པོ་འདོན་སོང་། ད་གོས་ཕྱིས་ཀླད་ཀོར་ཚིག་རྣམས་ཉམས་པས་མིན། དེ་འདི་ཚོ་སྤྱིར་བཏང་གི་གསུང་ཚུལ་ཡོད་རེད། ཡིན་ནའང་ད་མྱི་རྒན་མ་རྒན་སྤྲང་པོ་རེད་ནས་ཡང་ཁ་ནང་ལ་སོ་མེད། སྒྲ་དང་སྒྲིག་ཚོང་ཞིག་སྤྲང་པོ་འདོན་རྒྱུ་མེད་མི་དེ་ཚོ་རེད་ཚར་ཡོད་ཁ་བྱས་ན། དེ་དད་པ་ཡག་མོ་ཞིག་ཡིད་ཆེས་རྩེ་གཅིག་པ་ཞིག་སེམས་གཞན་དུ་གཡེང་མི་དགོས། དེ་ནི་དེའི་གི་སྒོ་ནས་ད་ང་རང་གི་སྒོ་ནུས་ཤུགས་གང་ཡོད་ག་ཚད་ཡག་མོ་སྒྲ་དང་སྒྲིག་ཚོང་བཀླག་ཐུབ་ཚོད་འདུག་ན། དེ་དེའི་ཚད་ཀྱི་བཀླག་དད་པ་ཡིད་ཆེས་ཡག་མོ་བྱས་ན་དེ་ནི་ཡག་པོ་རེད་བསྡད་ཡོད་རེད། དེ་ང་ཚོ་ཀུ་རེ་འདོན་མི་དེ་ད་ཨ་སེ་བླ་རྒན་ཤ་རེ་སོ་ཕེབས་སུ་སྤྲང་པོ་སོ་མ་གི་ལས་དེ། དེ་ནས་མ་འོངས་པ་ལ་ལོ་20 30་འགྲོ་ཚེ་དེ་དེའི་ཚེ་བླ་རྒན་རེད་ཡོད་རེད། ད་བླ་རྒན་རེད་ཡོད་རེད། དེ་ནས་ཁ་ནང་སོ་མེད་པ་རེད་ན་སྒྲ་དང་སྒྲིག་ཚོང་སྤྲང་པོ་ཡག་མོ་མེད་མི་རེད་མི་ཁོ་བྱས་ན་ཡང་ད་དད་པ་ཡག་མོ་གོ་ཡིད་ཆེས་ཡག་མོ་ཞིག་དེ་ནི་སེམས་གཞན་དུ་གཡེང་མེད་པའི་སྒོ་ནས་ཁོ་རང་སྔགས་ཀྱི་ཀ་བ་ལས་དམིགས་པ་དང་བཟླས་པ་ག་རེ་གི་བཟླས་དམིགས་ག་རེ་འདུག་ན་དེ་གི་བཟླས་དམིགས་དེ་ཡོད་པའི་ངང་ནས་དེ་ནི་ཡག་པོ་འདོན་སོང་། འོ་དེ་འདྲ་རེད་འདུག་དེ་བསྙེན་པ་གི་སྐབས་ལྟར་ན་ལས། དེ་ནས་སྐད་ཆ་བཤད་རྒྱུ་སོགས་དེ་ནས་མང་པོ་བཤད་ཡོད་ན་དེའི་ཚེ་སྐྱོན་ཆ་ཆེན་པོ་ཡོད་གསུངས་འདུག་ལས། ཅི་རེད་ཟེར་ན་ཐ་མ་ནི་གཏམ་དང་སྲིད་པའི་སྒོ་ནས་ད་སྐད་ཆ་འདྲ་མི་འདྲ་བཤད་དགོས། འོ་ད་དེ་རིང་དཔེར་ན་ཁ་སང་ང་ཚོ་ཟླ་ཁ་ཤས་གོང་ལ་ཡིན་ཁ་བཤད་ག་ན་ད་ཨུ་ཁི་ལན་དང་ཨུ་རུ་སུ་གཉིས་དེ་ནས་སྤྲང་པོ་རྒྱ་གར་གཉིས་འཕྲོག་ག་བྱེད་ལེ་རེད་ཟེར་ན་ད་སང་ཉིན་མང་པོ་བཤད་ཁ་བཤད་དེ་རེད་པ། དེ་ཡིན་ཙང་ད་དེ་གི་བཟོ་ལྟ་འདྲ་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་དགོས། ཨང་ན་མོ་བང་ག་བ་དེ་སི་ཀོ་རེ་བཤད། ཀོ་རེ་ཨུ་ཁི་ལན་བཤད། ཀོ་རེ་ཨུ་རུ་སུ་བཤད། དེ་ནས་འདྲ་མི་འདྲ་ང་ཚོ་མང་པོ་བཤད་རྒྱུ་རེད། ད་དེ་ཡིན་ཙང་ད་དེ་འདྲ་གི་སྐད་ཆ་མང་པོ་བཤད་དགོས་བཤད་དགོས་ཞིག་རེད་བསྡད་ན་དེ་ནི་སེམས་ལ་ར་གན་སྲིད་དགོས་པ་འདྲ་བོ་ཅིག་རེད་འདུག་ཞེས་གསུངས། ད་དེ་ལ་ཉེས་པ་ཅིག་ག་ཚད་ཡོད་རེད་ཟེར་ན། མཚམས་མེད་ཀྱི་དང་ཉེ་བའི་མཚམས་མེད་ཟེར་གཉིས་ཡོད་རེད། དེའི་ནང་ནས་ཉེ་བའི་མཚམས་མེད་ཀྱི་ལས་ཀྱི་ནང་འགྲོ་སྲིད་ཡོད་གསུངས། ད་ཉེ་བའི་མཚམས་མེད་ཀྱི་ལས། ད་ཉེ་བའི་མཚམས་མེད་ཀྱི་ལས་ཀྱི་ནང་ལ་འགྲོ་བའི་རྒྱུ་མཚན་ད་དེ་ག་རེ་རེད་ཟེར་ན། དཔེར་ན་ང་ཚོ་རྣམ་པར་སྣང་མཛད་སྐུ་ཆེན་པོ་ཡོད་པ་བཞིན་དེ་མི་ཤི་དགོས་ཁ་བྱས་ན་ད་ཉེ་བའི་མཚམས་མེད་ཀྱི་ལས་རེད་བསྡད་ཡོད་རེད། སྡིག་པ་ཚབས་ཆེན་པོ་རེད་བསྡད་ཡོད་རེད་ལས། དེ་ནས་ཡིན་ནའང་ད་ང་ཚོ་ཀུ་རེ་རྣམ་པར་སྣང་མཛད་ཀྱི་རྩ་སྔགས་འདི་ཀུ་རེ་གི་མཚམས་འདུག་འདི་ཀུ་རེ་གི་མཚམས་ལས་སྙིང་ཆེན་སྙིང་ཆུང་ཟེར་གཉིས་ཡོད་རེད་ལས། ཀུ་རེ་གི་མཚམས་སྙིང་ཆུང་གི་འདོན་ཁ་བྱས་ན་ད། སྙིང་ཆུང་ཚད་ཀྱི་འདོན་ཁ་བྱས་ན་ཀུ་རེ་གི་རྩ་སྔགས་འབུམ་གསུམ་འདོན་དགོས་སུ་ཡོད་རེད། ཀུ་རེ་གི་རྩ་སྔགས་འབུམ་གསུམ་འདོན་ནས་ལས་དང་སྐལ་བ་ལྡན་པའི་གང་ཟག་ཡིན་ན་ཀུ་རེ་རྣམ་པར་སྣང་མཛད་ཀྱི་ལྷར་འགྲོ་ཐུབ་སུ་ཡོད་གསུངས། དེ་ནས་སྔགས་ཀྱི་ནུས་པ་དེ་དེ་ཚད་ཡོད་གསུངས། དེ་ནས་ཀུ་རེ་གི་བསྙེན་པ་རྒྱས་པ་ཅིག་འདོན་ཁ་བྱས་ན་ཀུ་རེ་བསྙེན་པ་འབུམ་དྲུག་གསོག་དགོས་རེད། ད་ཀུ་རེ་བསྙེན་པ་འབུམ་དྲུག་གསོག་ནས་བསྙེན་པ་རྒྱས་པ་ཅིག་བྱེད་ཁ་བྱས་ན་ཀུ་རེ་ལས་དང་སྐལ་བ་ལྡན། ཀུ་རེ་བསྙེན་པ་འབུམ་དྲུག་གསོག་རྒྱུ་དེ་ཆོ་ག་དང་ཚད་ལྡན་ཚུར་མཐོང་གི་སྒོ་ནས་ཡག་པོ་བསགས་ཐུབ་དེ་འདྲ་རེད་དེ་ཡོད་ཁ་བྱས་ན། དེ་ནས་ཀུ་རེ་རྣམ་པར་སྣང་མཛད་ཀྱི་ཡི་དམ་གྱི་ལྷ་དེ་འགྲོ་ཐུབ་སོང་། ད་ཀུ་རེ་རྣམ་པར་སྣང་མཛད་ཀྱི་ས་གི་རྡོ་གི་ཅིག་ཡག་ཡིན་དེ་མི་ཤེས་ཡག་ན་ཉེ་བའི་མཚམས་མེད་འགྲོ་སྲིད་ཡོད་ན། སྔགས་འབུམ་ཕྲག་གསུམ་མམ་འབུམ་ཕྲག་དྲུག་འདོན་པའི་སྒོ་ནས་སྐུ་རིམ་རྣམ་པ་སྣ་ཚོགས་ཡི་དམ་གྱི་ལྷ་དངོས་སུ་འགྲུབ་རྒྱུ་ཡིན་པ་ལ་དེ་འགྲུབ་པ་ལ་བར་ཆད་བྱེད་དགོས་ན་དེ་ནི་ལྷ་གི་ཆེན་པོ་གི་མི་ཡག་ཡིན་ནས་དེ་མི་ཤེས་དགོས་པ་ལས་ཀྱང་ཉེས་པ་ཆེ་གསུངས་པ་དང་ཉེས་པ་ཆེ། དེ་ཡིན་དུས་དེ་ཚོ་ང་ཚོ་ཏོག་ཙམ་གཟབ་གཟབ་མ་བྱས་ན་ཡང་ཡག་པོ་རེད་མི་འདུག་དེ་དགོང་འདི་ཆོས་འཕེལ་ག་གསུངས་འདུག་ད་ཅི་རེད་ཟེར་ན་ཁོ་བོས་ནི་རང་རྒྱུད་ལ་བརྟགས་ཚེ་མཁས་བཙུན་བཟང་པོའི་ཡོན་ཏན་འབྱུང་དུ་རེ་བ་ལྟ་ཁོ་ལས་འབྲས་ཁྱད་གསོད་བྱེད་མི་དགོས་པ་ཙམ་ཞིག་ཀྱང་འོང་ངེས་འོང་དཀའ་ངེས་སུ་མཐོང་གསུངས་འདུག་ད། དེ་ནས་འདི་རྫོང་སར་བཤད་གྲྭ་གི་ལས་ཐོག་མཁན་ར་རེད་དེ་ཡོད་རེད་ད། མཁས་པ་ཆེན་པོ་རེད་འགར་ད། དེ་ནས་དེ་འདྲ་རེད་དེ་ད་ཡིན་ནའང་ཁོང་གིས་རང་གི་རང་རྒྱུད་ལ་ཅིག་བཏང་ནས་ང་མཁས་པ་ཡིན་བཙུན་པ་ཡིན་བཟང་པོ་ཡིན་ཟེར་མཁས་བཙུན་བཟང་པོའི་ཡོན་ཏན་གྱི་རྒྱུ་ཞུ་བསྡད་པ་ཅིག་ཡིན་ཟེར་ནས་དེ་ལྟར་དྲན་ཕོད་ཀྱི་དེ་ཕར་དགག་དེ་ནས་བཀའ་རེ་འགའ་གསུངས་ན་ཡག་པོ་གཏོང་ནས་ད་ཆོས་ཀྱི་ནང་ལ་ཞུགས་ནས་བསྟན་པ་སྤྲ་མོ་ཅིག་ཤེས་ཉེ་བའི་མཚམས་མེད་ཀྱི་ལས་ཚབས་ཆེན་པོ་དེ་ཚོ་བསགས་ས་གི་གྲས་དེ་ན་ང་རྩིས་བསྡད་ཡོད་ས་རེད་བསམ་ས་འདྲ་བོ་རེད་དེ་འདུག་གསུངས་རེད། དེ་ནི་ཚབས་ཆེན་པོ་རེད་དེ་འདུག་གསུངས། དེའི་རྒྱུ་མཚན་གྱི་སྒོ་ནས་ང་ཚོ་བདག་གཞན་གྱི་སྡེ་པ་གི་བཀའ་གསན་ཁ་བྱས་ན་སྡེ་པ་དེ་ཚོ་ཚང་མ་ནི་གཙང་མ་བྱས་ནས་སྐད་ཆ་མང་པོ་མི་བཤད་ནས་ཡག་པོ་བྱས་ནས་བཀླགས། དེ་ན་འུ་ཐུག་འུ་ཐུག་ན་མ་གཏོགས་ད་སྐད་ཆ་བ་ལང་དེ་ན་བསད་མི་དགོས། དེ་ནི་བུམ་པ་སྒྲུབ་པ་གི་བཀའ་གསན་ཁ་བྱས་ན་བསྙེན་པ་གསོག་དགོས་རེད། དེའི་སྐབས་དེ་ན་ལ་ད་བསྙེན་པ་ཡག་པོ་བྱས་ནས་གསོག་སྐད་ཆ་འདྲ་མི་འདྲ་དེ་ཚོ་གི་བ་ལང་ལ་སྔགས་དེ་བསྲེ་ལྷད་ཡག་པོ་བྱེད་མི་དགོས། དེ་ནི་ཀུ་རེ་གི་མཚམས་འདྲ་འདུག་ཁ་བྱས་ན་ད་མཚམས་འདུག་ཅིག་དེ་ཚོ་མང་ཆེ་ལས་ངག་བཅད་དེ་འདྲ་དགོས་རེད་ལས། དེ་ཡིན་ས་དེ་ལ་དེ་ནི་ངག་ཡག་པོ་བཅད་ནས་ཁ་རུ་ཐ་མ་མི་གཏམ་དེ་ཚོ་དེ་བསྲེ་མི་དགོས། དེ་ནི་འོག་ནས་ད་ལྟ་འདུ་ཤེས་མཆོད་པ་ལ་སོགས་པ་དེ་ཚོ་གི་སྐབས་སུ་དེ་ནི་བདག་འཇུག་དབང་ལུང་གི་རྗེས་ལས་ད་དུང་བསྙེན་པ་གསོག་པ་དེ་འདྲ་དགོས་སུ་ཡོད་རེད། དེ་ཚོ་སྐབས་སུ་ལ་བསྙེན་པ་གི་ནང་དུ་གཏམ་སྐད་ཆ་མང་པོ་བསྲེ་མི་དགོས་ནས་འོ་དེ་འདྲའི་ཡག་པོ་དགོས་གསུངས་རེད། དེ་ནི་དཔེར་ན་བླ་མ་རྒན་པ་འགའ་རེ་གིས་དེ་ནི་ཀོ་རྒན་རེད་དེ་དེ་ཚོ་གི་ད་མེ་བསྙེན་པ་ན་དེ་ཚོ་ད་ཟ་མ་ཁུ་ཁུ་ཟེར་ནས་སྐད་ཆ་འདྲ་མ་ནི་ད་ཆུ་ཁུ་ཁུ་ད་ཁུ་ཁུ་དེ་ནི་ཅི་ཅི་འཐུང་ཅི་ཅི་ཟ་ཅི་ཅི་ཁུ་ཁུ་ཟེར་ནམ་འདྲ་དེ་ནི་མང་པོ་བཤད་རྒྱུ་རེད་ད། དེ་ནི་དེ་འདྲའི་མི་ཉན་སོང་ཁོ། སྡེ་ག་ད་ག་རེ་ཁུ་ཚོ་ན་དེ་ནི་བླ་མ་རྣམ་པ་ངོས་ནས་འདོན་དུ་མི་འདྲ། སྡེ་གི་ངོས་ནས་ནི་ད་ཡང་ཟས་ཀྱི་ལོངས་སྤྱོད་ཕུན་སུམ་ཚོགས་པ་ག་རེ་ཡོད་ན་ཡོད་ཡས་དེ་བླ་མ་རྣམས་ཡང་འབུལ་ཡོང་དུ་སྲིད་ཡོད་རེད། དེ་ནི་འབུལ་ཐུབ་མི་འདྲ། བླ་མའི་ངོས་ནས་ད་ག་རེ་ཁུ་ཚོ་ན་འདོན་དུ་མི་འདྲ་ཅིག་མ་གཏོགས་པ་གི་ད་ཇ་འདི་ཚ་དྲོ་ཡོད་མ་རེད། ཇ་གི་ལས་ཅིག་གི་མཛད་ལེ་འདྲ། དེ་ནི་ག་གི་ཅི་ཅི་ང་ཚོ་དེ་ནི་མང་པོ་བཤད་རྒྱུ་ཡོད་རེད། ད་དེ་ཚོ་དྲང་མོ་མི་དགོས་མི་ལྷག་པར་དུ་བསྙེན་པ་གི་སྐབས་སུ་ད་མི་དགོས་མི་ཅིག་སོང་བ་དེ་ནི་དེའི་ཚེ་སྡེ་རྒན་པ་ནི་ཐག་ཉེ་བོ་རེད། དེ་ཡི་ཁ་བཤད་ན་ད་ཇ་ནང་ཚ་ཏོག་ཟེར་ག་ལ་ནི་ཁར་ཤན་དུ་ཅི་ཤན་མ་རེད་ལས། དེ་ཡིན་ས་དེ་ལ་གང་ལྟར་ད་བསྙེན་པ་བཀག་ཐ་ནི་དེ་ནས་དགོས། དེ་ཡུལ་བ་ནང་ད་ཡིན་པ་བྱས་ན་དེ་རིང་བླ་མ་ནང་ད་བསྙེན་པ་ནང་བརྩིས་ཏེ་འགོས་སོང་ས་རེད་ཚ་དེ་འོ་དེ་ན་ཁ་པར་ཁོང་རང་ངའི་ཁ་པར་ལས་རོགས་ཀྱིས་ཟེར། ཡང་ན་དེ་ནས་དེ་ན་ཅོ་ད་འདྲ་མ་འདྲ་ལས་རོགས་ཀྱིས་ཟེར་འདྲ་མ་འདྲ་སངས་རྒྱས་ཡིན་གྱི་ཚང་མ་བཤད་ནས་དེ་སྔ་སོ་ཐ་ན་ལས་འོ་དྲ་རྒྱས་ནས་ཉན་མ་སོང་རེད། དེ་དེ་རེད་སོང་ན་ཅིར་ཟེར་ན། ཙ་རི་འབུམ་ཕྲག་དྲུག་ཚར་ཡོད་པ་བྱས་ན་ལས་དང་སྐལ་བ་ལྡན་ན་སྐྱོན་ནས་དེ་སྐུ་རིམ་རྣམ་པ་ལྷན་ལྷ་དངོས་འགྲུབ་རྒྱུ་རེད་སོང་རེད། ལྷ་དངོས་འགྲུབ་པ་ལ་ཁྱོད་རང་གི་བར་ཆད་ཅིག་བྱས་ནས་ཨུ་ཁི་ལེན་དུ་ཨུ་རུ་སུ་གི་སངས་རྒྱས་བཤད། ཡང་ན་ངའི་ཁ་པར་ལས་རོགས་ཀྱིས་ཟེར་ཁ་པར་ལས་ཀྱི་ཡང་ན་དེ་ནས་ཅི་ཞིག་སྐད་ཆ་མང་པོ་བཤད་དེ་ལས་ན་ཡག་པོ་མ་རེད་བསམ། དེའི་ཕྱིར་ན་ཡུལ་བ་ནང་ཡིན་ཁ་བཤད་ན་ཡང་བླ་མ་རྣམ་པ་མཚམས་འདུག་པའི་གི་བཀའ་འདྲ་ལས་བསྙེན་པ་ནང་ལ་བརྩི་བའི་གི་བཀའ་འདྲ་དེ་ཚོ་དམིགས་བསལ་གཟབ་གཟབ་བྱས་ནས་དེ་ནས་སྐད་ཆ་བཤད་མི་ཉན་སོང་། སྐད་ཆ་བཤད་པའི་ཀུན་སློང་སྐད་ཆ་བཤད་པའི་རྐྱེན་བྱེད་ཉན་ལ་མ་རེད། དེ་ནས་བླ་མ་ནང་ཡིན་ཁ་བཤད་ན་ཡང་བསྙེན་པ་སོ་སོ་གི་བཀའ་ལ་བརྩི་འགྲོ་དེ་བསྙེན་པ་དེ་ཡག་པོ་བྱས་ལྡེ་མིག་དེ་ཡག་པོ་བྱས་ནས་དམིགས་པ་བསམ་བློ་བཏང་བསམ་བློ་གཏོང་ཤེས་ཀྱི་མི་ཤེས་ཀྱི་ཅང་ཡོད་མ་རེད། དེ་ནས་ཅི་གཏོང་མི་གཏོང་གི་རེད་མ་གཏོགས་དེ་ཡག་པོ་བསམ་བློ་གཏོང་བསྙེན་པ་དེ་ཁོ་ར་ཚར་མ་ཚར་གི་བར་དེ་ལ་དེ་ནས་ཐ་མ་པ་གཏམ་དེ་ཚོ་དེ་བསྲེ་མི་དགོས། འོ་དེ་འདྲའི་བྱས་ནས་དེ་རིང་ཀུ་རེ་གི་རྩ་སྔགས་དེ་ཚོ་སྒྲ་དག་སྦྲུལ་ཚོང་སྒྲ་གི་བརྗོད་པ་ཤེས་རྒྱལ་དུ་གྲགས་པའི་སྒོ་ནས་དེ་ནས་ཡག་པོ་འདོན། དེ་ནས་སྔགས་དང་ལྷ་དང་བླ་མ་དེ་ཚོ་དད་པ་དང་ཡིད་ཆེས་དེ་ཚོ་སྤུས་གཙང་བ་དེ་འདྲའི་ཡག་སེམས་ཀྱི་ནང་ལ་ཁོ་བྲོ་བ་འདྲ་ཡོད་ནི་མི་དེ་འདྲ་བྱས་ནས་དད་པ་ཡིད་ཆེས་སྤུས་གཙང་བ་དེ་འདྲ་ཡག་དེ་ནས་དེ་ལྟ་བུའི་སྒོ་ནས་ད་ལབ་དགོས་སོང་། དེ་འདྲའི་སོང་ནས་ད་དེ་ཚོ་གལ་ཆེན་པོ་འདྲ་རེད་འདུག་ད་ཉེ་གི་ཉག་གི་མང་པོ་བཤད་དགོས་འདུག་སྟེ། དེ་ཡིན་དུས་ཞེས་ཅི་ནུས་པ་བཟླས་ལ་ཟེར་དུས་ཙ་རིག་གི་གོ་དོན་བཤད། ད་བཟླས་ཚར་དུས་ད་ཅི་ནུས་པ་བཟླས་ལ་ཟེར་ན་ཕལ་ཆེར། ཆོས་སྐྱོང་གི་བཀའ་ཧ་ཅང་བྲེལ་བ་ཆེ་བའི་བཀའ་འདྲ་ཡོད་ག་ཟེར་ན་ད་ཕལ་ཆེར་50་རེད་ཟེར། དེ་ནི་འདི་ལས་དེ་ནི་དེ་ལས་ཏོག་ཙམ་རྒྱས་ན་ད་ཚར་100་རེད་ཟེར། དེ་ནི་108་རེད་ཟེར། དེ་ནི་150་རེད་ཟེར། འོ་དེ་ཚེ་རེད་འདི། དེ་ནི་སྙིང་རྗེ་གི་ད་ལྟ་མཚམས་འདུག་པའི་བཀའ་འདྲ་ཡོད་ག་ཟེར་ན་ད་སོ་སོ་མང་པོ་འདོན་དགོས་རེད་ལས། དེ་ཚེ་དེ་ཤེས་ཅི་ནུས་པ་བཟླས་ལ། ད་བཟླས་ཚར་དུས་དེ་ནི་གསོལ་འདེབས་དགོས་སུ་ཡོད། ད་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པས་བདག་ལ་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་ཕྲེང་བ་ཞབས་ལ་ཡར་འཇུ། དེ་ནི་ཕྱག་རྒྱ་བཅའ། དེ་ནས་མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ན་ད་རྡོ་རྗེ་སེམས་དཔའ་རེད། ད་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་བདག་དང་ཟེར་དུས་ང་དང་དེ་ནས་སེམས་ཅན་ཐམས་ཅད་འཁོར་བ་གི་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཟེར། སྡིག་པ་ཟེར་གྱི་ད་མི་དགེ་བའི་ལས་དེ་ཚོ་རེད། དེ་ནས་སྒྲིབ་པ་ཟེར་གྱི་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སེམས་ཀྱི་བསམ་བློ་བཏང་སྟངས་ངན་པ་གི་རེད། དེ་ཚོ་རེད། དེ་ཚོ་ཚང་མ་དེ་བྱང་ཞིང་དག་པ་ཅིག་ད་བྱིན་གྱིས་བརླབ་རོགས་གྱིས་ཟེར་ན་དེ་ཚོ་ཚང་མ་དེ་བྱང་ཞིང་དག་ཐུབ་པ་ཅིག་མཛད་རོགས་གྱིས་ཞེས་པའི་གོ་དོན་རེད། བྱང་ཞིང་དག་པ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། དེ་ནས་ཡི་གེ་བརྒྱ་པ་ལན་གསུམ་བརྗོད་པས་དགང་བཟླས་ཀྱིས་བྱིན་རླབས་བརྟན་པར་བསམ། ད་ཡིག་བརྒྱ་ལན་གསུམ་བརྗོད། ད་ཡིག་བརྒྱ་འདོན་རྒྱུ་དེ་གལ་ཆེན་པོ་རེད་འདུག་ཟེར་ཁ་སང་ཞུས་ཡོད་པ། དེ་ནས་འདི་ན་ཡིག་བརྒྱ་འདོན། ཡིག་བརྒྱ་འདོན་ཡོང་དུས་ཁ་ཡེངས་མིག་ཡེངས་ཐ་མ་དང་བཏང་དུ་བསྲེས་རྒྱག་རྒྱུ་དོན་དག་ཆུང་ཆུང་འདྲ་བོ་བརྩི་མི་དགོས་ནས་དོ་གལ་ཆེན་པོ་བརྩི་ནས་ཡིག་བརྒྱ་པ་དེ་ཡག་པོ་ཞིག་ཚར་གསུམ་འདོན། ཡིག་བརྒྱ་ཚར་གསུམ་འདོན། དེ་ནས་དགང་བཟླས་དེ་ནས་ཅི་རེད་ཟེར་ན་སྔགས་བཟླས་ལྷ་བསྒོམ་དེ་འདྲ་བྱས་པ་དེ་ཐ་ན་བྱིན་རླབས་ཅིག་བསྩལ་འོང་རེད། དེ་གི་བྱིན་རླབས་དེ་རྒྱུན་རིང་པོ་འོང་ཚུལ་དེ་བྱིན་རླབས་དེ་བརྟན་པོ་ཡོང་ཚད་ལས་དེ་ནས་སྔགས་འདི་གི་བྱིན་རླབས་བྱེད་ཚུལ་ཡོད་གསུངས་རེད། དེ་ནས་ཡི་གེ་བརྒྱ་པ་དེ་ལན་གསུམ་བརྗོད་པས་དགང་བཟླས་ཀྱིས་བྱིན་རླབས་བརྟན་པར་བསམ་ལ། སླར་ཡང་བདག་ཉིད་ལ་མཆོད་བསྟོད་བྱ་བའི་ཕྱིར་མཆོད་པ་རྣམས་ཁ་གསོས། ད་བསྙེན་པ་ནང་ལ་བརྩིས་ཚར་ནས་བསྙེན་པ་ར་གསོག་ཚར་ཡོད་ས་རེད་དྲན་ཚར་དུས་དེ་ནས་མཆོད་པའི་གི་མཆོད་པ་དེ་ཚོ་ཚང་མ་དེ་ཡར་ཁ་གསོ་དེ་འདྲ་དགོས་དེ་ལས། ཁ་གསོས་ལ་བསང་གཞོང་བྱིན་གྱིས་བརླབས་ནས་གསུངས་རེད། དེ་ནས་གོང་དུ་ད་ཨོཾ་བྷ་དྲ་ཡཀྵ་ཧཱུྃ་ཟེར་དེ་ཆ་ཚང་འདོན་རེད་ཀྱི་ང་ཚོ་འདོན་སྲོལ་ཡོད་པ་དེ་ཕར་འདོན། ད་འདོན་རེད་ཀྱི་དེ་གི་གོ་དོན་དེ་སྔ་མ་དེ་རེད་མ་གཏོགས་ཁ་ཁ་གོ་རྒྱུ་མི་འདུག་བསང་གཞོང་བྱིན་གྱིས་བརླབས་ནས་ཐལ་མོ་སྦྱར་ལ། འཇིག་རྟེན་ཁམས་ནི་དཔག་མེད་ན། མཆོད་ཡོན་ཇི་སྙེད་ཡོད་པ་རྣམས། སངས་རྒྱས་སྲས་དང་བཅས་ལ་འབུལ། གཞན་ནི་འགྲོ་བའི་དོན་གྱི་ཕྱིར། ད་འཇིག་རྟེན་གྱི་ཁམས་དཔག་ཏུ་མེད་པ་ལ་མཆོད་ཡོན་མཆོད་པའི་ཡོན་ཆབ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནི་མཆོད་པའི་ཡོན་ཆབ་བསམ་གྱིས་མི་ཁྱབ་པ་དེ་ཚོ་ཚང་མ་ད་རྡོ་རྗེ་སེམས་དཔའ་གི་གཙོ་བོ་བྱས་པ་གི་ད་རྒྱལ་བ་སྲས་དང་བཅས་པ་དེ་ཚོ་ལ་འབུལ་རྒྱུ་ཡིན། འབུལ་ནས་འབུལ་འོང་དུས་ད་འདི་ཚོ་གི་མཆོད་པའི་ཡོན་རྒྱ་ཆེན་པོ་དེ་ཚོ་བཞེས་ནས་ད་ནི་འགྲོ་བ་སེམས་ཅན་རྣམས་ཀྱི་དོན་རྒྱ་ཆེན་པོ་མཛད་རོགས་གྱིས་ཞེས་པའི་དོན་དག་རེད། དེ་མ་གོ་རྒྱུ་མི་འདུག་ཡ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། གཞན་ནི་ཞེས་མ་རེད་གོ། གཞན་ནི་འགྲོ་བའི་དོན་ཀུན་མཛོད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་གམ་པྲ་ཏཱིཙྪ། ཏནྟྲ་མནྟྲ་ས་མུ་དྲ་ས་ཕ་ལ་ན་ས་མ་ཡ་ཧཱུྃ་ཟེར། ད་འདི་གི་གོ་དོན་དེ་སྔ་མ་ཞུས་པ་དེ་རེད་མ་གཏོགས། དེ་ནི་དེ་ལས་ཁ་ཁ་གོ་རྒྱུ་མི་འདུག་དེ་བཞིན་དུ་ཚིགས་བཅད་དང་སྔགས་རྣམས་གོ་བརྗེས་ལ། ད་འདི་བརྗེ་སྟངས་དེ་ད་ཚང་མ་གི་དགོངས་སུ་ཡོད་ཀྱི་རེད། དེ་ནས་ཨ་གམ་ས་ལ་པུཥྤེ་དུརྦ་ཨ་ལ་ཀེ་གནྡྷེ་ནནྡེ་ཤབྡ་རེད། དེ་ནས་འཇིག་རྟེན་ཁམས་ནི་དཔག་མེད་ན། མཆོད་ཡོན་ཇི་སྙེད་ཡོད་པ་རྣམས་ཟེར་ཟེར། ད་ན་མེ་ཏོག་ཇི་སྙེད་ཡོད་པ་རྣམས། དེ་ནས་ག་སེར་ཇི་སྙེད་ཡོད་པ་རྣམས། སྣང་གསལ་ཇི་སྙེད་ཡོད་པ་རྣམས། དྲི་མཆོག་ཇི་སྙེད་ཡོད་པ་རྣམས། ཞལ་ཟས་ཇི་སྙེད་ཡོད་པ་རྣམས། རོལ་མོ་ཇི་སྙེད་ཡོད་པ་རྣམས་ཟེར། དེ་ནས་གོ་བརྗེ་བའི་སྒོ་ནས་མཆོད་པ་འདོན་འགྲོ་དགོས་པ་འོ་དེ་རེད། མེ་ཏོག་དང་པུཥྤེ་བདུག་སྤོས་དང་། བདུག་སྤོས་དང་དུ་པེ། སྣང་གསལ་དང་ཨ་ལོ་ཀེ། དྲི་མཆོག་དང་གནྡྷེ། ཞལ་ཟས་དང་ནཻ་ཝིདྱ། རོལ་མོ་དང་ཤབྡ་རྣམས་ཀྱིས་མཆོད། རྡོ་རྗེ་སོགས་ཤིང་། རྡོ་རྗེ་དྲིལ་བུ་དཀྲོལ་ཞིང་། ད་རྡོ་རྗེ་ལག་ཏུ། དེ་ནས་རྡོ་རྗེ་ད་སྙིང་ག་ལ་བཟུང་དགོས་རེད། ད་འདི་དྷརྨ་ར་སྔགས་འདོན་འོང་དུས་རྡོ་རྗེ་སྙིང་ག་ལ་བཟུང་། དེ་ནས་བཛྲ་དྷརྨ་རཏྣ་སོགས་རོལ་མོ་ཅི་འབྱོར་འབུལ་གསུངས། ད་བཛྲ་དྷརྨ་རཏྣ་གི་དོན་དག་དེ་ཁ་སང་ང་ཚོ་གོང་དུ་ཅུང་ཟད་ཞུས་པ་ཡིན་ཏེ། ཨོཾ་བཛྲ་དྷརྨ་རཏྣ་ཏཱ་ཟེར་ན་ད་རྡོ་རྗེ་ཆོས་ཀྱི་སྒྲ་སྒྲོག་པ། པ་རཏྣ་ཏཱ་ཟེར་ན་རབ་ཏུ་སྒྲོག་པ། སམ་པ་རཏྣ་ཏཱ་ཟེར་ན་ཡང་དག་པར་རབ་ཏུ་སྒྲོག་པ་ཞེས་པའི་དོན་དག་ད་རྡོ་རྗེ་ཆོས་ཀྱི་སྒྲ་ཆེ་འབྲིང་ཆུང་གསུམ་དུ་སྒྲོག་པ་ཞེས་པའི་དོན་དག་ཡིན་གསུངས་འདུག་ལེ། དེ་ནི་ཇི་ལྟ་བུའི་སྒོ་ནས་སྒྲོག་ཟེར་ན། སརྦ་བུདྡྷ་ཁྱིཔྲ་ཟེར་དུས་སངས་རྒྱས་ཀྱི་ཞིང་ཐམས་ཅད་ལ་སྒྲོག་པཉྩ་ལི་ན་ཟེར་དུས་སངས་རྒྱས་ཀྱི་ཞིང་ཐམས་ཅད་དེ་ནི་གཡོ་བར་བྱེད་པ་ལྟ་བུའི་ཚུལ་དུ་སྒྲོག་དེ་ནི་ག་འདྲའི་སྒྲོག་འདོད་རྒྱུ་གི་ཆོས་རྡོ་རྗེ་ཆོས་ཀྱི་སྒྲ་དེ་ག་རེ་ཡིན་ཟེར་ན། པཉྩ་པཱ་ར་མི་ཏཱ་ནནྡ་སྭ་བྷཱ་ཝ་ཟེར་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲ་ཡི་རང་བཞིན་དེ་སྒྲོག་ཟེར། ད་སྟོང་པ་ཉིད་ཀྱི་སྒྲ་ཡི་རང་བཞིན་དེ་སྒྲོག་གསུངས་སོ། མདོར་བསྡུས་བྱས་ན། དེ་ནི་དེ་ལྟ་བུའི་སྒྲ་གི་རང་བཞིན་དེ་བསྒྲགས་པའི་སྒོ་ནས་ག་རེ་དགོས་ཟེར་ན། བཛྲ་སབྡ་ཧྲྀ་ད་ཡ་སིནྡྷུ་ཁ་ཎི་ཟེར་དུས་རྡོ་རྗེ་སེམས་དཔའ་གི་ཐུགས་མཉེས་པ་ཅིག་བྱེད་ཟེར་གྱི་ཡོད་རེད། ད་རྡོ་རྗེ་སེམས་དཔའི་ཐུགས་མཉེས་པ་བྱེད་པའི་སྒོ་ནས་ད་ནི་སྒྲ་གི་རང་བཞིན་དེ་སྒྲོག་ཟེར། དེ་ནས་ཧཱུྃ་ཧཱུྃ་ཧཱུྃ་ཟེར་དུས་ད་སྐུ་གསུང་ཐུགས་སུ་དེ་ཚོ་ཕན་ཚུན་དབྱེར་མེད་པ། ཧོ་ཧོ་ཧོ་ཟེར་དུས་རིགས་ཅན་གསུམ་གྱི་སེམས་ཅན་དེ་ཚོ་ཚང་མ་ད་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ལ་བརྟེན་ནས་གྲོལ་བར་བྱེད་ཐུབ་པ། ད་དེ་ལྟ་བུ་གི་ཡེ་ཤེས་རྫོགས་རོགས་གྱིས་ཞེས་པའི་དོན་དག་འདྲ་བོ་ལས། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་ཨ་ཀཾ་སྭཱ་ཧཱ་ཟེར་དུས། འོ་དེ་རེད། ཨོཾ་བཛྲ་དྷརྨ་རཏྣ་ཏཱ་སོགས་རོལ་མོ་ཅི་འབྱོར་འབུལ་ལོ་ཞེས་བྱ་བ་གསུངས་སོ། དེ་རིང་ཆུ་ཚོད་ཡོངས་རེ་རེ་ཚར་དེ་ན་ཡང་སང་ཉིན། འདི་ན་ལ་སངས་རྒྱས་ཀརྨ་སྔགས་སངས་རྒྱས་ཟེར་ཏེ་རྡོ་རྗེ་མཚན་བརྒྱད་པ་ཅིག་འདུག་རྡོ་རྗེ་མཚན་བརྒྱད་པ་དེ་མི་འདོན་ནས། དེ་ནི་བདག་བསྐྱེད་བསྡུས་པ་ནི་མི་མཐའ་བསྡུ། དེ་བསྡུ་ཚར་དུས་དེ་ནི་ང་ཚོ་སྙིང་རྗེ་རྒྱས་པ་ནང་ལ་འགྲོ་དགོས་དུས། སང་ཉིན་སྙིང་རྗེ་རྒྱས་པ་དེ་དང་དེ་ནི་འདི་གི་སངས་རྒྱས་ཀརྨ་སྔགས་སངས་རྒྱས་ཟེར་ནས་འདི་གི་ཡིག་ཆ་གཉིས་ཀ་དེ་ཁོ་ཚོ་ན། སྙིང་རྗེ་རྒྱས་པ་རེད། ད་ཁོ་ཚོ་ན་དེ་འདྲ་དེ་འགའ་ལས། ཨོ་དེ་ཉིད་དེ་ད་བདག་བསྐྱེད་སྙིང་རྗེ་རྒྱས་པ་དེ་དེ་ནི་ཆ་ཚང་བ་ཅིག་བྲིས། དེ་ནི་ང་ཚོ་བུམ་པ་འདུ་ཤེས་དེ་ཚོ་ཡོད་རེད། ཞེས་བྱ་བ་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ།